ད་ང་ཚོ་ཤོག་གྲངས་གསུམ་པ་ནས་མར་འདི་ཡིན། ཞོགས་ཀས་ད་ལྟ་ཕེབས་མཁན་ཚོ་ཞོགས་ཀས་ཕེབས་མཁན་ཚོ་ལ་ཞུ་དགོས་ཡ་གང་ཡང་མི་འདུག་ཞོགས་ཀས་ད་འདི་ཡོད་རེད་པ། ད་ད་ལྟ་ཕེབས་མཁན་ཚོ་ཡིན་པ་ཡིན་ན། ཨ་ནི། ད་ང་ཚོ་དགེ་སྦྱོར་ཆེད་དུ་དམིགས་སུ་བཀར་ནས་དགེ་སྦྱོར་བྱེད་པའི་སྐབས་ལ་ཨ་ནི་ཀུན་སློང་གསལ་བཏབ་པའི་རིམ་པ་དེ་མ་ཆུག་ཆུག་དགོས་ཀྱི་ཡོད་རེད་པ། བྱས་ནས་ཨ་ནི་ཀུན་སློང་གསལ་བཏབ་པའི་རིམ་པ་ལ་བྱས་ཡོང་དུས་སྐྱབས་ཡུལ་སྐྱབས་འགྲོ་སེམས་བསྐྱེད། སྐྱབས་ཡུལ་ལ་ནི་སངས་རྒྱས་བྱང་ཆུབ་སེམས་དཔའ་ཐམས་ཅད་ཁྱད་པར་དུ་ཡང་སྟོན་པ་ཐུབ་པའི་དབང་པོ་གོང་ས་སྐྱབས་མགོན་ཆེན་པོ་མཆོག་འོ་འདུག་བྱས། དེ་ག་ནང་བཞིན་ད་ཅིག་ད་ང་ཚོ་དེ་ཆེད་དུ་གཉེར་ནས་རུག་རུག་བྱས་བྱས་དེ་ཚུགས་ཡོད་པ་ཡིན་ཙང་། ཨ་ནི་ཏོག་ཙམ་སྐྱེས་ཆེན་དམ་པ་ཚོའི་མཚན་དེ་དེ་ནས་ཐོས་པ་ཡིན་ནའི། ཨ་ནི་ཁ་སང་ད་དེ་འདྲའི་མང་པོ་ཞུ་འདུག་ངས་དེ་འདྲ་ག་པར་དྲན་ཐུབ་རེད་བསམ་པ་དེ་འདྲ་མ་བྱེད་པ། ཨ་ནི་རྦད་དེ་མཚན་ཐོས་པ་ང་བསོད་ནམས་ཆེན་པོ་ཡིན་བསམ་པར་དེ་འདྲའི་དགོངས་པ་བཞེས། ད་རྗེས་ནས། རྒྱལ་བ་བྱམས་པ་མགོན་པོ་རྗེ་བཙུན་འཇམ་པའི་དབྱངས་ཞེས་ནས་ད་ཁོ་ན་ཉིད་གཙོ་བོ་དེ་ག་རེ་བྱས་པ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་ནི་ཆོས་ཚུལ་དེ་འདྲ་བྱུང་བཞག་པ་ཆོས་ཚུལ་ད་ཁོ་བསམ་མི་ཁྱབ་པ་ཞིག་སྐོར་ད་ཆོས་འཁོར་རིམ་པ་གསུམ་བསྐོར་བ་དང་། ཆོས་འཁོར་རིམ་པ་གསུམ་བསྐོར་བའི་ནང་ནས་ནི་ཁྱད་པར་དུ་ཡང་ཆོས་འཁོར་རིམ་པ་གཉིས་པ་དེ་ཆོས་འཁོར་ཕུང་པོ་རི་ལ་ད་ལྟ་དེ་ག་ཚོད་རེད་ཤེར་ཕྱིན་གྱི་མདོ་སྡེ་རིན་པོ་ཆེ། ད་གཙོ་བོ་ང་རང་ཚོ་ཞིག་ངས་ད་ཞུ་ཡ་གི་འདི་ད་སྡུག་བསྔལ་གྱི་ཕུང་པོ་ད་ག་དུས་ཡིན་ནའི་མིག་ཆུ་བཏང་དགོས་ཡ་གི་སེམས་ནང་མ་སྐྱིད་པ་དང་། འོ་འདི་ཆ་ཚང་ལ་མཚམས་བཅད་ཡ་གི་འཕྲོ་བཅད་ཡ་གི་ཨ་ནི་ཅིག་ཐབས་དེ་ལ། ཨ་ནི་འདི་གི་རྒྱུ་མཐར་ཐུག་བདག་འཛིན་མ་རིག་པ་འདི་མེད་པ་བཟོ་ཡ་གི་བདག་མེད་རྟོགས་པའི་ཤེས་རབ་ད་འདི་བསྟན་པའི་གི་ཆོས་ཚུལ་དེ་ལ་ནི་ཅིག་ཤེར་ཕྱིན་གྱི་མདོ་སྡེ་རིན་པོ་ཆེ་བྱས་ནས་ཆོས་འཁོར་བར་པ་དེ་བྱས། ད་འདི་ནང་ལོགས་ལ་ཆོས་འཁོར་བར་པ་འདི་ནང་ལོགས་ད་ལེ་ཚན་རུ་གཉིས་ཡོད་རེད། དངོས་བསྟན་དངོས་སུ་སངས་རྒྱས་བཅོམ་ལྡན་འདས་ཀྱིས་མར་བཀའ་གནང་བ་གཅིག་དང་ཨ་ནི་ཤུགས་ལ་གོ་བདེ་ཞིག་གཉིས་ཡོང་གི་ཡོད་རེད། ད་དངོས་བསྟན་ལ་བྱས་པ་ནི་དངོས་བསྟན་སྟོང་ཉིད་ཀྱི་རིམ་པ་བྱས་ནས། ད་ཟབ་པ་དངོས་བསྟན་སྟོང་ཉིད་ཀྱི་རིམ་པ། ཨ་ནི་ཟབ་པ་དང་རྒྱ་ཆེ་བའི་རིམ་པ་གཉིས་བྱས་ནས་ཟབ་པའི་རིམ་པ་དེ་ལ་ད་འདི་ཚོ་ང་ཚོ་མ་སུན་ད་ཅིག་མི་ཅིག་ཁོས་དེ་འདྲ་ཞིག་ལབ་ཀྱི་འདུག་བསམ་པ་རབ་དང་ཅིག་དེ་འདྲའི་དགོངས་པ་མ་བཞེས་པ་བྱས། ཨ་ནི་ཅིག་ག་ཚོད་ར་དེའི་དོན་དག་དེ་ག་ཚོད་ཚུལ་དུ་མཁྱེན་པ་ཞིག་གནང་དགོས་ཡོད་རེད། ད་ཟབ་པ་ཟེར་ཙམ་པ་ལ་སྟོང་པ་ཉིད་དེ་ཟབ་པོ་ཡིན་གསུང་གི་ཡོད་རེད། ང་ཚོ་མ་སུན་ནས་ཅིག་ག་ཚོད་རེད་ཅིག་མིག་གསལ་པོ་མེད་ན་ཡི་གེ་ཆུང་ཆུང་མཐོང་མི་འདུག་བ། ཡི་གེ་ཆེན་པོ་བྲིས་བྱས་ན་ཁོ་རགས་པ་རེད་བ། ཡི་གེ་ཆུང་ཆུང་དེ་ཕྲ་མོ་རེད་བ། དེ་ལ་ཟབ་པ་ཟེར་གི་རེད་བ། དེ་ནང་བཞིན་བྱས་སྟོང་པ་ཉིད་ང་ཚོ་མི་དཀྱུས་མའི་གིས་མཐོང་ཐུབ་མེད་པ་ཡིན་ཙང་ཁོ་སློབ་སྦྱོང་ཅིག་བྱས་ནས། ད་མི་དཀྱུས་མ་ཟེར་མི་དཀྱུས་མ་ག་དུས་ནས་མི་དཀྱུས་མ་བསྡད་ཀྱི་མ་རེད་བ། མི་དཀྱུས་མ་དེ་ཡང་སོ་སོས་དཀའ་ལས་ཤིག་བརྒྱབ་པ་ཡིན་ན་ཨ་ནི་ཡང་ཅིག་ག་ཚོད་རེད། དེ་སྐྱེས་བུ་ཁྱད་པར་ཅན། གང་ཟག་ཁྱད་པར་ཅན་ཟེར་དེ་འདྲ་ཆགས་འགྲོ་གི་ཡོད་རེད། དེ་ཡིན་པ་ཡིན་ཙང་ད་དེ་ད་ཤེར་ཕྱིན་གྱི་མདོ་སྡེ་རིན་པོ་ཆེ་གི་བརྗོད་བྱ་དེ་ལ་མར་གསུངས་པའི་བརྗོད་བྱ་དེ་ལ་ཨ་ནི་གཉིས་རུ་ཆགས་ཀྱི་ཡོད་རེད། དངོས་སུ་བསྟན་བསྡད་པ་གཅིག་དང་ཨ་ནི་ཤུགས་ལ་གོ་བདེ་ཞིག་གཉིས་ཡོང་གི་ཡོད་རེད། དངོས་བསྟན་དངོས་སུ་བསྟན་པ་དེ་ལ་དངོས་བསྟན་སྟོང་ཉིད་ཀྱི་རིམ་པ་ཟེར་ནས་ཟབ་པ་དངོས་བསྟན་སྟོང་ཉིད་ཀྱི་རིམ་པ། ད་དེ་ནས་ཤུགས་བསྟན་ཤུགས་ལ་བསྟན་པ་ཞིག་ཡིན་ན་ཨ་ནི་དེ་རྒྱ་ཆེ་བ། ཨ་ནི་དེ་སྦས་དོན་མངོན་རྟོགས་ཀྱི་རིམ་པ་ཟེར་ནས། སྦས་དོན། སྦས་དོན་ལ་སྦས་པའི་དོན་ཟེར་ཡོད་རེད་བ། དངོས་སུ་བསྟན་པ་མ་ཡིན་པ་སྦས་པའི་ཚུལ་གྱིས་བསྟན་པ། སྦས་དོན་མངོན་རྟོགས་ཀྱི་རིམ་པ། མངོན་རྟོགས་ལ་མིན་ལམ་ཟེར་ཡོད་རེད། ལམ། ལམ་ཟེར་འདི་རེད་བ། ང་རང་ཚོ་ག་ནས་སེམས་རྒྱུད་བཟང་དུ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 ་འགྲོ་ཡ་ཞིག་དང་རྣམ་དཔྱོད་མིན་རྣམ་དཔྱོད་འཕེལ་འགྲོ་ཡ་གི་འཕེལ་ནས་མཐར་ག་ད་ཡིན་ཅིག་སངས་རྒྱས་ཀྱི་རིགས་ཡོངས་སུ་རྫོགས་པ་ནུས་པ་ཡོངས་སུ་རྫོགས་པ་སད་དེ་ལ་སད་པར་བྱེད་པའི་གི་ད་བགྲོད་པར་བྱེད་པའི་གི་ཐེམ་སྐས་དེ་ཚོ་ལ་ལམ་ཟེར་གྱི་ཡོད་རེད། ད་ལམ་དེ་སྦས་དོན་མངོན་རྟོགས་ཀྱི་རིམ་པ་ཨ་ནི་དངོས་བསྟན་སྟོང་ཉིད་ཀྱི་རིམ་པ་ཟེར་གཉིས། ད་དངོས་སུ་བསྟན་འདི་བ་ག་རེ་སོང་། སྟོང་ཉིད་ཀྱི་རིམ་པ་དེ་རེད་ད། དངོས་བསྟན་སྟོང་ཉིད་ཀྱི་རིམ་པ་བྱས། ད་དེ་ནས་སྦས་དོན་ཤུགས་ལ་གོ་བདེ་དེ་ལ། སྦས་དོན་མངོན་རྟོགས་ཀྱི་རིམ་པ། མངོན་རྟོགས། མ་འོ་ང་ན་མངོན་ན་མངོན། ར་ཏ་རྟོ་ག་ས་རྟོགས། མངོན་རྟོགས་བྱས་ནས་མངོན་རྟོགས་རེད། མངོན་རྟོགས་རེད་ཟེར་བ་ཡིན་ན་ང་ཚོ་ལམ་ཟེར་དེ་རེད། ག་དེ་ག་དེ་བ་ར་ག་དེ་བ་ར་ཟེར་ནོ་དེ་ལམ་དེ་ཡོངས་སུ་རྫོགས་པ་དེ་འདུག་སེ་གནང་རེད་བ། སྦས་དོན་མངོན་རྟོགས་རིམ་པ་བྱས་ནས། འོ་ཡ། ད་དེ་བྱས་ནས་ད། དངོས་བསྟན་སྟོང་ཉིད་རིམ་པ་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་མར་བཀའ་གནང་བསྡད་སའི་གི་བཀའ་བབས་ཟེར། ད་བཀའ་བབས་ཟེར་ལབ་པ་ཡིན་ན་འདི་ཆེད་དུ་གཉེར་ནས་མར་རྩིས་སྤྲད་གནང་ས་དེ། བཀའ་བབས་དེ་ཆེད་དུ་གཉེར་ནས་མར་རྩིས་སྤྲད་གནང་ས་དེ་དངོས་བསྟན་སྟོང་ཉིད་རིམ་པ་དེ་རྗེ་བཙུན་འཇམ་པའི་དབྱངས་རེད། རྗེ་བཙུན་འཇམ་པའི་དབྱངས་ལ་སྟོང་ཉིད་སྐོར་དེ་གཙོ་བོ་རྩིས་སྤྲད་གནང་བ་རེད། ད་སྦས་དོན་མངོན་རྟོགས་རིམ་པ་དེ་རྩིས་སྤྲད་གནང་ས་དེ་རྒྱལ་བ་བྱམས་པ་མགོན་པོ་རེད། རྒྱལ་བ་བྱམས་པ་མགོན་པོ་སོང་ཙང་བྱམས་བྱམས་སྙིང་གལ་ཆེན་པོ་ཞེ་པོ་ཆགས་དགོས་ཡ་དེ། ང་ཚོའི་ད་ལྟ་ཅིག་བོད་བརྒྱུད་ནང་བསྟན་གྱི་ད་སངས་རྒྱས་བཅོམ་ལྡན་འདས་སྐུ་བཞེངས་པའི་སྐབས་ལ་ལྷག་པར་དུ་ཐེག་པ་ཆེན་པོའི་བྱས་པ་ཡིན་ན་སྐུ་བཞེངས་པའི་སྐབས་སྐུ་བཞེངས་པ་དང་ཞལ་ཐང་བཞེངས་པ་དང་དེ་འདྲའི་སྐབས་ལ་ཞལ་ཐང་མང་པོ་ཞིག་ནང་ལོགས་ལ་གཞོགས་གཡས་དང་སྟོན་པའི་གཞོགས་གཡས་གཡོན་གཉིས་ལ་འདི་ཡོད་རེད། རྒྱལ་བ་བྱམས་པ་མགོན་པོ་དང་རྗེ་བཙུན་འཇམ་པའི་དབྱངས་ཡོད་རེད། འདི་ཡོད་དགོས་རྒྱུ་མཚན་འདི་རེད། ངས་དེ་ཞུས་ཡིན་པ་འདི་གཞན་དེ་མ་གཏོགས་བྱང་ཆུབ་སེམས་དཔའ་ཁ་སོར་ས་10་པ་ལ་ཕེབས་ཏེ་བྱང་ཆུབ་སེམས་དཔའ་མང་པོ་ཞིག་ཉེ་བའི་སྲས་ཆེན་བརྒྱད་ཚང་མ་ལ་ས་10་པའི་བྱང་ཆུབ་སེམས་དཔའ་རེད་དེ། ཡིན་ནའི་སངས་རྒྱས་བཅོམ་ལྡན་འདས་ཀྱི་གཞོགས་གཡས་གཡོན་དེ་ཁ་སོར་གཡས་གཡོན་གཉིས་ལ་ཨ་ནི་ཅིག་ག་འདྲ་བཞེངས་བཞག་པ་དེ་ཨ་ནི་དེ་གཉིས་བཞེངས་ཡོད་རེད། རྗེ་བཙུན་འཇམ་པའི་དབྱངས་དང་ཨ་ནི་རྒྱལ་བ་བྱམས་པ་མགོན་པོ་གཉིས་བཞེངས་ཡོད་རེད། རྗེ་བཙུན་འཇམ་པའི་དབྱངས་དེ་གཙོ་བོ་ག་རེ་ཡིན་པ། དངོས་བསྟན་སྟོང་ཉིད་ཀྱི་རིམ་པའི་བཀའ་བབས་དེ་བྱས། ཨ་ནི་རྒྱལ་བ་བྱམས་པ་མགོན་པོ་འདི་སྦས་དོན་མངོན་རྟོགས་ཀྱི་རིམ་པའི་བཀའ་བབས་བྱེད་ཀྱི་རེད། བཀའ་བབས་ལབ་པ་ཡིན་ན་འདི་གི་ད་ཁོ་ཅིག་སུ་ཆོས་ཚུལ་འཛིན་མཁན་གཙོ་བོ་དེ་བཀའ་བབས་གཙོ་བོ་བྱས། འོ་ད་ཁོ་ན་རྣམ་པ་གཉིས་དགོངས་པ་བཞེས། ད་དེ་ག་ནང་བཞིན་ཨ་ནི་འཕགས་པ་སྤྱན་རས་གཟིགས། དེ་ག་ནང་བཞིན་ཨ་ནི་འཕགས་པ་ཕྱག་ན་རྡོ་རྗེ་རྗེ་བཙུན་སྒྲོལ་མ། འོ་འདི་ཚང་མ་དགོངས་པ་བཞེས། ད་དེ་ནས་མིའི་རྣམ་པ་ལ་བྱས་པ་ཡིན་ན་ཨ་ནི་མགོན་པོ་ཀླུ་སྒྲུབ། ད་མགོན་པོ་ཀླུ་སྒྲུབ་ཡིན་གཅིག་མིན་གཅིག་མཚན་དེ་ཐོས་དགོས་རེད་དེ། ཨ་ནི་འདི་གར་སེམས་ཐག་ཉེ་པོ་ཅིག་ཡིན་གཅིག་མིན་གཅིག་ང་ཚོ་བཟོ་བའི་ཐབས་ཤེས་བྱེད་དགོས་རེད། མགོན་པོ་ཀླུ་སྒྲུབ་འདི་ད་མགོན་པོ་ཀླུ་སྒྲུབ་འདི་སངས་རྒྱས་གཉིས་པ་བཞུགས་ཡོད་རེད། དེའི་སྐབས་ལ་མགོན་པོ་ཀླུ་སྒྲུབ། མགོན་པོ་ཀླུ་སྒྲུབ་སྲས་ཀྱི་ཐུ་བོ་འཕགས་པ་སློབ་དཔོན་འཕགས་པ་ལྷ། ད་དེ་ནས་མར་བྱས་ནས་དུས་རབས་4་པ་དུས་རབས་5་པའི་ནང་བྱས་པ་ཡིན་ན་ཨ་ནི་འདི་ག་ཚོད་རེད། ད་ལྟ་དེ་འཕགས་པ་ཐོགས་མེད། ད་རྒྱལ་བ་བྱམས་པ་མགོན་པོ་ནས་མར་བརྒྱུད་ནས་འཕགས་པ་ཐོགས་མེད། འཕགས་པ་ཐོགས་མེད་ཀྱི་གཅུང་པོ། ཨ་ནི་སློབ་དཔོན་དབྱིག་གཉེན། ད་སློབ་དཔོན་དབྱིག་གཉེན་དེ་ཡང་མཁས་པ་ཞེ་པོ་བྱུང་བ་རེད། སློབ་དཔོན་དབྱིག་གཉེན་ཡང་དེ་ག་ནང་བཞིན་བྱས་ནས་ཡང་སྐབས་དེ་ལ་ཡང་སངས་རྒྱས་གཉིས་པ་བཞུགས་ཡོད་རེད། སློབ་དཔོན་དབྱིག་གཉེན་ལ་སངས་རྒྱས་གཉིས་པ་བཞུགས་ཡོད་རེད། དེ་སྐབས་ལ་མཁས་པ་མཁས་ཤིང་པའི་ས་ཐོབ་པའི་གི་རྟགས་ནང་ཡིན་ཅིག་ག་ཚོད་དེ་འདྲའི་གི་རྟོགས་པ་མཐོན་པོ་ཕེབས་ནས་སློབ་དཔོན་དབྱིག་གཉེན། ད་སློབ་དཔོན་དབྱིག་གཉེན་ནས་མར་བྱས་ནས་ཨ་ནི་དེ་ད་ལྟ་སློབ་དཔོན་ཕྱོགས་གླང་། སློབ་དཔོན་ཕྱོགས་གླང་ཁོ་ན་ཉིད་ད་གཙོ་བོ་ཚད་མའི་གཞུང་སངས་རྒྱས་བསྟན་པར་བྱ་བ་ཆེན་པོ་མཛད་མཁན་དེ་ཁོ་ན་ཉིད་ཆགས་ཀྱི་ཡོད་རེད། ཡང་སློབ་དཔོན་ཕྱོགས་གླང་སློབ་དཔོན་ཆོས་གྲགས་བྱས། ད་དེ་ནས་མར་བྱས་ནས་ཨ་ནི་ཅིག་ག་ཚོད་རེད། ད་ལྟ་སློབ་དཔོན་སངས་རྒྱས་བསྐྱངས། དེ་མ་འདི་གོ་དུས་ཚོད་བྱས་ན་ཏོག་ཙམ་སྔ་ཡིན་གྱི་རེད། སློབ་དཔོན་སངས་རྒྱས་བསྐྱངས། དེ་ནས་མར་བྱས་ནས་སློབ་དཔོན་ལེགས་ལྡན་འབྱེད། ད་དེ་དུས་རབས་7་པའི་ནང་ལ་ནི་སློབ་དཔོན་ཟླ་བ་གྲགས་པ། ད་ང་རང་ཚོ་བོད་སློབ་དཔོན་ཟླ་བ་གྲགས་པའི་གི་ཕྱག་དཔེ་དེ་ཡིན་གཅིག་མིན་གཅིག་མཇལ་དགོས་ཡོད་རེད། དབུ་མ་འཇུག་པ་ཡིན་གཅིག་མིན་གཅིག་སློབ་སྦྱོང་ཞིག་གནང་དགོས་ཡོད་རེད། ཡིན་གཅིག་མིན་གཅིག་རྣམ་པ་ཚོས་སློབ་སྦྱོང་གནང་ས་རག་པ་ཡིན་ན་ས་ཆ་ག་པར་བཞུགས་ཡོད་པ་ན་ཨ་མི་རི་ཀ་དང་ཁེ་ན་ཌ་དང་སུའི་ཙི་ལན་དང་ག་པར་བཞུགས་ཡོད་ན་རྒྱ་གར་དང་ག་པར་བཞུགས་ཡོད་པ་ཡིན་ནའི་སོ་སོའི་བཞུགས་སའི་ཉེ་འཁོར་དེ་བ་ལ་ཡང་ཅིག་དབུ་མ་འཇུག་པའི་ཕྱག་དཔེ་ཁྲིད་མཁན་དེ་འདྲ་བ་ཡིན་གཅིག་མིན་གཅིག་འདི་ནང་ནས་ཅིག་ག་ཚོད་རེད། གྲྭ་ས་ཁག་དང་བཤད་གྲྭ་ཁག་དེ་ཚོ་ནང་ཕྱག་དཔེ་གཟིགས་མཁན་གྱི་ནི་མཁས་པ་དེ་འདྲ་དགེ་བཤེས་དང་མཁན་པོ་དང་དེ་འདྲ་འོ་དེ་འདྲ་བྱས་པ་དང་ཨ་ནི་སོ་སོའི་བློ་བབ་པོ་བྱུང་བ་དང་འོ་དེ་འདྲ་བྱུང་བ་ཡིན་ན་ཨ་ནི་དབུ་མ་འཇུག་པ་ཁྲིད་རོགས་གནང་ཟེར་ནས་ཅིག་ཞུས་ན་ཡག་པོ་ཡོད་རེད། ཡིན་གཅིག་མིན་དབུ་མ་འཇུག་པ་ཡིན་གཅིག་མིན་གཅིག་ད་ཚེ་འདི་ལ་ང་རང་ཚོ་མིག་ཆུ་མཚམས་བཅད་ཡག་གི་སེམས་མ་སྐྱིད་པ་མཚམས་བཅད་ཡག་གི་ཐབས་ཤེས་འདི་རེད་ད། ཐབས་ཤེས་འདི་མ་གཏོགས་ཡོད་མ་རེད། སྟོང་ཉིད་ལྟ་བ་དེ་སོང་སྟོང་ཉིད་ལྟ་བ་དེ་ང་རང་ཚོ་ལ་ད་སྐབས་སུ་བབ་པ་གོ་བརྡ་འཕྲོད་པོ་བྱས་ནས་མར་གསུངས་ན་ཡང་དེ་སློབ་དཔོན་དེ་ག་ཚོད་རེད། སློབ་དཔོན་ཟླ་བ་གྲགས་པའི་གསུང་དབུ་མ་འཇུག་པ་དེ་རེད། ཨ་ནི་དབུ་མ་འཇུག་པའི་འགྲེལ་པ་དེ་མང་པོ་ཞིག་ཡོང་གི་འདུག་དེའི་ནང་ལོགས་ནས་དེ་ཨ་ནི་རྗེ་རིན་པོ་ཆེ་གི་འགྲེལ་པ་ཐུན་མོང་མ་ཡིན་པ་ད་དེ་ཡང་ཅིག་ཏོག་ཙམ་སློབ་སྦྱོང་ཡོད་ན་མ་གཏོགས་རྗེ་རིན་པོ་ཆེ་གསུང་འདི་ལ་ཅིག་དད་པ་སྐྱེ་ཡ་ད་དེ་ཏོག་ཙམ་ཁག་པོ་ཡོད་རེད། སློབ་སྦྱོང་ཏོག་ཙམ་ཡོད་མཁན་ཅིག་ཡིན་པ་ཡིན་ན་སློབ་སྦྱོང་ཟིན་བྲིས་ཟེར་ཡོད་རེད། ད་དཔེ་ཆ་ཀློག་ནས་དོན་དག་གོ་ཐུབ་མཁན་ཅིག་དེ་འདྲའི་ཨོ་ཅིག་ཡོང་པ་ཡིན་ན་སློབ་དཔོན་རྗེ་རིན་པོ་ཆེ་གསུང་དེ་ཐུན་མོང་མ་ཡིན་པ་ཅིག་དད་པ་སྐྱེ་ཡ་ཅིག་ཡོད་རེད། འོ་དེ་འདྲ་ཞིག་རེད། ད་དེ་ག་ཚང་མ་ལོ་དེའི་དྲན་པ་ཞིག་གནང་། དེ་ང་རང་ཚོ་བོད་གངས་ཅན་ལྗོངས་ལ་བྱས་པ་ཡིན་ན་ཨ་ནི་མགོན་པོ་ཀླུ་སྒྲུབ་དེ་ག་ཚོད་ད་ལྟ་གུ་རུ་རིན་པོ་ཆེ། འོ་དེ་བཞིན་གུ་རུ་རིན་པོ་ཆེ་བཀའ་དྲིན་ཆེན་པོ་བསྐྱངས་ཡོད་རེད། གུ་རུ་རིན་པོ་ཆེ། ད་དེ་ནས་མར་བྱས་ནས་ཨ་ནི་སློབ་དཔོན་རིན་པོ་ཆེ་དང་ལྷན་དུ་བྱས་ནས་མཁན་ཆེན་ཞི་བ་འཚོ། ཨ་ནི་མཁན་ཆེན་ཞི་བ་འཚོས་ལུང་བསྟན་གནང་བའི་ཨ་ནི་དེ་ག་ཚོད་སློབ་དཔོན་ཀ་མ་ལ་ཤཱི་ལ། འོ་འདུག་བྱས་ནས་དེ་ནས་དུས་རབས་11་པའི་ནང་བྱས་པ་ཡིན་ན་ད། དེ་ག་ཚོད་རེད། ཨིན་ཌོ་ནེ་ཤི་ཡ་གི་ཨ་ནི་བླ་མ་གསེར་གླིང་པ། དངོས་གནས་ཧ་ལས་པ་ཅིག་རེད་འདུག་རྒྱལ་པོའི་སྲས་རེད་འདུག་རྒྱལ་པོའི་སྲས་ད་ལྟ་ང་རང་ཚོའི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་རྒྱལ་པོའི་སྲས་རེད་བ། ཨ་ནི་བླ་མ་གསེར་གླིང་པ་ཡང་རྒྱལ་པོའི་སྲས་རེད་ཤག་རྒྱལ་པོའི་སྲས་བྱས་ཕལ་ཆེར་འདུག་སེ་བལྟས་པ་ན་ལྟ་བའི་ཆ་ནས་བྱེད་ཀྱི་ཡིན་ན་བླ་མ་དེ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་རྒྱ་གར་ནང་དཔེ་མི་སྲིད་ད་གཟེངས་སུ་ཐོན་པའི་གི་ཨ་ནི་ཅིག་མཚན་ལྡན་གྱི་དཔེ་ག་ཚོད་རེད། ད་པཎ་གྲུབ་ཅིག་མཁས་གྲུབ་གཉིས་ལྡན་གྱི་ཨ་ནི་པཎ་གྲུབ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། ཡོད་རེད་དེ་ཡིན་ན་ཡང་ཨིན་ཌོ་ནེ་ཤི་ཡ་གི་བླ་མ་གསེར་གླིང་པའི་གི་མཚན་དེ་ཐོས་ཡོང་དུས་དཔེ་དད་པ་འཁྲུངས་ནས། བླ་མ་གསེར་གླིང་པ་ཞིག་ག་ཚོད་ལྟ་གྲུབ་ཀྱི་ཆ་ནས་བཤད་ན་བླ་མ་གསེར་གླིང་པ་དེ་སེམས་ཙམ་པ་ཡིན་གསུང་གི་ཡོད་རེད། ཇོ་བོ་རྗེ་དབུ་མ་ཐལ་འགྱུར་བ་རེད་བ། ཇོ་བོ་རྗེ་དབུ་མ་ཐལ་འགྱུར་བ་རེད། བླ་མ་གསེར་གླིང་པ་སེམས་ཙམ་པ་ཡིན་གསུང་གི་ཡོད་རེད། དེ་ཡིན་ན་ཡང་ཇོ་བོ་རྗེ་གི་ཆེད་དུ་གཉེར་ནས་དཔེ་ཚོགས་ད་བླ་མ་གསེར་གླིང་པའི་གི་མཚན་དེ་ཐོན་ཡོང་དུས་སྐུ་སྐྱེ་སྔོན་མའི་གི་ལས་ཀྱི་འབྲེལ་བ་ག་རེ་ཡིན་ན་ཨ་ནི་དཔེ་ཁོ་རང་ནས་གསུང་ཆོས་ཞུ་ཡས་ཀྱི་ཐུགས་འདོད་བྱུང་ནས་ཨ་ནི་ཆེད་དུ་གཉེར་ནས་དཔེ་ག་ཚོད་རེད། ད་གྲུ་གཟིངས་ནང་ཐད་བྱས་གསུང་གྲོས་རེ་བྱས་པས་ན་ཟླ་བ་11་སྐོར་བའི་གསུང་གི་ཡོད་རེད། གྲུ་གཟིངས་ད་ད་ནི་ཤེས་དུས་ཙམ་པ་ལ་ཟླ་བ་11་ཕལ་ཆེར་འདུག་བྱས་འདི་མི་འདྲ། མ་ལེ་ཤི་ཡ་ཕ་གི་འགྲོ་བའི་སྐབས་ལ་མ་ལེ་ཤི་ཡ་དེ་བ་ལ་ད་གང་ན་ཡིན་དེ་རེད་བ། ཅིག་ལམ་སང་ཁོ་རང་ཤར་ཨིན་ཌོ་ནེ་ཤི་ཡ་ལ་ཡོད་མ་རེད། ད་རི་ལི་ག་ཚོད་རེད། ད་གྲུ་གཟིངས་འདི་ག་རེ་འཁྱོག་དགོས་ནས་ཞིག་འཁྱོག་ནས་མ་ལེ་ཤི་ཡ་དེ་བ་ལ་ཕེབས་ཡོད་ས་རེད། མ་ལེ་ཤི་ཡ་དེ་བ་ནས་ཕེབས་ནས་རིམ་པས་རིམ་པས་བྱས་ནས་དེ་བླ་མ་གསེར་གླིང་པའི་ཨིན་ཌོ་ནེ་ཤི་ཡའི་གནས་བླ་མ་གསེར་གླིང་པའི་གནས་ཕེབས་འདུག་བ། འོ་དེ་བླ་མ་གསེར་གླིང་པ་དེ་བསམ་མི་ཁྱབ། ད་ང་རང་ཚོ་ད་ནི་སྐབས་སུ་བ་བྱང་ཆུབ་སེམས་ཀྱི་ཨ་ནི་ཅིག་ག་ཚོད་རེད། དེ་དམིགས་ཁྲིད་རེད་བ། ད་དམིགས་ཁྲིད་ཀྱི་ཟབ་སྦྱོང་ཟེར་ཡོད་རེད། བོ་དྷི་ཙཏྭ་རི་ཊི་རིཊ་ཟེར་ནས། ད་དེ་ཨ་ནི་སློབ་ཚན་གཙོ་བོ་དེ་བྱང་ཆུབ་སེམས་སྟོང་ཉིད་ལྟ་བ། ད་བྱང་ཆུབ་སེམས་ཐོག་ལ་བྱས་པས་ན་ང་རང་ཚོ་གདམས་པ་དང་རག་དེ་ཚང་མ་ལ་ཡོད་ཡ་བརྒྱུད་པ་དེ་བླ་མ་གསེར་གླིང་པ་ཐུག་ཡོད་རེད། བླ་མ་གསེར་གླིང་པ་ཞུ་ཐུབ་མ་མི་དྲིན་ཆེན་པོ་རེད། དེ་ནས་བླ་མ་གསེར་གླིང་པའི་སྐུ་མདུན་ནས་བླ་མ་ཨ་ཏི་ཤའི་ཚང་མ་ཅིག་གསན་བྱས་གསན་གནང་བྱས་མཐའ་མ་བོད་ལ་ཡ་ཆིབས་བསྒྱུར་གནང་བྱས་ཨ་ནི་སྐུ་ཚེ་ལྷག་མ་ཡོངས་སུ་རྫོགས་པ་དེ་བོད་ལ་བཏང་གནང་བྱས་འདུག་བྱས་ནས་སངས་རྒྱས་བསྟན་པ་དེ་མེ་རུ་ཡང་བསྐྱར་བོད་དུ་གསོས་གནང་བྱས་འོ་འདིར་བྱུང་བ་རེད། འོ་ད་ཁོ་རང་ཚོའི་དྲན་པ་བྱས། ད་མདོར་ན་སངས་རྒྱས་བྱང་ཆུབ་སེམས་དཔའ་ཆོས་ཀྱི་རིས་སུ་མ་ཆད་པའི་ཨ་ནི་སྐྱེས་ཆེན་དམ་པ་ཐམས་ཅད་སོ་སོའི་མདུན་གྱི་ནམ་མཁའ་ལ་ཡོད་ཅེས་ནས་དགོངས་པ་བཞེས། དེ་ཡང་ཐུགས་བརྩེ་བའི་བདག་ཉིད་འདི་ཡིན་གྱི་དགོངས་པ་བཞེས་རོགས་གནང་། དེ་ཡང་ཐུགས་བརྩེ་བའི་བདག་ཉིད་ང་རང་ཚོ་མི་རེ་ངོ་རེ་ལ་ཡིན་པ་ཡིན་ནའི་སོ་སོའི་ཨ་མས་ཀྱིས་སོ་སོའི་ཁ་དོག་ག་རེ་ཡིན་མིན་ལྟ་གི་མ་རེད། ཁོ་སློབ་སྦྱོང་འདུག་སློབ་སྦྱོང་མི་འདུག་ད་ཁ་དོག་ཡག་པོ་འདུག་ཁ་དོག་ཡག་པོ་མི་འདུག་ད་དེ་འདྲ་ཅིག་ལྟ་གི་མ་རེད། བས་ཁོ་རང་བས་ཇི་ཙམ་གྱི་ཁ་དོག་ཞན་པ་ཡོད་པ་དེ་ཚོ་གིས་ནི་དེ་བས་ཀྱང་ཨ་མས་ཀྱིས་བརྩེ་བ་ཆེ་བ་བྱས་ཏེ་དེ་ནང་བཞིན་གྱི་སངས་རྒྱས་ཆོས་སེམས་དཔའ་ཐམས་ཅད་ཀྱིས་ཁྱེད་རང་ལ་ཡང་ཐུགས་བརྩེ་བ་དེ་འདྲ་ཞིག་གཟིགས་ཡོད་སྐོར་འདི་ཡིན་པའི་ཕྱིར་རོ། ད་འདི་གི་བྱས་ན་སྐྱབས་འགྲོ་བརྟན་པོ་ཡོང་གི་ཡོད་རེད། འོ་ལགས་སོ། ད་དེ་སེམས་བསྐྱེད་ཡུལ་ལ་བྱེད་དུས་སེམས་ཅན་སོ་སོའི་དྲིན་ཆེན་ཕ་མ་གཉིས་ཀྱིས་གཙོས་པའི་བཟའ་ཚང་བུ་ཕྲུག་ནང་མི་སེམས་ཅན་གཅིག་ཀྱང་མ་ལུས་པའི་སེམས་ཅན་ཐམས་ཅད་སོ་སོའི་མཐའ་འཁོར་ལ་ཡོད་དགོངས་རབ་བྱས། དེ་ཡང་ད་ངས་ཁོ་ཚོ་ལ་མ་བསྐྱབས་ན་ཨ་ནི་ཁོ་ཚོ་པའི་སེམས་ཅན་དེ་དག་ང་ལ་མ་རེ་ན་སུ་ལ་རེ། ངས་ཁོ་ཚོ་མ་བསྐྱབས་ན་སུས་བསྐྱབ་ཀྱི་རེད་བསམ་པ་རེ་དེ་འདྲའི་ཞིག་ཏུ་སྙིང་རྗེ་གི་ཅིག་བཟོད་གླགས་མེད་པའི་ཐོག་ནས་སེམས་ཅན་ལ་བའི་བརྩེ་བ་དུང་དུང་ཅིག་དུང་དུང་པོ་ཅིག་ཡོད་པ་དེ་འདྲའི་ཞིག་གི་ཚུལ་གྱིས་ཨ་ནི་སེམས་ཅན་རྣམས་ལ་ཁྱེད་རང་གིས་གཟིགས་ཞུ་བ་ཅིག་དགོངས་པ་བཞེས། ཨ་ནི་ཁོ་རང་ཚོ་སོ་སོའི་མཉམ་དུ་ལ་ཡང་རུག་རུག་བཟོས་ནས་ཨ་ནི་སྐྱབས་འགྲོ་སེམས་བསྐྱེད་ནས་མར་ཕྱིན་ནས་འདོན་གྱི་ཡོད་པ་ཅིག་དགོངས་པ་བཞེས་ནས་ད་མཉམ་དུ་འདོན་གྱིན་གདའ། གང་གི་ཐུགས་བརྩེ། ཤོག་གྲངས་དགོངས་དག་ཤོག་གྲངས་གསུམ་པ་ཡིན་པ། ཤོག་གྲངས་གསུམ་པ། ཤོག་གྲངས་གསུམ་པ། གང་གི་ཐུགས་བརྩེ་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པ། གོ་ཏམ་དེ་ལ་ཕྱག་འཚལ་ལོ། གང་གི་ཐུགས་བརྩེ་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པ། གོ་ཏམ་དེ་ལ་ཕྱག་འཚལ་ལོ། གང་གི་ཐུགས་བརྩེ་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པ། གོ་ཏམ་དེ་ལ་ཕྱག་འཚལ་ལོ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། གང་གིས་རྟེན་ཅིང་འབྲེལ་བར་འབྱུང་། འགག་པ་མེད་པ་སྐྱེ་མེད་པ། ཆད་པ་མེད་པ་མཐའ་མེད་པ། འོང་བ་མེད་པ་འགྲོ་མེད་པ། ཐ་དད་དོན་མེད་དོན་གཞན་མེད། གྲུབ་པ་ཉིད་ཅེས་བྱ་བསྟན་པ། རྫོགས་པའི་སངས་རྒྱས་སྨྲ་རྣམས་ཀྱི། དམ་པ་དེ་ལ་ཕྱག་འཚལ་ལོ། ཉན་ཐོས་བྱིས་པ་སོ་ཐར་ཀུན་ཤེས་ཉིད་ཀྱིས། ཉེར་ཞིའི་ཕྲན་ཚེགས་གང་ཡིན་དང་། འགྲོ་ལ་ཕན་པར་བཞེད་རྣམས་ཐམས་ཅད་ཉིད་ཀྱིས། འཇིག་རྟེན་དོན་སྒྲུབ་མཛད་པ་གང་། གང་དག་ཡང་དག་བདེན་པའི་མཐོང་ན། རྣམ་པ་ཀུན་ལས་སྣ་ཚོགས་འདི་གསུངས་པ། ཉན་ཐོས་བྱང་ཆུབ་སེམས་དཔའི་ཚོགས་བཅས་སངས་རྒྱས་ཀྱི། ཡུམ་དེ་ལ་ཕྱག་འཚལ་ལོ། ཚད་མར་གྱུར་པ་འགྲོ་ལ་ཕན་བྱེད་པ། སྟོན་པ་བདེ་གཤེགས་སྐྱོབ་ལ་ཕྱག་འཚལ་ལོ། རྟོག་པའི་དྲ་བ་རྣམ་སེལ་ཞིང་། ཟབ་ཅིང་རྒྱ་ཆེའི་དགོངས་པ། ཀུན་ཏུ་བཟང་པོའི་སྲས་དང་ཀུན་ནས་འགྲོགས་ལ་ཕྱག་འཚལ་ལོ། ཤེས་རབ་སྙིང་རྗེ་དང་བཅས་པས། བསམ་པས་སེམས་ཅན་དོན་དུ་བདག། སངས་རྒྱས་དོན་དུ་གནས་གྱུར་ཏེ། རྫོགས་པའི་བྱང་ཆུབ་སེམས་བསྐྱེད་དོ། ད་རྟེན་འབྲེལ་སྙིང་པོའི་གཟུངས་སྔགས་འདོན་གནང་བའི་སྐབས་ལ་དོན་དག་འབྲུ་རེ་རེ་ནས་དགོངས་པ་ཅིག་གོ་དགོས་འདུག་མི་འདུག་ཅིག་ཁ་སང་འགྲེལ་བཤད་ཞུས་ས་རེད། ཨ་ནི་ཡང་མ་འོངས་པ་ལ་ཡང་བསྐྱར་འགྲེལ་བཤད་གསན་ཡ་འདོད་པ་ཡོད་མེད་ན་ད་ལྟ་དེ་བརྙན་ཐུང་བཀག་བསྡད་ཡོད་རེད། བརྙན་ཐུང་འདི་ཆ་ཚང་ཡང་བསྐྱར་ཅིག་གསན་རོགས་གནང་། ཡག་པོ་ཡོད་རེད། ཡང་བསྐྱར་གསན་ཐུབ་ན་དཔེ་ཡག་པོ་ཡོད་རེད། ཐེངས་མ་གཉིས་གསུམ་གསན་ཐུབ་པ་ཡིན་ན། དཔེར་ན་ང་ཚོ་ངོ་ཤེས་པའི་ནང་རིག་པ་ཡག་པོ་དེ་འདྲའི་དེ་ཚོའི་རིགས་འདི། ད་ལྟ་བོ་དྷི་ཙི་ཏ་རི་ཆོས་ཟེར་བ། དཔེ་ལྟར་ཐེངས་མ་བདུན་བརྒྱད་དགུ་10་ཡོང་གི་དེ་འདྲ་ཡོད་རེད། ཚང་མ་ཤེས་ཀྱི་ཡོད་རེད། ཤེས་ཀྱི་ཡོད་རེད། དེ་ཚོ་རྐྱེན་ཞིག་ཡོང་བསྡད་འདུག་བ། ཁ་ལོ་དེ་དང་དགེ་བ་འདི་ང་ཚོ་མི་གཅིག་གཉིས་མ་རེད། མི་ཚོགས་ཆེན་པོ་ཞིག་ཡོང་བསྡད་ཡོད། ཚང་མ་བློ་མཐུན་པ་བྱས་ནས། བློ་མཐུན་པ་བྱས་ནས་སོ་སོ་སྒེར་དགེ་བའི་བློ་སྐྱེས་ནས་དགེ་བའི་བློ་དེ་དཔེ་འཕེལ་ཆེན་པོ་ཡོད་དོ། ཁ་ཚ་བོ་ཡོད་རེད་བ། མི་མང་པོ་རུག་རུག་བྱས་པའི་སྐབས་ལ། སོ་གཅིག་པོ་བྱས་པའི་སྐབས་ལ་ནི་དེ་ཤུགས་ཞེ་དྲག་མེད་དེ། མི་མང་པོ་རུག་རུག་བྱས་པའི་བློ་མཐུན་པ་མང་པོ་ཅིག་ག་ཚོད་དགེ་བའི་ཕྱོགས་བློ་དཀར་བ་ཡིན་དེ་ངས་ཀྱང་ནི་མང་པོ་རུག་རུག་བྱས་ཡོང་དུས་མཉམ་དུ་ནི་དགེ་བའི་ཕྱོགས་ནས་བློ་ཤུགས་འཕེལ་གྱི་ཡོད་པ་དེ་ཁོ་རང་ཚོའི་ཚོགས་ཅིག་བྱུང་ནས་ཡོང་གི་ཡོད་རེད། འདི་མ་གཏོགས་ཁ་ཤས་ཡོང་གི་རེད། ཐག་རིང་པོ་ཡོང་གི་ཡོད་རེད། ར་ཤི་ཡ་གི་ད་ལྟ་ཅོ་ལགས་ཅོ་ཁོ་རང་བར་དུ་སྒེར་གྱི་ནང་མི་དང་དེ་འདྲ་བྱས་ནས་ད་ར་ཤི་ཡ་དང་དམག་བརྒྱབ་བསྡད་དེ། དེ་འདྲ་བྱས་ནས་ཁོ་རང་ར་ཤི་ཡ་ནས་བྲོས་འགྲོ་ཡིན་པ་དེ་མ་གཏོགས། ཕོ་གསར་ཚོ་འགྲོ་དགོས་འདུག་ཡང་མར་འགྲོ་དགོས་འདུག་འོ་འདི་གི་རྒྱལ་ཁབ་གཞན་པར་བྲོས་འགྲོ་བྱས། དེ་རེད་ཐེངས་མ་བད་ཁོ་རང་ད་བདུན་བརྒྱད་དགུ་སླེབས་ས་རེད། དཔེ་དེ་འགྲོ་སོང་ལ་སླེབས་ཡོད་རེད། སོང་ཙང་འདི་ནོ་དེ་འདྲ་ཞིག་ང་རང་ཚོ་དེ་རིགས་དེ་ག་རེ་ཟེར་གི་ན་ཡང་ནས་ཡང་དུ་གསན་ཐུབ་ན་ཡག་པོ་ཡོད་རེད། མོ་ལ་སོ། ཨོཾ་ཡེ་དྷརྨ་ཧེ་ཏུ་པྲ་བྷ་ཝ། ཧེ་ཏུམ་ཏེ་ཤམ་ཏ་ཐཱ་ག་ཏོ་ཡ་བ་ཏ། ཏེ་ཤམ་ཆ་ཡོ་ནི་རོ་དྷ། ཨེ་བམ་བ་ཏི་མ་ཧཱ་ཤྲ་མ་ན་ཡེ་སྭཱ་ཧཱ། ཨོཾ་ཡེ་དྷརྨ་ཧེ་ཏུ་པྲ་བྷ་ཝ། ཧེ་ཏུམ་ཏེ་ཤམ་ཏ་ཐཱ་ག་ཏོ་ཡ་བ་ཏ། ཏེ་དྷ། ཨེ་བམ་བ་ཏི་མ་ཧཱ་ཤྲ་མ་ན་ཡེ་སྭཱ་ཧཱ། ཨོཾ་ཡེ་དྷརྨ་ཧེ་ཏུ་པྲ་བྷ་ཝ། ཧེ་ཏུམ་ཏེ་ཤམ་ཏ་ཐཱ་ག་ཏོ་ཡ་བ་ཏ། ཏེ་ཤམ་ཆ་ཡོ་ནི་རོ་དྷ། ཨེ་བམ་བ་ཏི་མ་ཧཱ་ཤྲ་མ་ན་ཡེ་སྭཱ་ཧཱ། ད་སྔགས་དོན་བོད་སྐད་དུ་བསྒྱུར་བ་འདི། ཆོས་རྣམས་ཐམས་ཅད་རྒྱུ་ལས་བྱུང་། དེ་རྒྱུ་དེ་བཞིན་གཤེགས་པས་གསུངས། རྒྱུ་ལ་དགོངས་པ་གང་ཡིན་པ། དྲང་སྲོང་ཆེན་པོས་འདི་སྐད་གསུངས། ཟབ་ཞི་སྤྲོས་བྲལ་འོད་གསལ་འདུས་མ་བྱས། བདུད་རྩི་ལྟ་བུའི་ཆོས་ཤིག་ཁོ་བོས། སུ་ལ་བསྟན་ཀྱང་གོ་བར་མི་ནུས་པས། མི་སྨྲ་ནགས་ཀྱི་གནས་སུ་གནས་པར་བྱ། སྨྲ་བསམ་བརྗོད་མེད་ཤེས་རབ་ཕ་རོལ་ཕྱིན། མ་སྐྱེས་མི་འགག་ནམ་མཁའི་ངོ་བོ་ཉིད། སོ་སོ་རང་རིག་ཡེ་ཤེས་སྤྱོད། དུས་གསུམ་རྒྱལ་བའི་ཡུམ་ལ་ཕྱག་འཚལ་ལོ། འདུས་བྱས་ཐམས་ཅད་མི་རྟག་པ། ཟག་བཅས་ཐམས་ཅད་སྡུག་བསྔལ་བ། ཆོས་ཐམས་ཅད་སྟོང་ཞིང་བདག་མེད། མྱ་ངན་ལས་འདས་པ་ཞི་བའོ། བླ་མ་སངས་རྒྱས་བླ་མ་ཆོས། དེ་བཞིན་བླ་མ་དགེ་འདུན་ཏེ། ཀུན་གྱི་བྱེད་པོ་བླ་མ། བླ་མ་རྣམས་ལ་ཕྱག་འཚལ་ལོ། ཆོས་རྔ་ཆེན་པོ་སྒྲ་ཡིས་ནི། སེམས་ཅན་སྡུག་བསྔལ་ཐབས་ཀྱི་མཆོག་སྐྱེ་བ་བྱེ་བ་བསམ་མི། ཆོས་སྟོན་མཛད་ཅིང་བཞུགས་གྱུར་ཅིག། ཐུབ་རྣམས་སྡིག་པ་ཆུ་ཡིས་མི་འཁྲུ་ཞིང་། འགྲོ་བའི་སྡུག་བསྔལ་ཕྱག་གིས་མི་སེལ། ཉིད་ཀྱི་རྟོགས་པ་གཞན་ལ་སྤོ་མིན་ཏེ། ཆོས་ཉིད་བདེན་པ་བསྟན་པས་གྲོལ་བར་འགྱུར། ཚེ་འདི་ལ་ཞེན་ན་ཆོས་པ་མིན། འཁོར་བ་ལ་ཞེན་ན་ངེས་འབྱུང་། རང་དོན་ལ་ཞེན་ན་བྱང་སེམས་མིན། འཛིན་པ་བྱུང་ན་ལྟ་བ་མིན། ཕྱོགས་རྣམས་ཀུན་གྱི་སངས་རྒྱས་ལ། ཐལ་མོ་སྦྱར་ཏེ། མངོན་མཐོ་ལ་ཆོས་ཀྱི་སྒྲོན་མེ་སྦར་དུ་གསོལ། འོ་ན་སོ་ད་ཁ་སང་འཕྲོ་དེ་ག་བ་ནས་སོ་དྲན་དྲན་གནང་དུས། ཁ་སང་འཕྲོ་ག་བ་བཞག་སོང་། ན་དྲན་གནང་དུས། ལོ། འོ་རེད། ད་འདིར་བ་དེ་ག་ཚོད་རེད། ཆོས་ཐམས་ཅད་རྨི་ལམ་ནང་བཞིན་རེད་ཟེར་ནས་ད་ང་ཚོ་འདི། དེ་ད་ཆོས་ཐམས་ཅད་སྟོང་ཞིང་བདག་མེད་པ་ཟེར་གོ་བ་དེ་དང་སྦྲགས་ནས་རེད་བ། ད་དེ་དང་སྦྲགས་ནས་བཤད་རེད་བ། ཆོས་ཐམས་ཅད་སྟོང་ཞིང་བདག་མེད་ད། ཆོས་ཐམས་ཅད་སྟོང་ཞིང་བདག་མེད་པ་ཟེར་ནས་ད་མི་འགྱུར་ག་རེ་ད་དེ་འགྲོས་དེ་ཁ་སང་ང་ཚོས་ཞུས་རེད་བ། ལྟ་བ་དང་ཕྱག་རྒྱ་བཞི་འདྲ་བོ་ཆ་བཞག་ན་ཚིག་རྐང་བཞི་ཡོད་རེད། ཚིག་རྐང་རེ་རེ་གི་དོན་དག་མཁྱེན་པ་ཞིག་གནང་དགོས་གལ་ཆེན་པོ་འདུག་བ། ད་གཉིས་པ་དེ་ལ་ཨ་ནི་ཚིག་རྐང་དང་པོ་དང་གཉིས་པའི་བར་དུ་མཚམས་སྦྱར་ག་རེ་རེད། མཚམས་སྦྱར་ཟེར་ཚིག་དེ་མཚམས་སྦྱར་དེ་དཔེ་གནད་འགག་ཆེན་པོ་རེད། མཚམས་སྦྱར་དེ་ག་རེ་རེད། ལིང་ཟེར་བ་དབྱིན་ཇི་ནང་བྱས་པ་ན་ལིང་ཟེར་བ། What's the link between the first line and the second line? མཚམས་སྦྱར་ག་རེ་རེད་ཟེར་ཏེ། ད་དང་པོ་དེ་ནས་ཨ་ནི་གཉིས་པར་མཐུད། གཉིས་པ་དེ་ནས་གསུམ་པར་མཐུད། གསུམ་པ་ནས་བཞི་པར་མཐུད་བཞིན་མཚམས་སྦྱར་དུ་གོ་གི་ཡོད་རེད། དེ་ཡིན་པ་ཡིན་ཙང་ཨ་ནི་འདུས་བྱས་ཐམས་ཅད་མི་རྟག་པ་ཟེར། ད་མི་རྟག་པ་དང་རགས་པ་དང་ཕྲ་མོ་གཉིས་བྱས། ད་མི་རྟག་པ་ཕྲ་མོ་དེ་བསམ་བཏང་། ད་མི་རྟག་པ་རགས་པ་ནས་མི་རྟག་པ་རགས་པ་དགོངས་པ་བཞེས་པ་དཔེ་གལ་ཆེན་པོ། ལྷག་པར་དུ་འཆི་བ་མི་རྟག་པ་དགོངས་པ་བཞེས་པ་དེ་དེ་བྱས། ཨ་ནི་མི་རྟག་པ་རགས་པའི་ཐོག་ཕྱིན་ནས་ཡིན་གཅིག་མིན་གཅིག་པའི་ཐོག་ནས་བསམ་བློ་འདུག་སེ་བཏང་དགོས་རེད། དེ་ཚོ་དཔེ་དུམ་བུ་ཆུང་ཆུང་འདྲ་ཞིག་མ་ཡིན་པ། ཨ་ནི་བསམ་བློ་རྒྱ་ཆེན་སོ་སོའི་མི་ཚེའི་ནང་ལ་ཉམས་མྱོང་ཡོད་བསྡད་པ་འདི་ནི་ཁྱེར་ཡོང་འགྲིག་གི་ཡོད་རེད། ཉམས་མྱོང་མི་ཚེ་ནང་འཕྲད་པ་དང་ཨ་ནི་ཀློག་པ་དང་མཐོང་བ་དང་ཐོས་པ་དང་ག་རེ་ཡིན་པ་ཡིན་ནའི་ཨ་ནི་འདི་ན་མི་ཚེ་ནང་འདི་ན་ཉམས་ལེན་རྒྱ་ཆེན་པོ་ཞིག་དགོས་ཡོད་རེད། ད་དེ་ནས་འདི་ག་ཚོད་རེད། ད་མི་རྟག་པ་ལ་མི་རྟག་པ་རགས་པ་བྱས། ད་མི་རྟག་པ་ནས་མི་རྟག་པ་ཕྲ་མོ་ལ་ཡ། མི་རྟག་པ་རགས་པ་ནས་མི་རྟག་ཕྲ་མོ་ལ་ཡ་རྒྱ་ཆེན་པོ་བྱས། མི་རྟག་པ་ཕྲ་མོ་བྱས་པ་ཡིན་ན་འདུས་བྱས་ཀྱི་ཆོས་རྣམས་དཔེ་ཁོ་ན་ད་ལྟ་ཅིག་ག་ཚོད་རེད། སྐད་ཅིག་ཙམ་ཞིག་ཡང་དཔེ་ཁོ་ནས་ཚུགས་མི་ཐུབ་པ་ཞིག་ནས་དཔེ་འགྱུར་བསྡད་ཤག་འགྱུར་བསྡད་ཤག་དེ་འདྲའི་གི་དཔེ་འགྱུར་བསྡད་ཀྱི་ཡོད་པ་ཞིག་འོ་འདི་དཔེ་ཁོ་ནས་ཉམས་མྱོང་ཅིག་དགོས་ཀྱི་ཡོད། ད་དེ་དང་པོ་ཉམས་མྱོང་དགོས་ཟེར་ནས་དེ་ལམ་སང་འོ་རེད། དེ་རེད་པ་བསམ་བློ་ཅིག་ཡོང་གི་རེད། ད་ལྷག་པར་དུ་ཚན་རིག་གི་ཐོག་ནས་ཅིག་ད་ལྟ་རྡུལ་ཕྲན་དང་ཨེ་ཊམ་སི་དེ་ཚོའི་གི་ལས་ཀ་བྱེད་སྟངས་རེད། ཨ་ནི་ཁ་སང་ང་ཚོས་ཞུས་ཡིན་པ། ཅིག་དྲོད་ཟེར་ཡ་དེ། དངོས་པོ་གང་དང་གང་ཡིན་པ་ཡིན་ནའི་ཁོའི་དྲོད་དེ་ག་ཚོད་ཅིག་ཆེ་ཡོད་ནའི་དྲོད་དེ་དངོས་པོ་དེ་གི་གྲུབ་གཞི། ཨ་ནི་རྡུལ་ཕྲན་དེ་ཚོ་གཡོ་འགུལ་ཆེ་བ་ཡོད་རེད། ཁ་སང་ང་ཚོས་ཞུས་རེད། གཡོ་འགུལ་ཟེར་དེ། འོ་ད་དེ་འདྲ་ཚོ་ད་དྲོད་ནི་ཡོད་རེད། དཔེར་ན་ས་ཆ་ཁ་ཤས་ལ་ད་minus 50, 60 degree centigrade དེ་འདྲ་སླེབས་འདུག་ས་ཆ་ཁ་ཤས་ལ། ད་ག་བ་ཡིན་ན་དེ་པླུ་ཊོ་དང་དེ་བ་ད་ཕལ་ཆེར་minus200དེ་བ་རེད་འདུག་ད། minus200 degree centigrade དེ་འདྲ་ཡིན་པ་འདྲ་འདུག་ད་དེ་ཚོ་གང་ལྟར་ཡིན་minus200ལབ་པ་ཡིན་ན་མའི་ནས་དེ་ག་ཚོད་ད། minus100ལབ་དུས་ཙམ་པ་ལ་ཞེ་དྲག་དྲོད་ཆེ་རེད་བ། མའི་ནས་ད་ང་རང་ཚོ་minus100དྲོད་དགའ་བོ་ཡོད་དྲན་གྱི་རེད་བ། ད་ཡིན་ན་minus200ཟེར་ཡོད་རེད་བ། ཡོད་པ་ཡིན་ཙང་minus100ཟེར་དེ་འདྲ་དྲོད་ཆེ་རེད། དེ་དྲོད་ཆེ་མ་ཚད་ཁོ་རང་ཡང་རྡུལ་ཕྲན་འགུལ་སྐྱོད་རྒྱག་གི་ཡོད་རེད། འགུལ་སྐྱོད་རྒྱབ་པའི་དེ་ག་ནི་དྲོད་དེ་སླེབས་ཀྱི་འདུག་བ། འགུལ་སྐྱོད་རྒྱབ་ཀྱི་ཡོད་རེད། ད་ཨི་ལེག་ཊོན་སི་པྲོ་ཊོན་སི་ནིའུ་ཊོན་སི་འགུལ་སྐྱོད་རྒྱག་གི་ཡོད་རེད། ད་འགུལ་སྐྱོད་རྒྱབ་དུས་ཙམ་ལ་རྡུལ་ཕྲན་ཕྲ་མོ་ག་ལ་འགུལ་སྐྱོད་རྒྱབ་པའི་དུས་ད་ང་ཚོའི་གཟུགས་པོ་ཚང་འགུལ་སྐྱོད་རྒྱག་གི་ཡོད་རེད། རྩིག་པ་ཀ་བ་དེ་ལ་བལྟས་པ་ཡིན་ནའི་ང་ཚོའི་འདུག་ཀ་བ་དེ་ལ་བལྟས་པ་ཡིན་ན་ཆུ་ལ་སོང་ལ་ཀ་བ་དེ་ལ་བལྟས་ན་འགུལ་སྐྱོད་རྒྱག་གི་འདུག་མི་འདུག་རྒྱག་གི་མི་འདུག་བ། ད་འགུལ་སྐྱོད་རྒྱབ་ཀྱི་ཡོད་ང་ཚོས་མཐོང་གི་ཡོད་མ་རེད། མིག་གིས་མཐོང་བ་ང་རང་ཚོ་མིག་དེ་རགས་དྲགས་ནས་རེད་བ། ང་ཚོའི་མིག་དེ་རགས་དྲགས་ནས་མཐོང་གི་ཡོད་མ་རེད། དངོས་གནས་ཚུར་འགུལ་སྐྱོད་ཡི་ག་གི་རེད་པས། བིར་དེ་འདུག་ཤེས་ནས། འོ་ད་མི་རྟག་པ་ཕྲ་མོ་དེ་འདུག་གོ། ད་མི་རྟག་པ་ཕྲ་མོ་སྒོམ་སྟངས་འདུག་ཟེར། ད་བིར་དེ་གི་ཡོད་རེད་དྲན་ནས་ཨ་ནི་འདུག་ཟེར་ནས་མི་རྟག་པ་ཕྲ་མོ་རྒྱུད་སྐྱེ་ཡོད་མ་རེད། མི་རྟག་པ་ཕྲ་མོའི་གོ་བ་རྒྱུད་སྐྱེ་ཡོད་མ་རེད། ད་ཨ་རེ་དང་པོ་རགས་པ་ཅིག་སྒོམ་པ་བྱས་ནས། དཔེར་ན་ཤིང་སྡོང་ཁ་སང་ང་ཚོ་དཔེ་བཞག་ཚར་བ། ཤིང་སྡོང་འདྲ་བོ་ཆ་བཞག་ན་ད་ལྟ་ཤིང་སྡོང་ཞིག་ཚུགས་ཨ་ནི་ལོ་10འི་རྗེས་ལ་ང་ཚོ་ཡང་བསྐྱར་འཛོམས་པ་ཡིན་ན་2000ག་ཚོད་བྱས། 2350། 2350ལ་ད་ང་ཚོ་མ་ཤི་ཚེ་རིང་ཞུ་མ་ཤི་ཚེ་རིང་ཞུ་བྱས་ཡང་བསྐྱར་འཛོམས་རྒྱུ་བྱུང་བ་ཡིན་ན་ཚང་མ་ཡང་བསྐྱར་རུག་རུག་བྱས། ཨ་ནི་རུག་རུག་རེ་བྱས་ནས་ཨ་ནི་ཁ་ཤས་ཀྱིས་ད་བད་ཁ་ནས་ཨ་ཅེ་སྐལ་བཟང་ལ་བད་རྒན་དར་ཕེབས་སུ་གྱུར་ད། ལ་ཁ་ཤས་ཀྱིས་ཕྱིར་སོང་ལ་མ་རོ། སང་སང་བད་ཁ་འདི་ད་ངས་སེམས་ཟེར་ད་ག་ད་ཡིན་ལོ་10ཞིག་རུག་རུག་བྱས་ནས་སླེབས་པ་ར་བྱུང་བ་ཡིན་ན་ཨ་ནི་ཧོབ་ཏེ་ཁ་ན་ཤིང་སྡོང་ཆེན་པོ་ཞིག་ངོ་མ་ཤིང་སྡོང་དེ་འདྲ་མེད་པ་རེད་བ། མེད་པ་བཟོས། ཁྱེད་རང་ཧ་ལས་དེ་ག་རེ་ཟ་གི་ཡིན་ན་ཤིང་སྡོང་བཙུགས་པ་ནས་ཨ་ནི་ཡ་གི་ཤིང་སྡོང་ཆེན་པོ་ཆགས་ཆགས་པ་གི་བར་དུ་དེར་མཐོང་ཡོད་མ་རེད་བ། མཐོང་མེད་པ་ཙང་ནི་ཆུང་ཆུང་ནས་ཧོབ་ཏེ་ཁར་རྒྱུན་དུ་མི་རྟག་པ་དེ་མི་རྟག་པ་རགས་པ་ཞིག་མཐོང་གི་ཡོད་རེད་བ། མི་རྟག་པ་རགས་ད་དེ་རྒྱུན་ལྡན་ནས་བསྡད་བསྡད་མཁན་གྱི་མི་རྟག་ང་ཚོའི་དཔེ་མཚོན་ཡག་ཤོས་དེ་རེད་ཤག་ད་འདི་དེ་ཟླ་བཟང་ལ་ཡིན་པ་རེད་ད། ཟླ་བཟང་ལ་དེ་རྒྱུས་རང་ཡོད་རེད། ཨ་ནི་དེ་ནས་བསྟན་འཛིན་ཆོས་ལྡན་ལགས་བལ་བསྟན་འཛིན་ཆོས་ལྡན་ལགས་དེ་ཡོད་རེད། ད་ཀ་ཡེ་བསྟན་འཛིན་རིན་པོ་དེ་ཞུ་གི་རེད། ད་རྗེས་མ་མོ་རྗེས་མ་ཆེན་པོ་ཆགས་ཡོང་དུས་ལབ་གི་རེད། ད་ངོ་མ་རི་ཁྲོད་དེ་རིགས་སོ་སོ་ཟེར་ཞིག་ཆེན་པོ་ཆགས་ཡོང་དུས་རེད་བ། ད་ང་ཚོ་མང་ཆེ་དེ་འགྲོ་ས་རེད་ད། བྱས་ཙང་ད་ཁོ་ཚོས་གཅིག་མཐོང་བསྡད་ཡོད་རེད། ཉི་མ་རྟག་པར་གཅིག་མཐོང་བསྡད་ཡོད་མེད་ཙང་ཨ་ནི་དེ་ལ་གཅིག་ག་ཚོད་རེད། འགྱུར་བ་དེ་ཧ་གོ་གི་ཡོད་མ་རེད། ད་འགྱུར་བ་དོ་སྣང་བྱུང་གི་ཡོད་མ་རེད། དོན་དངོས་པོའི་གནས་ཚུལ་དེ་བྱས་པ་ཡིན་ན་ལོ་10འི་རིང་ལ་དེ་འདྲའི་ཞིག་ནས་ཤིང་སྡོང་ཆེན་པོ་ཆགས་བསྡད་དེ། ལོ་9འི་རིང་ལ་ཤིང་སྡོང་ཆེན་པོ་མ་ཆགས་པ་བྱས་ན་ཧོབ་ཏེ་ཨོ་ད་རྗེས་མ་ད་སང་ཉིན་ལོ་10ལོ་གཙང་གི་ཡོད་རེད། ད་ང་བས་ཆེན་པོ་ཆགས་མ་གཏོགས་ཁོང་ཚང་མ་འཛོམས་ཀྱི་རེད་ད་ཟེར་བ། འོ་དེ་ཨ་ནི་ཧོབ་ཏེ་ག་ལ་ཤིང་སྡོང་ཆེན་པོ་ཆགས་པ་དེ་འདྲ་མ་རེད་བ། ལོ་རེ་རེ་ཆེན་པོ་ཆགས་ཡོད། ལོ་རེ་རེ་ཆེན་པོ་ཆགས་འགྲོ་ཟེར་མ་ན་ལོ་རེ་རེ་ཁོ་རང་སྐྱེ་ཚུལ་སྐྱེ་འགྲོ་གི་ཡོད་རེད་བ། དང་པོ་དེ་ལ་ཕུར་1། དེ་ནས་ཕུར་2པ་བྱས། གསུམ་པ་དེ་བྱས། བཞི་པ་དུ་སྐྱེ་འགྲོ་གི་ཡོད་རེད་བ། ལོ་རེ་རེ་ག་ན་ཕུར་རེ་རེ་སྐྱེས་ནས་ཨ་ནི་ལོ་10འི་རྗེས་ལ་ཤིང་སྡོང་ཆེན་པོ་ཆགས་ཀྱི་འདུག་མ་གཏོགས་འདི་ཅིག་ཧོབ་ཏེ་ག་ན་ཆེན་པོ་ཆགས་ཡོད་མ་རེད་བ། འོ་འདུག་བཞིན་དགོངས་པ་བཞེས་དགོས་ཡོད་རེད། ད་ཅི་ཁ་སུ་རེད། འདི་ཤིང་སྡོང་བཙུགས་པའི་2025འི་སྐབས་ལ་ཤིང་སྡོང་གི་སོན་བཙུགས་པ་ནས་2035འི་བར་དུ་ནི་ཤིང་སྡོང་བར་དུ་ཕིཊ་10དེ་ཆེན་པོ་ཆགས་པ་དེ་ཧོབ་ཏེ་མཐོང་བསྡད་དུས་དེ་ཁོ་རགས་པ་ཞིག་མཐོང་རེད་བ། གྱུར་བསྡད་པ་ཞིག་དེ་འདྲ་སྔོན་མ་མེད་པ་ཟེར་རུ་ཅིག་ཡོད་རེད་དེ། ཡིན་ནའང་དོན་དངོས་པོའི་དུས་ཚོད་ལ་ཁོ་འདི་རགས་པ་རགས་པ་རེད་འདུག་དུས་ཚོད་ཕྱིན་ལོ་10ཁྱད་པར་འདུག་ད་དེ་ནི་ལོ་1ལ་ཕབ་ཐུབ་པ་ཡིན་ན། ལོ་1ལ་ཕུར་1སྐྱེས་བསྡད་ཡོད་རེད་ད། ལོ་གཉིས་པ་དེ་ཡང་ཕུར་1སྐྱེས་ཡོད་རེད། ལོ་1ལ་ཕུར་1སྐྱེས་ཡོད་རེད། ལོ་10ནས་ལོ་1ལ་མར་ཕབ་སོང་ང་། ཡང་དུས་ཚོད་དེ་ཕྲ་རུ་འགྲོ་རེད། ད་དེ་ནས་ལོ་1དེ་ཡང་ད་ལོ་1ཟླ་བ་11རིང་ཤིང་སྡོང་སོན་དེ་མར་ཉལ་བསྡད་བྱས། ཨ་ནི་ཨོ་ད་སང་ཉིན་ལོ་1ཚང་འགྲོ་གི་ཡོད་རེད། ད་ལོ་གསར་སང་ལོ་1འདུག་ཕྱི་ཟླ་2པའི་ག་རེ། ཚེས་28ལ་ནི་ལོ་གསར་དང་ང་ཕིཊ་10ལོངས་ན་མ་གཏོགས་ཟེར་ལ་ནི་ཧོབ་ཏེ་ཆེན་པོ་དེ་འདྲའི་མ་རེད་བ། དེ་ཡང་བས་ཁོ་རང་ནི་དེ་ཡང་བས་ཁོ་རང་ནི་ཉི་མ་30ཡོད་རེད། ཉི་མ་རེ་རེ་ལ་ཁོ་རང་སྐྱེ་ཚུལ་ཅིག་སྐྱེ་གི་ཡོད་རེད་བ། དུ་སྐྱེ་བ་ཚུལ་དུ་འགྱུར་འགྲོ་གི་ཡོད་རེད། སྔོན་མ་མེད་དེ་གི་སྐྱེ་འགྲོ་གི་ཡོད་རེད་བ། སྔོན་མ་མེད་དེ་གི་ཡོད་པ་ཆགས་འགྲོ་གི་ཡོད་རེད། འགྱུར་འགྲོ་གི་ཡོད་རེད་བ། འོ་དེ་འདྲའི་ཕྱིན་ད་དེ་ལོ་10འདི་ལོ་1ལ་བབས་རེད། ལོ་1འདི་ཨ་ནི་ཟླ་བ་12ལ་བབས་རེད། ཟླ་བ་12དེ་ཨ་ནི་ཅིག་ཉི་མ་གཅིག་ལ་བབས་རེད། ཉི་མ་30ཡོད་རེད་བ། ཉི་མ་གཅིག་ལ་བབས། ཉི་མ་གཅིག་དེ་ཆུ་ཚོད་24ནས་ཆུ་ཚོད་ལ་བབས་རེད། འོ་འདུག་སེ་བབས་དགོས་རེད། ག་ལེ་ག་ལེ་བབས་དགོས་ཡོད་རེད། ལམ་སང་ཁོ་རང་ནས་སྐད་ཅིག་སྐད་ཅིག་འགྱུར་གྱི་ཡོད་རེད་ལབ་ན་ཡོང་ཡ་ཁོ་རང་ཡོད་མ་རེད། ང་ཚོ་བསམ་བློ་འདི་བར་དུ་ཆོམ་ཐུབ་མ་རེད། ཨ་ནི་ཨིན་ཊེ་ལེག་ཅུ་ཨ་ལི། ད་ཐོས་བྱུང་གི་ད་ཤེས་སྤྱོད་ཆགས་འགྲོ་རེད། ཤེས་སྤྱོད་ལབ་པ་ཡིན་ན་དེ་ཅིག་ཤེས་ཀྱི་ཡོད་རེད། ད་ཤེས་པ་རེད་མ་གཏོགས་བསམ་བྱུང་ངེས་པ་སྐྱེ་གི་ཡོད་མ་རེད། བསམ་བློ་གཏང་གི་ཡོད་མ་རེད་བ། བསམ་བྱུང་ངེས་པ་སྐྱེ་གི་ཡོད་མ་རེད། དེ་རེད་བསམ་པ་ལ་ཚན་རིག་ནང་དེ་རིང་བཤད་ཡོད་རེད་བསམ་པ་ཞིག་མ་ཡོད་རེད། ད་དེ་ལྟར་རེད་བ་བསམ་པ་ཞིག་རེད་མ་གཏོགས་ཉམས་མྱོང་ནང་ལོགས་དེ་རེད་བསམ་པ་ཞིག་ཡོང་གི་ཡོད་མ་རེད། དེ་ནས་ཅིག་ག་ཚོད་སྒོམ་གྱི་ཐོག་ནས་གོམས་འདྲིས་བྱས་ནས་སེམས་ནང་ལ་མྱོང་བ་ཐོན་ནས་ཡོང་གི་ཡོད་མ་རེད། དེ་ཡིན་པ་ཙང་ནི་ང་ཚོ་ག་ལེ་ག་ལེ་རིམ་པ་ཅིག་མར་ཕབ་དགོས་ཀྱི་ཡོད་རེད། ལོ་ནས་ནི་ལོ་10ནས་ལོ་1། ལོ་1ནས་ཟླ་བ་1། ཟླ་བ་1ནས་ནི་ཉི་མ་1། ཉི་མ་1ནས་ཆུ་ཚོད་1། ཆུ་ཚོད་1ནས་ནི་དེ་སྐར་མ། སྐར་མ་ནས་སྐར་ཆ། སྐར་ཆ་ནས་ནི་སྐར་ཆ་1། དུམ་བུ་བརྒྱ་ལ་བཏང་བ། སྟོང་ལ་བཏང་བ། འོ་འདུག་མ་ག་ལེ་ག་ལེ་ཕབ་དགོས་ཡོད་རེད། ག་ལེ་ང་ཚོའི་སེམས་འདི། ང་ཚོའི་ཤེས་པ་འདི་ད། ང་ཚོའི་ཤེས་པ་འདི་ག་ལེ་ག་ལེ་ཁོའི་གི་བློར་ཆུད་ཀྱི་ཡོད་རེད་ད། བློར་ཆུད་ཀྱི་ཡོད་རེད་འདུག་དུས་དེ་ཕྲ་རུ་ཕྲ་རུ་ཕྲ་རུ་ཨ་ནི་དགའ་རོགས་བྱས་ནས་ཨ་ནི་དེ་ད་ངས་ཁ་སང་ཞུས་ཡིན་པ། དེ་གཅིག་གིས་གཅིག་ལ་འདི་དེ་ཅིག་བསམ་བློ་བཏང་གི་བཏང་གི་ཡང་ཕྱི་ལོགས་འགྲོ་འགྲོ་ཡང་ཁྱོད་དང་ང་དང་དེ་འདྲ་ལབ་བསྡད་ཀྱི་ན་ཨ་ནི་ཡང་རྐང་རྗེས་ལ་སུབ་རེད། ཁ་ལ་དུས་ཤེས་པ་འདུག་ཕྲ་དང་ཁྱོད་དང་ང་ལ་སུ་རགས་པ་རགས་པ་རེད་ཤེས་པ་དེ། རགས་པ་རགས་པ་བྱས་ཏེ་ཁྱེད་རང་གིས་ཏོག་ཙམ་སྒོམ་བརྒྱབ་པའི་བཟོ་ལྟ་རུ་ཏོག་ཙམ་བཟོས་ཤེས་པ་དེ་ཡང་བསྐྱར་བོད་རྐང་རྗེས་ལ་སུབ་བཏང་ཤེས་རེད་བས་ཁོ་རང་། དེ་འདྲའི་བྱས་ནས་ཨ་ནི་དེ་འདྲའི་ཆེད་དུ་ངས་ནི་བསམ་བློ་བཏང་ཡག་གི་བསམ་བློ་བཏང་དགོས་རྩ་ནས་ཆེན་པོ་རེད། ད་བཏང་ཡག་འདོད་པ་ཡོད་ན་ཟེར་ཡོད་མ་ཁོ་རྩ་ནས་ཆེན་པོ་རེད། བསམ་བློ་བཏང་དགོས་ཀྱི་ཡོད་རེད། ད་བཏང་ཡག་རུ་ཐག་རེ་གཅོད་བྱས་ཨ་ནི་ཅིག་བྱུང་སོང་ཞུ་ན་ཟླ་བ་2། ཟླ་བ་3དེ་འདྲ་ད་བོད་ཁོ་རང་བཅད་ནས་བོད་ཁོ་རང་སྒོམ་དགོས་རེད་ཞུ་ཡ་རེད། ད་དེ་འདྲའི་ར་མ་བྱུང་ནས་བདུན་ཕྲག་གཅིག་གཉིས་འདྲ་བོ་ཞིག་དུས་ཚོད་བཅད་ནས་སྒོམ་ཐུབ་ན། དེ་འདྲའི་ར་མ་བྱུང་ནས་ད་ང་ཚོ་ཅིག་ག་ཚོད་རེད། སོ་སོའི་དེ་ལས་ཀ་ད་ལས་ཀའི་རྐྱེན་པས་ཁ་ནས་འཚོ་བ་ཞིག་སྐྱེལ་དགོས་ཀྱི་རེད། ལས་ཀ་བྱེད་དགོས་ཀྱི་ཡོད་རེད། ལས་ཀ་བྱས་དུས་དུས་ཚོད་གུང་སེང་མེད་པ་ཞིག་དེ་འདྲ་ཡིན་པ་ཡིན་ན་ཨ་ནི་གཟའ་མཇུག་གཟའ་མཇུག་དེ་ལ་ནི་ཅིག་གཟའ་མཇུག་རིང་ང་ཟེར་བ། ལོང་ཝི་ཀེན་ཟེར་ནས་གཟའ་མཇུག་རིང་ང་གཟའ། ཨ་ནི་པ་སངས་དགོང་དག་འགྲོ་བྱས་ཨ་ནི་སྤེན་པ་ཉི་མ་བྱས་གཟའ་ཟླ་བ་གུང་སེང་འདི་ཁྱེར་བ་ཡིན་ན་ཨ་ནི་ག་ད་ཡིན་ཉི་མ་གསུམ་འགྲོ་ལྷོད་ལྷོད་འདུག་བ། གཟའ་པ་སངས་དགོང་དག་ནས་འགོ་ཚུགས། དེ་འདྲ་བྱས་ནས་ནི་ཅིག་ག་ད་ད་དེ་མི་མཉམ་དུ་འགྲོགས་འདྲིས་བྱས་དང་ཨ་ནི་ཁ་པར་ནང་ལ་ཅིག་ལྟ་བསྡད་དང་བཙུན་མོ་ཁ་བྱས། དེ་ནས་མོ་བྱས་ནི་དུས་སོ་སོའི་ད་ཡང་ཐབས་མཁས་པོ་དགོས་ཀྱི་ཡོད་རེད། ད་ངས་ཁ་སང་ཞུ་དུས་ཞུས་ཚར་བ་ད་ཡང་བསྐྱར་དྲན་སྐུལ་གཏོང་གི་ཡོད། སོ་སོའི་བར་དུ་ངོ་ཤེས་པ་དང་སོ་སོའི་ཚུན་ལ་སེམས་ཁྲལ་བྱེད་མཁན་ན་མི་ཅིག་ཡོད་རེད་བ། དེའི་རིགས་དེ་ལ་ཡིན་གཅིག་མིན་གཅིག་ལན་བྱེད་དགོས་ཀྱི་ཡོད་རེད། ང་དེ་འདྲ་བསྡད་ཀྱི་ཡིན་ད་མི་གཞན་པ་ལ་མ་ལབ་ཨ། ཡང་ང་རི་ཁྲོད་བསྡད་ཀྱི་ཡོད་ལབ་དགོས་ཡོད་མ་རེད། ཡང་ཁ་ཤས་དེ་དུ་ང་ཉི་མ་གསུམ་རི་ཁྲོད་བསྡད་ཡིན་ད། ང་ཟླ་བ་བདུན་ཕྲག་གཅིག་རི་ཁྲོད་བསྡད་ཡིན་ད་ལབ་ནས་མི་ཁྱབ་བསྒྲགས་ཤོག་བྱེད་དགོས་ད་བྱེད་དགོས་ཡོད་མ་རེད། དེ་ཁྱབ་བསྒྲགས་བྱེད་དགོས་དངོས་ཆུང་ཆུང་བྱེད་དགོས་རེད། དགེ་བ་བྱས་ཏེ། ལྷག་པར་དུ་སོ་སོའི་བེད་ཁོ་ར་ནས་ཅིག་ནང་ལོགས་ཀྱི་བསམ་བློ་འགྱུར་བ་བཏང་ཡིན་དགེ་བ་དེ་བྱེད་པར་མངོན་ཆུང་བྱེད་དགོས་ཡོད་རེད། མངོན་ཆུང་། མངོན་ཆུང་ཟེར་ལབ་པ་ཡིན་ན། Low profile, low key། མངོན་ཆུང་བྱས་བསྡད་དགོས་ཡོད་རེད། བེད་ཁོ་ར་ཅིག་ཨ་ནི་ང་ཚོའི་ཉམས་ལེན་བྱེད་པའི་སྐབས་ལ་ཟེར་དེ་འདྲ་སྐད་ཆ་དེ་བཤད་ཀྱི་འདུག་བ། ང་ཚོའི་ཉམས་ལེན་བྱེད་ལབ་དགོས་མི་འདུག་བ། ང་ཚོའི་ཉམས་ལེན་བྱེད་པ་ལབ་དགོས་མི་འདུག་བ། རེད་པ། མི་ཞིག་ཁོ་ཉམས་ལེན་བྱེད་དགོས་རེད། དཔེ་ཡག་པོ་རེད། མོ་ཡང་ཉམས་ལེན་བྱེད་དགོས་རེད། དཔེ་ཡག་པོ་རེད། ཨ་ནི་འོ་འདི་བྱས་ནི་སོ་སོ་ག་རེ་བྱེད་དགོས་མིན་བྱེད་མི་ལབ་དགོས་མི་འདུག་བ། དེ་སོ་སོས་ག་རེ་བྱེད་དགོས་དེ་གསང་བ་བྱས་གསུངས་པ་རེད། གསང་བ་བྱས་གསུངས། གསང་བ་མ་བྱས་ན་བར་ཆད་དང་པོ་དེ་ག་རེ་ལབ་དགོས་ཡིན་ན། ང་ཟེར་དེ་བདག་འཛིན་རང་གཅེས་འཛིན་དེ་ཤུགས་ཆེན་པོ་ཆགས་ཀྱི་ཡོད་རེད། རེད་པ། རང་གཅེས་འཛིན་ཤུགས་ཆེན་པོ་ཆགས་ཀྱི་ཡོད་རེད། འོ་ད་བེད་ཁོ་ར་ནས་ཅིག་ག་ཚོད་རེད། ང་ཚོ་ཨ་ནི་ཅིག་ཅིག་ལ་ནི་ཅིག་སྟོང་ཉིད་དང་སློབ་སྦྱོང་བྱེད་ཀྱི་ཡོད་ཟེར། ང་ཚོ་སྟོང་ཉིད་དང་སློབ་སྦྱོང་བྱེད་ཀྱི་ཡོད་ཟེར། ཅིག་ང་ཚོ་ཅིག་ཡིན་པས། དེ་ཚོ་དཔེ་མངོན་ཆུང་ཆུང་བྱས། ཨ་ནི་ཕར་ཕྱོགས་དེ་ཁྱེད་རང་གིས་སྐད་ཆ་བཤད་པའི་རྐྱེན་གྱིས་ཕར་ཕྱོགས་དེ་ཨ་ནི་ཅིག་ག་ཚོད་རེད། བློ་ཆོས་ལ་ཁུག་ཡ་དང་། བློ་སྦྱོང་བྱེད་ལ་སྤྲོ་བ་སྐྱེ་ཡ་དང་། དེ་འདྲའི་གི་ཁྱེད་རང་དགའ་ཞེན་ཚོད་ཐིག་གི་འདུག་ན། ཨ་ནི་སྟོང་ཉིད་ལྟ་བའི་སྐོར་རགས་པ་རུ་སྐད་ཆ་བཤད། སྟོང་ཉིད་ལྟ་བ་ཟེར་དེ་འདྲ་རེད་ལབ་དགོས་མ་རེད་པ། ཁྱད་མཚར་དེ་ཤེས་ཅིག་ཡོད་རེད། དེབ་འགྲོ་བརྗོད་ནི་ཡོད་རེད། དེ་ནི་རེད་པ། དང་ཁོ་དེ་ནང་ལོགས་ཡིན་རྒྱུ་དེ་བྱ་ག་ཁོ་ཤོག་གུ་བཟོ་རྒྱུ་རེད། ཤོག་གུ་ནི་རྡུལ་ཕྲན་བཟོ་ཡོད། རྡུལ་ཕྲན་འོག་དེ་དེབ་མི་འདུག་བ། ཁྱད་མཚར་ཅིག་དེབ་ཁྱད་མཚར་འདུག་བ་ཟེར་ག་བྱས་འདུག་གོ། སྟོང་ཉིད་ལབ་དགོས་མི་འདུག་བ། འོ་དེ་རང་ནི་ཕར་ཕྱོགས་དེ་རེད་པ་ཟེར་གྱི་རེད་པ། རེད་པ་ཟེར་བ་འདི་དངོས་གནས་ཡང་དེབ་ག་པར་འདུག་སྔོན་མ་ངའི་རྒན་རིན་པོ་ཆེ་དཔེ་ཐབས་མཁས་པོ་རེད་པ། རྒན་པ་ནི་རེད་པ། རིན་པོ་ཆེ་རྒན་རིན་པོ་ཆེ་སྐབས་རེ་ཡང་དེ་ད་ཁོ་རང་ཚོ་དགོངས་པ་བཞེས་སྟངས་ཚད་མཐོ་པོ་རེད་པ། ཨ་ནི་རྒན་རིན་པོ་ཆེ་སྔོན་མ་བོད་ཁང་ལ་ད་ལོ་30 40་གོང་སྐད་ཆ་རེད་པ། རྒན་རིན་པོ་ཆེ་སྔོན་མ་བོད་ཁང་ལ་ཅིག་སློབ་ཁྲིད་གནང་མཁན་དགེ་རྒན་ཅིག་བཞུགས་གནང་འདུག་པ། དེའི་སྐབས་ལ་གསོལ་ཇ་གསོལ་མཁན་རྒྱ་གར་བྱོན་ས་རེད། ཨ་ནི་ཁོ་ད་ཁོ་རང་ནས་ཕ་གི་གསོལ་ཇ་གསོལ་མཁན་དེ་ད། དེ་འདྲའི་བློ་སྦྱོང་གང་མེད་པ་ནི། མེད་པ་ཟེར་རྒན་རིན་པོ་ཆེ་གི་སྐབས་རེ་སྐུ་རྩེད་གནང་ནི་དེ་གནང་གི་ཟེར་བ། དེ་ཁོའི་མིང་དེ་ག་རེ་ཡིན་པ་ནི། ཁོའི་མིང་དེ་ད་དེ་མིང་དེ་དཔེར་ན་ག་ཚོད་རེད། དེ་ག་ལོར་ད་ར་ཧུལ་ཟེར་ཡིན་པ་ན། ར་ཧུལ་ཁྱེད་རང་ཡོད་པས་གསུང་གི་ཟེར་བ། རྒན་སྐུ་རྩེད་གནང་ནི། ང་ཡོད་ཟེར། ད་ཁོའི་དངོས་གནས་ཁོ་རང་ནི་ང་ལས་ཀ་ལས་མི་འདུག་ཟེར་གི་གོ་གི་ཟེར་བ། ང་ཡོད་ཟེར་བ། ག་པར་ཡོད་ཟེར། ང་འདི་ཁྱེད་རང་གི་བྲང་ཁོག་རོ། ཁྱེད་རང་མ་རེད་པ། འོ་དེ་རྒན་རིན་པོ་ཆེ་གིས་འདིར་བྱས་ཟེར་ག་ན། ཨ་ནི་ཁོ་བེད་ཁོ་རང་ཡོད་ཡམ་འགྲོ་ཚད་ནས། ད་ངས་སྟོང་ཉིད་སྐོར་བཤད་པ་གསུང་གི་ཡོད་མ་རེད་པ། ངས་སྟོང་ཉིད་སྐོར་བཤད་དེ་ཨ་དེ་བསམ་བརྗོད་ཉན་ཡ་གསུང་གི་ཡོད་མ་རེད། ཁ་ཐུག་ཞོར་གསུངས་བཞག་ར། ད་སུ་འཕྲོས་ནས་གསུངས་བཞག་ར། ཨ་ནི་ཁོང་ནི་ཡམ་འགྲོ་ཟེར་ནས། ཁོང་ནི་ཁོ་མེད་ལབ་ནས་མ་འགྲིག་ཡོད་ལབ་མཛུབ་བཙུགས་ས་མ་ཉན། འོ་དེ་རེད་ཤག་ཏག་ཏིག་བག་ཆགས་ཆགས་ཡོད་རེད་པ། ཁྱེད་ཚང་ང་ཚོས་མཛུབ་བཙུགས་ནས་མི་འདུག་བསམ་བྱུང་གི་ཡོད་རེད་པ། འོ་དེ་འདྲའི་བྱས་ནས་ཐབས་མཁས་པ་བྱས་ནས་བཤད་ཡོད་རེད། དེ་འདྲའི་བྱས་ནས་དགའ་རོགས་བྱས་ནས་མི་དེ་ཕར་ཕྱོགས་དེ་འོ་ན་དེ་སློབ་སྦྱོང་བྱེད་ས་ག་པར་རག་གི་རེད་ཟེར་ནས་དྲི་བ་བྱེད་མཁན་དེ་ཡོང་གི་རེད་ད། དབུ་མ་གཅིག་བྱུང་ད་ངས་གཅིག་ཞུ་གི་ཡིན་ད། ང་རང་ཚོ་མི་སོ་སོས་ཡག་པོ་བྱས་པ་ཡིན་ན་མི་མང་པོས་ཁྱེད་རང་གིས་འདི་ལབ་གི་འདུག་བ། སུ་ཡིན་ན་དེ་མི་དེ་སུ་ཡིན་ན་དེ་མཁས་པ་ཞིག་རེད་ཤག་ཁ་ས་འདི་དབྱིན་ཇི་གི་རྩོམ་པ་པོ་ཞིག་ཁ་ས་ག་རེ་ཊོལ་སི་ཊོའི་ཟེར་ཞུ་བ། ལིའོ་ཊོལ་སི་ཊོའི་ཁོ་ཡིན་པས་ད། ཁོ་རང་གིས་འདི་གསུངས་པར་ཟེར་གྱི་འདུག་བ། ཁོ་རང་འདི་ང་དཔེ་ཧ་ལས་སོ་སྐད་ཆ་དཔེ་བཤད་ཁ་ས་ནག་པོ་ཞེ་པོ་ཅིག་རེད་འདུག་བ། I don't want to listen to your religion ལབ་འདུག་བ་ཁོ་རང་གིས། I don't want to listen to your religion. I want to see your religion in your actions ལབ་འདུག་བ། དེ་ལྟར་ནག་པོ་ཞུ་འདུག་བ། I don't want to listen to your religion. ཁྱེད་རང་རི་ལི་ཇན་བཤད་མི་དགོས། I don't want to listen to it. I want to see that in your action. ཁྱེད་རང་གི་སྤྱོད་པ་དེར་ལྟ་དང་། སྤྱོད་པ་དེའི་ཐོག་ནས་ངས་ཁྱེད་རང་ཆོས་ག་རེ་མིན་ལྟ་གི་ཡིན་ཟེར་འདུག་ཁྱེད་རང་ཆོས་དེ་ཀུན་ཡག་པོ་འདུག་མི་འདུག་ལྟ་གི་ཡིན། དཔེ་ཡག་པོ་འདུག་བ། འོ་འདི་ཚོ་སེམས་ཆགས་པོ་ཅིག་རེད་ཤག་དེ་འདྲ་ཞིག་ང་རང་ཚོས་ད་སོ་སོས་ག་ཚོད་ཐུབ་ཐུབ་བྱས་ད། ང་རང་ཚོ་ལམ་སང་ཁོ་རང་སངས་རྒྱས་ཟེར་དུ་ཡོད་མ་རེད་བ། ག་ཚོད་ཐུབ་ཐུབ་བྱས་ད། རོ་ག་ཚོད་ཐུབ་ཐུབ་བྱས། བཤད་ན་སེམས་པ་བཟང་པོ་བྱས། ནག་པོ་བྱས་ཕར་བཀག་རྒྱབ་ཤ་ཡོད་ཕར་བཀག་མི་སེམས་པ་བཟང་པོ་བྱས། ག་ཚོད་ཐུབ་སེམས་པ་བཟང་པོ་བྱས། ཨ་ནི་དུས་ཚོད་ཡོད་པ་དུས་ཚོད་འཕྲོ་བརླག་བཏང་བའི་ཚབ་ལ་སྟོང་པ་ཉིད་བསམ་བློ་བཏང་། བྱང་ཆུབ་སེམས་བསམ་བློ་བཏང་རེད་བ། ཚིགས་བཅད་དུ་སྐྱོར་རེད་བ། ད་དུ་གང་ད་ནི་ཇོ་ལ་ཞག་ཏུ་ཞོར་ལ་དཔེ་ཚིགས་བཅད་དུ་སྐྱོར་གི་འདུག་བ། ཡག་པོ་འདུག་བ། ཚིགས་བཅད་དུ་སྐྱོར་དང་། ཚིགས་བཅད་དཔེ་རྩ་ཆེ་བ་ཆེ་བ་ཚིགས་བཅད་དེ་དཔེ་འདི་འདྲ་བོ་ཆ་བཞག་ན་འདི་ཕྱོགས་སྒྲིག་བྱས་ལོ་20་ལྷག་འགོར་སོང་། ཕྱོགས་སྒྲིག་བྱས་ལ། དངོས་གནས་ནང་ལོགས་དེ་ལ་ག་རེ་དགོས་རེད་ཡོད་རེད་པས། འདི་ཚང་མ་དཔེ་དང་པོ་ནས་ཡོད་ག་རེ་འདུག་བསམ་ཡོད་རེད། ལས་སླ་པོ་ཡོད་མ་རེད། ཕྱག་དཔེ་ད་ག་རང་དབྱིན་ཇིའི་ནང་ལ་ཡོད་རེད། ཁྱོད་ཚོ་གོ་ཡོད། འོ་དེ་དབྱིན་ཇིའི་ནང་ལ་འདུག་བ། དེ་ཁྱོད་ཚོ་ལག་པ་གཉིས་བྱས་འོ་དེ། འོ་དེ་བལྟས་ན་ཚང་མ་བལྟས་ན་ཡར་བཀྱག་ན། འོ་དེ་འདི་དབྱིན་ཇིའི་ནང་ལ་རེད། ཕྱོགས་སྒྲིག་བྱས་ཏེ་བོད་ཡིག་ནང་ཕྱོགས་སྒྲིག་བྱས་ལས་སླ་ཡོད་རེད། དབྱིན་ཇི་ནང་ཕྱོགས་སྒྲིག་བྱས་དཔེ་ཁག་པོ་འདུག་བསྒྱུར་རག་རོགས་མ་བྱས། བསྒྱུར་མ་རག་ང་རང་བསྒྱུར་དགོས་འདུག་ཨ་ནི་གལ་ཆེན་པོ་ཞེ་པོ་དེ་འདུག་བ། འདུག་ཤེས་ད་ལོ་20་འགོར་རེད་འདི་ཕྱོགས་སྒྲིག་བྱས་ནི། འདི་ནང་ལོགས་གཟིགས་དང་། འདི་ནང་ལོགས་གོ་ཡ་མང་པོ་ཡོད་རེད་ད། དཔེར་ན་ད་བོད་ཡིག་ནང་ཡིན་པ་ཡིན་ན་ད་ང་རང་ཚོ་བོད་སྐད་ཤེས་མཁན་ཅིག་ལ་དེ་ཡིན་པ་ཡིན་ན་ད་བོད་ཡིག་དཔེ་ཆ་ག་དཔེ་མཛོད་དོ་ད་སུ་བསམ་སུ་ལག་པ་ཡོད་ན་ཤེས་རེད་བ། ད་དབྱིན་ཇི་དང་བྱས་པ་ཡིན་ན་ཏོག་ཙམ་ཁག་ཅིག་ཡོད་རེད། འགྱུར་མེད་པ་དང་མང་པོ་ཡོད་རེད་བ། བྱས་ནས་དབྱིན་ཇི་ནང་ལོགས་ནང་ཆོས་ཚོ་ན་གཏིང་མ་ཕྱིན་ཚོ་ན་བྱས་དེ་ག་འདི་ཡོད་རེད། དོ་སྣང་བྱས་དེ་འདྲ་ཡོད། ད་ད་ལྟ་དེ་ང་ཚོ་ཁོ་རང་གཉིས་འགྲོ་སེམས་དེ་ད་མ་རེད། དེ་ཁ་སང་ལོ་མང་པོ་ཞིག་འགྲོ་ཡོད་མ་རེད། དེ་ད་ལྟ་དེ་ཁོ་རང་ཚོ་འདུག་བ། དེ་ཨ་ནི་ཆོས་མཚོ་ལགས་འདུག་ཨ་ནི་དེ་ག་ནང་བཞིན་ན་རེད། དེ་PhD དང་བེལ་ཀོན་པེ་ཏེན་ཤོན་དེ་ལོ། How many years? Like 8, 9 years. 9, 10 years, 9 years. ལོ་9་དེ་འགྲོ་གི་འདུག་ཨ་ནི་མ་འཇར་ཇི་དེ་ཕ་གི་དེ་རེད་བ། དེ་ཨ་མི་རི་ཀའི་ཡུ་ནི་ཝར་སི་ཊི་གི་པྲོ་ཕེ་སར་རེད། ཨ་ནི་ལས་འབྲེལ་ཡོད་ཐོན་འདུག་བཞིན་ཕེབས་ཀྱི་ཡོད་རེད། དོ་སྣང་གནང་གི་ཡོད་རེད། དཔེ་དོ་སྣང་གནང་གི་འདུག་བ། ད་དེ་འདྲའི་ཁ་ཤས་ད་དཔེ་ཐོག་ལོ་20-30་འགྲོ་གི་དེ་འདྲ་ཡོད་རེད། དེ་འདྲའི་དཔེ་དོ་སྣང་གནང་ནས་དཔེ་ཡག་པོ་དེ་འདྲ་ཡོད་རེད། འོ་དེ་ང་ཚོའི་དེ་རྣམ་གྲོལ་ལོ་ག་ཚོད་ཐེབས་རེད། རང་གྲོལ་ལ་ལོ་ག་ཚོད་ཐེབས་རེད། How many years since you came in Buddhism? ལོ་4་འགྲོ་གི་རེད། འོ་བྱས་ནས་ཁ་ཤས་བད་ཁོ་རང་ནས་ལོ་20-30་འགྲོ་དང་དེ་ཚོའི་ཆ་ད་ནི་ཕྱག་དེབ་འདི། The Blaze ཟེར་བ། དབྱིན་ཇི་ནང་Blaze ཟེར་བ། བོད་སྐད་ནང་ལ་སེམས་བསྐྱེད་བདུད་རྩི་བུམ་བཟང་ཞེས་ནས་Blaze འདི་འདི་མཐོང་ནང་ཆོས་ཡོང་བ་འདུག་ཁོ་ཚོ་ཧ་ལས་ཀྱི་འདུག་བ། ང་ཚོ་ད་ལྟ་བར་དུ་ཕྱག་དེབ་དེ་འདྲ་ཞིག་བྱུང་རོགས་བྱས་ན་བསམ་སོང་། ད་འདི་བད་ཏག་ཏག་རག་སོང་ཟེར། གཞན་ག་བ་ཡིན་ནའི་འདི་ནང་ལ་big ཞུ་བ་འདི་ནང་ལ་big ཞུ་བ་བཞིན་དུ་ཕྱོགས་རིས་ཆ་ཚང་ཡོད་དེ་ག་ཞིག་མེད་དེ་ག་ཞིག་འོ་དུ་བྱས་ནས་ཕྱག་དེབ་རྩ་ཆེན་པོ་ཡོད་རེད། རྣམ་པ་ཚོས་འདི་ནང་ལོགས་ནས་ཅིག་བློ་འཛིན་ཅིག་ག་ཚོད་རེད། ད་ག་ན་ཡིན་སོ་སོས་ཅིག་རྟགས་རྒྱག་ཅིག་དུས་ཚོད་སྟོང་པ་བ་ད་ཁ་བརྡ་རེད་དེ་རུ་དེ་འདྲ་ཅིག་ག་ཚོད་རེད། Instagram ལ་དེ་འདྲའི་སྔོག་བསྡད་པའི་ཚབ་ལ་ཨ་ནི་དེ་ཚོ་ཅིག་ཀློག་ཨ་ནི་བློ་འཛིན་གནང་ཐུབ་ཤག་བློ་འཛིན་གནང་ཨ་ནི་ཅིག་སོ་སོའི་ཤར་ཕྱོགས་ལ་སྐྱོར་ཐུབ་ཡག་བསམ་བློ་བཏང་། དེ་འདྲ་བྱས་ན་ད་མི་ཚེ་དོན་དང་ལྡན་པ་རེད་བ། འོ་འདི་དགོངས་པ་ཞུ། ད་འདི་འགྲིག་སོང་། ད་འདི་ངས་སྐད་ཆ་མང་པོ་ཆགས་སོང་། འདི་རེད་པ་བཤད། ད་འདུས་བྱས་ཐམས་ཅད་མི་རྟག་པ། ད་མི་རྟག་པ་དེ་དགོངས་པ་བཞེས་ནས་ཨ་ནི་ཟག་བཅས་ཐམས་ཅད་སྡུག་བསྔལ་བ་ཟེར་ནས་ད་མི་རྟག་པ་དེ་འགྱུར་འགྲོ་གི་ཡོད་པ་ཡིན་ཙང་ཨ་ནི་དེ་སྐད་ཅིག་སྐད་ཅིག་ཙམ་ཀྱང་མི་སྡོད་པར་ཨ་ནི་དེ་སྐད་ཅིག་ཕྱི་མ་དག་ལ་འགྱུར་འགྲོ་གི་ཡོད་པ་ཟེར། ཕྱི་མ་འགྱུར་ས་དེ་ལ་འབྲས་བུ་ཟེར་གྱི་ཡོད་རེད། འགྱུར་བཅུག་མཁན་དེ་ལ་རྒྱུ་ཟེར་གྱི་ཡོད་རེད། རྒྱུ་དང་འབྲས་བུ། ད་འབྲས་བུ་དེ་ག་རེ་རེད་ལབ་པ་ཡིན་ན་འབྲས་བུ་ག་རེ་ཡོང་གི་རེད། འབྲས་བུ་སྡུག་བསྔལ་ཡོང་གི་རེད་དང་འབྲས་བུ་བདེ་བ་ཡོང་གི་རེད་ཟེར། རྒྱུ་ལ་རག་ལས་ཀྱི་ཡོད་རེད། ཆོས་རྣམས་ཐམས་ཅད་རྒྱུ་ལས་བྱུང་ཞེས་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་རྣམས་ཐམས་ཅད་རྒྱུ་ལས་བྱུང་། ངས་ཁ་སང་ཅིག་ཞུས་ཚར་བ་ངས་ཡང་བསྐྱར་ཞུ་གི་ཡིན། ད་སངས་རྒྱས་བཅོམ་ལྡན་འདས་གསུངས་ཡོང་དུས་ཧ་ལས་པ་རེད་འདུག་བ། ཟབ་པོ། ང་ཅིག་ཁ་སང་རེད། ད་ང་སློབ་གྲྭ་ཐོན་པ་དང་ཆ་རྐྱང་ཁོ་རང་ནས་དེ་ཁ་སང་ད་ལྟ་ད་སིང་སློབ་གྲྭ་ལ་སུས་དཔེ་ཆ་ལྟ་ཡ་ཁོ་སུ་དེ་ད་དཔེ་ཆ་འདུག་བལྟས་བསྡད་རེད་བ། དེ་བལྟས་བསྡད་ནས་ད་ཡིན་ཤག་ཤག་རེད་བ། སངས་རྒྱས་བཅོམ་ལྡན་སངས་རྒྱས་རེད་ཟེར་ནས་འདུག་སངས་རྒྱས་རེད། ད་དེ་ལ་ད་བད་ཁོ་ཡིན་ད་ཡིན་བད་ད་ཡག་ཤོས་དེ་གསུང་གི་རེད་བ་བསམ་ཡོང་གི་རེད་བ། དེ་ནས་ལོ་40་40་ཞེ་གྲངས་སླེབས་ཡོང་དུས་ཙམ་པ་ལ་ཨ་ནི་དངོས་གནས་བད་དད་པ་སྐྱེ་ཡོང་འདུག་བ། སངས་རྒྱས་བཅོམ་ལྡན་འདས་ལ། འདུས་བྱས་ཐམས་ཅད་མི་རྟག་པ་གསུངས་ཡས་དེ། འདུས་བྱས་ཐམས་ཅད་མི་རྟག་པ་སྡོམ་དེ་འདྲའི་ཆེན་པོ་ཞིག་བསྐྱོན་པ་རེད། ད་དུང་དེ་འདྲའི་སྡོམ་ཆེན་པོ་ཞིག་བསྐྱོན་ནས་ལས་སླ་པོ་ཡོད་མ་རེད། སྡོམ་ཆེན་པོ་བསྐྱོན་ཐུབ་ལས་སླ་པོ་ཡོད་མ་རེད། འདུས་བྱས་ཐམས་ཅད་མི་རྟག་པ། ཟག་བཅས་ཐམས་ཅད་སྡུག་བསྔལ་བ་ཟེར་དེ་འདྲའི་སྡོམ་ཆེན་པོ་ཞིག་གསུངས་འདུག་བ། ཉམས་མྱོང་ད་ཞེ་པོ་ཤོད་ན་མ་གཏོགས་ག་བ་ཡོང་གི་རེད། ད་ང་ཚོ་སངས་རྒྱས་རེད་ད་ལབ་ཆོག་གི་རེད་བ། སངས་རྒྱས་རེད་ཟེར་ང་ཚོས་ཞུ་ཆོག་གི་རེད་དེ། འདུས་བྱས་དེ་ང་རང་ཚོ་བད་ཐོག་དོན་དག་ཅིག་མིས་ལབ་བཞག་པ་དེ་ཤེས་ཀྱི་མི་འདུག་སོ་སོས་རང་གསར་གཏོད་བྱས་ད་ག་བ་ཡོད་རེད། ཨའིན་སི་ཊན་གྱིས་relativity theory གསུངས་རེད་བ། Relativity ད་ད་ལྟའི་དུས་ཚོད་ལ་ལོ་ཆུང་ཆུང་ག་ཚོད་ག་ཚོད་ཡོད་རེད། Relativity ཆ་ཚང་ཐིའོ་རི་མགོ་ཚོས་དེ་གའི་ཁོ་ན་ཕི་སིག་སི་མགོ་ཚོས་ག་ཚོད་ག་ཚོད་ཡོད་རེད། ཨའིན་སི་ཊན་སྐབས་ལ་མི་གསུམ་མ་གཏོགས་ཡོད་མ་རེད་ཟེར་གྱི་ཡོད་རེད། Relativity theory མགོ་ཚོས་ཚོས་མི་གསུམ་མ་གཏོགས་ཡོད་མ་རེད། དེའི་དོགས་པ་ཅིག་ཡོད་རེད། མི་གཉིས་མ་གཏོགས་མེད་པ་རེད་ཟེར་གྱི་ཡོད་རེད། ད་ད་ལྟའི་ཚོད་མི་སྟོང་ཕྲག་མང་པོ་ཡོད་རེད། ད་ཧ་ལམ་ཅིག་ག་ཚོད་རེད། འདི་རྒྱལ་ཁབ་རེ་རེའི་ནང་ལོགས་ལ་relativity དེ་ལྟ་གྲུབ་ཤེས་བསྡད་མཁན་མི་སྟོང་ཕྲག་སྟོང་ཕྲག་ཡོད་རེད། ལོ་རུ་ཆུང་ཆུང་དེ་ཚོ། ད་ད་ལྟ་དེ་འདྲ་མང་པོ་འདུག་སྔོན་མ་ཉུང་ཉུང་ག་རེ་བྱས་སོང་། འདི་གསར་གཏོད་བྱེད་མཁན་དེ་ཁག་པོ་རེད་བ། གསར་གཏོད་བྱེད་དེ་ཁག་པོ་རེད། དང་པོ་བཤད་མཁན་དེ་རེད་བ། ད་ལྟ་དང་པོ་དེ་invention ནས་འདྲ་རེད་བ། དེ་མིན་ན་discover ག་རེ་ཡིན་པ་ནས་དང་པོ་discover བྱས་དང་invent བྱས་དེ་ཁག་པོ་ཡོད་རེད། དང་པོ་བྱས་དེ་ཁག་པོ་ཡོད་རེད། དེ་ནས་རྗེས་ལ་ལད་ཟློས་བྱས་ལས་སླ་པོ་རེད་བ། དང་པོ་ཅ་ལག་བཟོས་ཚར་སོང་། ཅ་ལག་བཟོས་ཁག་པོ་འདུག་བ། བཟོས་ཚར་ནས་ལད་ཟློས་བྱེད་མཁན་ད་ཁོ་རང་ནས་ཅིག་ག་ཚོད་རྫུན་མ་སྟོན་མཁན་ད་གང་དེ་འདུག་བ། སོ་དང་པོ་དེ་ཁག་པོ་འདུག་བ། དེ་ཡིན་པ་ཡིན་ཙང་ད་ག་ཚོད་རེད། དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་ཆོས་རྣམས་ཐམས་ཅད་རྒྱུ་ལས་བྱུང་གསུང་ཡ་དེ་ད་ང་ཚོ་རྒྱུ་དེ་རྩད་གཅོད་དགོས་ཡོད་རེད། རྒྱུ་དེ་རྩད་གཅོད་ཡོད་ན་ཨ་ནི་རྒྱུ་དེ་ལ་ད་ག་ན་ཡིན་རྒྱུ་དེ་ཕར་སྤངས་ནས་རྒྱུ་དེ་མཐར་ཐུག་ནི་བདག་འཛིན་མ་རིག་པ་དེར་ཐུག་སྟངས་དེ། ད་བདག་འཛིན་མ་རིག་པ་ལ་ཐུག་སྟངས་དེ་ཚོ་དཔེ་ཅིག་རེད་དོ། སྤྱིར་བཏང་བསམ་བློ་བཏང་མཁན་དེ་མང་པོ་བྱུང་འདུག་བ། རྒྱ་གར་ནང་ལ་ཡིན་པ་ཡིན་ནའི་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་དུས་རེད། སངས་རྒྱས་བཅོམ་ལྡན་འདས་ཀྱི་ཅིག་གོང་ལ་རེད། བསམ་བློ་བཏང་མཁན་དེ་མང་པོ་བྱུང་འདུག་བ། ཧ་ལམ་ཧ་ལམ་སྡུག་བསྔལ་ཚང་མ་ལོ་ཅིག་ག་ཚོད་རྒྱུ་ལ་བརྟེན་ནས་བྱུང་བ། རྒྱུ་དེ་ཡང་མ་རིག་པ་ལ་བརྟེན་ནས་བྱུང་བ་རེད་ཟེར་གྱི་འདུག་བ། དཔེར་ན་ནེ་ཡ་ཡ་ཟེར་བ། ནེ་ཡ་ཟེར་བ་ན་དེ་རེད་བ། དེ་རིགས་པ་ཅན་པ་རེད་བ། རིགས་པ་ཅན་པ་མུ་སྟེགས་པ་རེད། ད་ལྟའི་གི་བྱས་ན་ད་ཧིན་དུ་ལབ་པ་རེད། སྔོན་མ་སྐབས་ད་ཧིན་དུ་ཟེར་མཁན་མི་འདུག་བ། ཅིག་ཆོས་ལུགས་མི་འདྲ་བ་མང་པོ་འདུག་བ། མུ་སྟེགས་ནེ་ཡ་ཡ་ཟེར། ཁོ་ཚོས་ད་ག་རེ་བྱེད་དུ་ནེ་ཡ་པའི་མཁས་པ་ཅིག་ང་ཚོས་གདན་འདྲེན་ཞུས་པ་ཡིན། བོད་ཁང་གི་གདན་འདྲེན་ཞུས། ཁོ་རང་གསུང་བཤད་དེ་གསུང་བཤད་གནང་ཞུས་པའི་ནེ་ཡ་གི་ལྟ་གྲུབ། ནེ་ཡ་བདེན་པ་བཞི་ང་རང་ཚོ་ནས་ཤེས་ཀྱི་འདུག་བ། བདེན་པ་བཞི། སྡུག་བསྔལ་ཚང་མ་ལོ་སྡུག་བསྔལ་རེད། སྡུག་བསྔལ་གྱི་རྒྱུ་ཀུན་འབྱུང་རེད། ཨ་ནི་ཀུན་འབྱུང་ཡང་དེ་འགྲོ་བ་ན་ནི་མ་རིག་པར་ཐུག་རེད་ཟེར་གྱི་འདུག་བ། མ་རིག་པ། ཨ་ནི་མ་རིག་པ་ག་རེ་རེད་ཟེར་དུས་མ་རིག་པ་ངོས་འཛིན་བྱེད་སྟངས་ལོགས་ཀ་རེད་ཤག་ད། ད་མ་རིག་པ་ངོས་འཛིན་བྱེད་སྟངས་འདི་ད་སངས་རྒྱས་བཅོམ་ལྡན་འདས་ཀྱིས་འདུས་བྱས་ཐམས་ཅད་མི་རྟག་པ་གསུངས་ཡོང་དུས་ཁོ་ཚོས་འདུས་བྱས་ཐམས་ཅད་མི་རྟག་པ་ལབ་ཐུབ་ཀྱི་ཡོད་མ་རེད། བདག་འདི་རྟག་པ་ཡིན་ཟེར་གྱི་ཡོད་རེད། བདག་འདི་མི་རྟག་པ་མ་རེད་ཟེར་གྱི་ཡོད་རེད། དཀོན་མཆོག་མི་རྟག་པ་མ་རེད་ཟེར་གྱི་ཡོད་རེད། དཀོན་མཆོག་རྟག་པ་རེད་ཟེར་གྱི་ཡོད་རེད། ང་ཚོས་བྱས་པ་ན་བདག་འདི་མི་རྟག་པ་རེད། ཨ་ནི་ང་རང་ཚོ་ལ་ཆོས་སྟོན་མཁན་གྱི་སངས་རྒྱས་སྟོན་པ་པོ་སྟོན་པ་སངས་རྒྱས་བཅོམ་ལྡན་འདས་སྐབས་གང་ཟག་གི་ཆ་ནས་མི་རྟག་པ་རེད། ད་ཆོས་སྐུ་གི་ཆ་ནས་རྟག་པ་གསུང་བ་རེད་མ་གཏོགས་གཞན་མི་རྟག་པ་རེད། འོ་དེ་འདྲ་བྱས་ན་ད་གང་ལྟར་ཡིན་ནའི་འདུས་བྱས་ཐམས་ཅད་མི་རྟག་པ་ཟེར་ནས་ད་ཆོས་ག་ཚོད་རེད། ད་ལྟ་ཆོས་རྣམས་ཐམས་ཅད་རྒྱུ་ལས་བྱུང་ཟེར། རྒྱུ་དེ་རྒྱུ་རྩད་གཅོད་བྱེད་དགོས། རྒྱུ་རྩད་གཅོད་བྱས་ན་བདག་འཛིན་མ་རིག་པ་ར་འཕྲོད། བདག་འཛིན་མ་རིག་པ་ར་འཕྲོད་པ་ལ་ག་རེ་བྱེད་དགོས་རེད། ད་བདག་འཛིན་མ་རིག་པ་སྤངས་པ་ལ་བདག་འཛིན་མ་རིག་པའི་ལྡོག་ཕྱོགས་དེ་རྒྱུད་ལ་སྐྱེ་དགོས་ཡོད་རེད་པ། དཔེ་འདྲ་པོ་བྱས་ན་ངས་ནམ་རྒྱུན་དུ་བཤད་ཀྱི་ཡོད། འོ་ད་བདག་འཛིན་མ་རིག་པ་དེ་ག་ཚོད་རེད། དེ་དཔེར་ན་ང་ཚོ་སློབ་སྦྱོང་བྱེད་དེབ་ཅིག་ཀློག་ཡིན་པ་ཡིག་ཚད་བཏང་འགྲོ་ཡོད་པ་བྱས། ཡིག་ཚད་ད་རེས་དགོང་དག་ངས་རང་སྦྱོང་བྱེད་བསམ་པ་རུ་བྱས་ནས་ཨ་ནི་དགོང་དག་རང་སྦྱོང་བྱས་ནས་དགོང་དག་ད་དེབ་ཅིག་སྔོག་འདུག་བྱས་ནས་སྔོག་དེབ་སྔོག་ལམ་སང་གློག་ནག་ཐིམ་ཐིམ་བྱས་ནས་གློག་ཤི་འགྲོ་བ་ཡིན་ན། གློག་ཤི་འགྲོ་བ་ན་ནི་ལགས་སོ། ད་དཀོན་མཆོག་མཁྱེན། སངས་རྒྱས་བཅོམ་ལྡན་འདས་མཁྱེན། ནག་ཁུང་མེད་པ་བཟོ་རོགས་བྱེད་ཟེར་སྨོན་ལམ་བརྒྱབ་པ་ཡིན་ན། རེད་བ། སངས་རྒྱས་བཅོམ་ལྡན་འདས་ཁྲི་ལ་བཞུགས་ཡོད་མ་རེད་བ། ཐུགས་ཕམ་གྱི་རེད་ཟེར་གྱི་ཡོད་ངས། ད་མི་དེ་ལྐུགས་པ་ཞེ་པོ་འདུག་རེད་བ། ཞུ་མ་ཤེས་པ་འགྲིག་འདུག་བ། རེད་བ། འོ་འདི་ག་རེ་ཟེར་སོང་མ་རེད། དེ་ཚོའི་གནད་འགག་ཅིག་རེད་ད། དེ་ཚོ་སངས་རྒྱས་བཅོམ་ལྡན་འདས་ཆོས་ཀྱི་གཟི་བརྗིད་རེད། སྔོན་མ་དེ་ནས་སྐབས་གཅིག་ལ་ཞོགས་ཀས་སྔ་པོ་ཅིག་ང་ཚོ་ཁ་པར་འབྱོར་སོང་། ཆུ་ཚོད་6་པ་ཙམ་ཁ་པར་འབྱོར་སོང་། ཨ་ཅག་ལགས་ཅིག་རྒྱ་གར་ཨ་ཅག་ལགས་ཅིག་ཁ་པར་ཅིག་འབྱོར་སོང་། ཆུ་ཚོད་6་པ་ཅིག་ལ་ཁ་པར་འབྱོར་བྱས་ཨ་ཅག་རླུང་འཚུབ་འཚུབ་བྱས་ང་ལ་འདི་ཟེར་གྱི་འདུག་ད་ང་ནང་པའི་ཆོས་བྱེད་ཀྱི་མེད་ཟེར་གྱི་འདུག་ནང་ཆོས་བེད་ཁོ་ནས་བློས་བཏང་གི་ཟེར། ད་ནང་ཆོས་བྱེད་ཀྱི་མེད་ཟེར་གྱི་འདུག་ཨ་ནི་ངས་ཨ་འགྲིག་གི་རེད་འགྲིག་གི་རེད་ཟེར་ལབ་ཡིན་ད། ང་དངོས་གནས་ལབ་ཀྱི་ཡོད་ལབ། བདེན་རྒྱུ་ཨུ་ཚུགས་བརྒྱབ་ནས་ནན་པོ་བྱས་ནས་ང་དངོས་གནས་ལབ་ཡོད་ཟེར། ཨ་འགྲིག་གི་རེད་འགྲིག་གི་རེད་ཟེར། དངོས་གནས་ལབ་ནས་ལབ། དངོས་གནས་འགྲིག་གི་རེད་པ་ཟེར་ནས། མ་རེད་ང་དངོས་གནས་ལབ་ཡོད་ཟེར་གྱི་འདུག་ཨ་ནི་ད་ཡིན་རྒྱུ་ངས་སྔོག་དགོས་ཟེར། ག་རེ་བྱས་ནས་ལབ་དགོས་ཟེར་ར། མོ་རང་བློ་ཚིམ་པོ་ཡོད་ད། ད་ག་རེ་བྱས་ནས་ལབ་དགོས་ཟེར་ར། ཨ་ནི་ངས་ག་རེ་བྱས་ནས་ལབ་ཡིན་ད། ད་ང་དཔེ་ཁོ་ད་ནང་པའི་ཆོས་བཞིན་ལོ་གསུམ་འགྲོ་སོང་ཟེར། ལོ་གསུམ་ནང་ལ་ངས་རྗེ་བཙུན་སངས་རྒྱས་བཅོམ་ལྡན་འདས་སྨོན་ལམ་བརྒྱབ་ཡིན། རྗེ་བཙུན་སྒྲོལ་མ་ལ་སྨོན་ལམ་བརྒྱབ་ཡིན། ད་སྨོན་ལམ་ལོ་གསུམ་ལ་སྨོན་ལམ་བརྒྱབ་ཡིན། ད་སྨོན་ལམ་འགྲུབ་མ་སོང་ཟེར། ཨ་ལས་ལས། སྨོན་ལམ་ག་རེ་ཟེར་ལབ་ཡིན། སྨོན་ལམ་ག་ཚོད་ཁོ་རང་གི་སྤུན་ཀྱག་བུ་ཅིག་ཡོད་ཟེར། སྤུན་ཀྱག་བུ་དེ་ལས་ཀ་རག་གི་མི་འདུག་ཟེར། ལས་ཀ་མ་རག་པ་ཡིན་ཙང་ད་ངའི་སྤུན་ཀྱག་བུ་དེ་ལས་ཀ་ཞིག་སྟེར་རོགས་བྱེད། ལས་ཀ་རག་པ་བྱེད་རོགས་བྱེད་ཟེར། ལས་ཀ་བྱིན་རླབས་དང་བྱིན་རླབས་རོགས་གནང་ཟེར་སྨོན་ལམ་བརྒྱབ། ཨ་ལས་ཁྱེད་རང་ནང་པ་བྱས་ཏེ་ཁྱེད་རང་བུ་ལས་ཀ་རག་ཡ་རེད་ཀྱི་ཆེད་དུ་རེད་འདུག་ཟེར་ལབ་ཡིན། ཁྱེད་རང་བུ་སྤུན་ཀྱག་བུ་བས་ལས་ཀ་རག་དགོས་ཀྱི་ནང་པ་བྱེད་ཀྱི་ཡོད་མ་རེད་ལབ་ཡིན། ཁྱེད་རང་བུ་སྤུན་ཀྱག་བུ་ལས་ཀ་རག་དགོས་ཀྱི་ཡོད་ན་ཁྱེད་རང་སྨོན་ལམ་མ་རྒྱོབ་ལབ་ཡིན། ཁྱེད་རང་ག་རེ་བྱེད། ཁྱེད་རང་བུ་ལ་བསླབ་བྱ། སྤུན་ཀྱག་བུ་ལ་བསླབ་བྱ་རྒྱོབ། ཁྱེད་རང་ཆང་འཐུང་མ་བསྡད། མཚན་ཚོགས་འགྲོ་མ་བསྡད། རེད་བ། ནའིཊ་ཀ་ལབ། མཚན་ཚོགས་འགྲོ་མ་བསྡད། ཆང་འཐུང་མ་བསྡད། ཨོ་ཁྱེད་རང་སློབ་སྦྱོང་བྱས། ད་ཀོམ་པི་ཊི་ཊིབ་ཨེག་ཛམ་རེད་བ། ད་ལས་ཀ་དེ་འདྲ་རེད། དེ་ག་ཚུད་རྒྱུགས་ཀྱི་ཡིག་ཚད། དེ་ཚོ་སྦྱོང་ཤོག་ཡག་པོ་སྦྱང་ཤོག་ཡག་པོ་སྦྱང་དང་ནི་ཡིག་ཚད་བཏང་ཡོང་དུས་ཁུངས་འཁྱོལ་རེད། ཁྱོད་ནང་པ་སྐྱུར་དགོས་མ་རེད། དཀོན་མཆོག་ལ་སོགས་མ་ལྟ་དགོས་མ་རེད། ཡིག་ཚད་སྦྱང་ཡོད་རེད། མ་གོ་བའི་བེད་ཐོག་ཕ་གི་སྤུན་ཀྱག་བུ་བེད་ཐོག་ཆང་འཐུང་བསྡད་ཀྱི་ཡོད་རེད། བེད་ཐོག་མཚན་ཚོགས་ལ་རྒྱུག་མ་ས་བསྡད་བསྡད་ཀྱི་ཡོད་རེད། སློབ་སྦྱོང་བྱེད་ཀྱི་ཡོད་མ་རེད། ཨ་ནི་དགོས་ཡ་ལས་ཀ་ཡག་པོ་ཞིག་དགོས་ཀྱི་ཡོད་རེད། ཨ་ནི་དཀོན་མཆོག་ལ་བེད་ཁོ་རང་འདི་ཁ་བཏང་གི་ཡོད་རེད་ད། རེད་བ། ཨ་ནི་ང་བ་ནང་པ་ཞིག་མིན་ཟེར་བ་རེད། དེ་འདྲ་མ་རེད། སོང་ཙང་ག་ཚོད་མ་ལ་གང་དུ་ཆོས་རྣམས་ཐམས་ཅད་རྒྱུ་ལས་བྱུང་། དེ་རྒྱུ་དེ་བཞིན་གཤེགས་པས་གསུངས། རྒྱུ་ལ་འགོག་པ་གང་ཡིན་པ། དྲང་སྲོང་ཆེན་པོས་འདི་སྐད་གསུངས་ཞེས་ནས། རྒྱུ་གང་ན་རྒྱུ་ནག་པོ་འདི་ཅིག་ནག་ཁུང་འདི་ང་རང་ཚོའི་དེབ་ཀློག་མ་ཐུབ་ཀྱི་རྒྱུ་འདི་ཡིན་པ་ཡིན་ན་ནག་ཁུང་འདི་སེལ་གྱི་འོད་འབར་དགོས་རེད་མ་གཏོགས། སངས་རྒྱས་བཅོམ་ལྡན་འདས་སོགས་མ་ལྟ་ཡ་ཡོད་མ་རེད། ཁ་ལག་ཟ་ནི་འོད་སླེབས་ཀྱི་མ་རེད། ཁ་ལག་ཟ་ནི་གྲོད་ཁོག་ལྟོགས་སོང་ན་ཞུ་མར་པ་ནི་གྲོད་ཁོག་གང་མ་རེད། གྲོད་ཁོག་ལྟོགས་སོང་ན་ཁ་ལག་ཟ། ཐབ་ཚང་དུ་དཀོན་མཆོག་མི་སོགས་མ་ལྟ་མ་བསྡད། རེད་བ། དཀོན་མཆོག་མཁྱེན། ངའི་གྲོད་ཁོག་ལྟ་ཡ་འདོད་འདུག་ང་དེ་མ་སོགས་མ་ལབ། ཐབ་ཚང་དུ་ཁ་ལག་ཅིག་བཟོས་ཁ་ལག་ཟ་ཡ་རེད་བ། འོ་འདུག་བྱེད་དགོས་རེད། དེ་ནང་བཞིན་ད་མ་རིག་པ་མེད་པ་བཟོ་གི་ཡིན་ན་མ་རིག་པ་སེལ་མཁན་གྱི་སྒྲོན་མེ། ཤེས་རབ་ཀྱི་སྒྲོན་མེ་སྤར་དགོས་རེད། ད་ཤེས་རབ་སྒྲོན་མེ་ག་རེ་ཟེར་བ་རེད། ད་ཤེས་རབ་སྒྲོན་མེ་ག་རེ་ཟེར་ནས། ད་ཤེས་རབ་སྒྲོན་མེ་ག་རེ་ཟེར་ན་སངས་རྒྱས་བཅོམ་ལྡན་ཤེས་རབ་སྒྲོན་མེ། ཤེས་རབ་ཟེར་ཙམ་པ་ག་རེ་ཟེར་ན་ཨ་ནི་ཅིག་ལེགས་པར་རྣམ་པར་ཕྱེ་ཐུབ་མཁན་རྣམ་དཔྱོད་ཡོད་བསྡད་པའི་གི་ཨ་ནི་བློ་ཞིག་ཡིན་པ་ལ་དངོས་གནས་སུ་མཐོང་བསྡད་མཁན་ཞིག་དགོས་རེད། དངོས་གནས་སུ། དངོས་གནས་སུ་ག་རེ་ཟེར་བ་རེད་ད། དངོས་གནས་སུ་ག་རེ། དངོས་གནས་སུ་ག་རེ་ཟེར་བ་ནི་ཆོས་ཐམས་ཅད་སྟོང་ཞིང་བདག་མེད་པ། དངོས་གནས་སུ་འདི་རེད་ད། ཆོས་ཐམས་ཅད་སྟོང་ཞིང་བདག་མེད་པ། ག་རེ་སྟོང་པ། སྟོང་ཞིང་བདག་མེད་ག་རེ་ཟེར་གྱི་ཡོད་རེད། འོ་ད་དེ་ང་ཚོ་སློབ་སྦྱོང་བྱེད་དགོས་ཡོད་རེད། ད་ཆོས་ཐམས་ཅད་སྟོང་ཞིང་བདག་མེད་པ། ད་འདི་མཁྱེན་པ་ལ་རེད་བ། ང་ཚོ་ཁ་སང་འདི་གསུངས་པ། སངས་རྒྱས་བཅོམ་ལྡན་འདས་འདི་སྐབས་ང་ཚོའི་རྨི་ལམ་ལ་དཔེ་སྦྱར། ད་རྨི་ལམ་ལ་དཔེ་སྦྱར་ནི། ཨ་ནི་རྨི་ལམ་ནང་ལོགས་དངངས་སྐྲག་ཆེན་པོ་ཞིག་བྱུང་ཡོང་དུས་ཙམ་པ་རེད་བ། ཨ་ལས་དང་པོ་འདི་ཡིན་པ། ག་རེ་ང་ཚོའི་རྨི་ལམ། རྨི་ལམ་འདི་དག་ནི་ང་ཚོའི་ལས་ཅིག་ག་ཚོད་རེད། གནས་སྟངས་རུ་ཁག་གསུམ་བཤད་རེད་བ། དང་པོ་དེར་རྨི་ལམ་བཟང་པོ་ཅིག་བྱས། གཉིས་པ་དེ་རྨི་ལམ་ངན་པ་ཅིག་བྱས། གསུམ་པ་དེ་གཉིད་སད་དེ་བྱས་རེད་བ། གོ་ནས་ད་རྣམ་པ་ཚོ་འདི་ཡིན་ཅིག་ཚུར་བཞག་རོགས་གནང་། དང་པོ་དེ་རྨི་ལམ་བཟང་པོ་ཅིག་བྱས། དཔེ་འདྲ་པོ་བྱས་ན་ང་ཚོ་ལིང་ག་བཏང་པ་འདྲ་པོ་དེ་འདྲ་བཏང་རེད་བ། ལིང་ག་བཏང་པ་འདྲ་པོ་དེ་འདྲ་བཏང་། དེ་འདྲ་དཔེ་སེམས་དཔེ་ད་ཕ་མ་སྤུན་མཆེད་ཐུག་པ་དང་ལིང་ག་བཏང་པ་དང་དེ་འདྲའི་གི་རྨི་ལམ་དཔེ་རྨི་ལམ་བཟང་པོ་བྱས། དཔེ་སེམས་ལ་དཔེ་དགའ་བ་སྐྱེ་དགོས་ཡ་དེ་འདྲ་བྱས། དེ་ནས་ངས་ད་ཡག་པོ་བྱུང་སོང་དྲན་གི་དྲན་གི་ལ་ཨ་ནི་དཔེ་ས་ཡོམ་ས་འགུལ་བརྒྱབ་ནས། རྨི་ལམ་ནང་རེད་ད། ས་འགུལ་ཤུགས་ཆེན་པོ་ཞིག་བརྒྱབ་ནས་རྨི་ལམ་བཏང་ནས་ཨ་ནི་དཔེ་ཁང་པ་ཞིག་ལུག་ཁང་པ་ལུག་ནས་ཁང་པ་དེ་ཁྱེད་རང་སྒང་ལ་ལུག་གི་ཡོད་པ་ཞིག་ཁྱེད་རང་སྒང་ལ་ད་ཁང་པ་དེ་མར་ཉོར་ཡོང་དུས་ཙམ་པ་ནི་སེམས་ལ་དཔེ་དངངས་སྐྲག་ད་ཡིན་ན་ང་ཤི་སོང་བསམ་པའི་དངངས་སྐྲག་ཞེ་པོ་ཅིག་རྨི་ལམ་གཉིས་པ་དེ་བྱས། ད་ཀྱང་ང་ཤི་སོང་ལབ་པའི་སྐབས་དེ་ལ་ནི་སོ་སོའི་པཱ་ལགས་ཡིན་ན་ཨ་མ་ལགས་ཡིན་ན་དེ་གི་ཁྱེད་རང་གཉིད་སད་སོང་ན་རེད་བ། གཉིད་སད་སོང་ན། ད་གཉིད་སད་པའི་སྐབས་ལ་ནི་དངངས་སྐྲག་དེ་མེད་པ་ཆགས་འགྲོ་འདུག་བ། ང་ར་འོ་ད་འདི་དེ་ཚོ་གསུམ་རེད་བ། གསུམ་ནང་ལོགས་ནས་ཁ་སང་ང་ཚོ་སྐད་ཆ་ག་རེ་དྲིས་པ་རེད་ལབ་ཀྱི་ཡིན་ན། དེ་གསུམ་ནང་ལོགས་ནས་ཁྱེད་རང་ག་རེ་འདོད་དེ་གདམ་ག་གཅིག་སྤྲད་པ་ཡིན་ན་ག་རེ་གདམ་གྱི་ཡིན་པ། དང་པོ་རྨི་ལམ་ངན་པ་དེ་བྱས། མ་རེད། དང་པོ་རྨི་ལམ་བཟང་པོ་དེ་བྱས། གཉིས་པ་དེ་རྨི་ལམ་ངན་པ་དེ་བྱས། ཨ་ནི་གསུམ་པ་དེ་གཉིད་སད་ཡ་དེ། དེ་གསུམ་ག་རེ་གདམ་གྱི་ཡིན་པ་ཟེར་ན། ང་ཚོས་ལན་ག་རེ་རྒྱག་རེད། གསུམ་པ་གདམ་གྱི་ལ་རེད་བ། གསུམ་པ་གདམ་གྱི་ལ་རེད། ངག་དབང་འདི་གི་ལ་གསུམ་པ་ཡིན་པས། གསུམ་པ་དེ་ཡིན་པས། ངག་དབང་འདི་གི་ལ་གསུམ་པ་ཡིན་པས། ལགས་སོ། ད་གསུམ་པ་དེ་ཡིན་པ་ཡིན་ན། ད་གཉིད་སད་གདམ་གྱི་ཡིན་ལ་རེད། ད་གཉིད་སད་གདམ་གྱི་རེད། ངས་དྲི་བ་དེ་བཏང་རེད་བ། ལམ་སང་བར་འོ་ད་ཁོས་འདི་ལ་སོང་ངས་དེ་ང་ཚོའི་དེ་ནང་ལོགས་ད་ཁོ་ཅིག་དེ་འདྲའི་རིག་པ་ཡག་པོ་འདུག་སློབ་སྦྱོང་ཡག་པོ་འདུག་ཁོས་གསུམ་པ་ལ་གསུམ་པ་རེད། འདི་ཕན་ཐོགས་ཡོད་མ་རེད། གསུམ་པ་ག་རེ་བྱས་ནས་རེད། ད་ང་རང་ཚོ་གསུམ་ནང་ལོགས་ནས་གཉིས་པ་ད་གདམ་ས་མ་རེད་བ། གཉིས་པ་དེ་ས་འགུལ་བརྒྱབ་ནས་དངངས་སྐྲག་སྐྱེས་ཏེ་གདམ་ས་མ་རེད་བ། ད་གདམ་ར་གདམ་ན་དང་པོ་དང་གསུམ་པ་དེ་གཅིག་རེད་བ། དང་པོ་གསུམ་པའི་ནང་དང་པོ་དང་པོ་རེད། དང་པོ་དེ་དཔེ་རྨི་ལམ་བཟང་པོ་རེད་བ། རྨི་ལམ་བཟང་པོ་དེ་ག་རེ་བྱས་ནས་བདམས་ཡོད་མ་རེད། ཡ་ཆོས་ལ་ཀརྨ་ཕུན་ཚོགས་ལ་ཁ་སང་བ། འོ་ད་རྨི་ལམ་འདི་རྨི་ལམ་ཇི་ཙམ་གྱི་བཟང་པོ་ཡིན་པ་ཡིན་ན་རྨི་ལམ་འདིར་སྐྱོན་ཅིག་ཡོད་རེད། འོ་དེ་ཆོས་ལ་ཀརྨ་ཡང་བསྐྱར་གསུངས་ན་གཞན་པ་གསན་གྱི་རེད་བ། ཆོས་ལ་ཀརྨ་ཕུན་ཚོགས་ལ་ཡང་བསྐྱར་གསུངས་ན་གཞན་པ་ཚོ་གསན་ཞུ། ངས་འདི་དྲི་བ་འདི་ཡིན་ད། དྲི་བ་འདི་ཡིན། ད་འདི་ང་ཚོ་ད་ལྟ་ག་ཚོད་རེད་ད། གདམ་ག་གསུམ་ཡོད་པའི་ནང་གདམ་ག་དང་པོ་འདི་རྨི་ལམ་བཟང་པོ་འདི་བྱས། གདམ་ག་གཉིས་པ་འདི་རྨི་ལམ་ངན་པ་འདི་བྱས། དངངས་སྐྲག་སྐྱེ་རྨི་ལམ་བྱས། གསུམ་པ་འདི་གཉིད་སད་ཡ་བྱས། གདམ་ག་གསུམ་ཡོད་པའི་ནང་ལོགས་ནས། སློབ་དེ་བཀའ་ཤག་རོགས་གནང་། འོ་འདི་ད་གདམ་ག་གསུམ་ཡོད་པའི་ནང་ལོགས་ནས་ད་གཉིས་པ་ད་གདམ་ས་མ་རེད། དེ་གལ་ཆེན་པོ་ཡིན་ད་རེད་བ། དེ་ཚོ་ང་རང་ཚོ་རེད་བ། ད་དེ་སེ་ད་ཁོས་པ་སྟོང་པ་ཉིད་སྟོང་པ་ཉིད་ལ་ནི་བས་ཁ་ནས་ད་ད་21་རྫོགས་སོང་། 22་རྫོགས་སོང་། རྩ་གསུམ་རྫོགས་སོང་། རྩ་བཞི་རྫོགས་སོང་། གཙང་རྫོགས་སོང་། གཙང་རྫོགས་ཚར། ད་དུང་སྟོང་པ་ཉིད་སླེབས་མི་འདུག་ཟེར་བ། ད་ཉི་མ་10་མ་འདི་ཡོད་མ་རེད། ཉི་མ་10་ན་ཉི་མ་ལྔ་རེ་འགྲོ་ཚར་སོང་། ད་དུང་སྟོང་པ་ཉིད་སླེབས་མི་འདུག་ཨོ་དེ་འདྲ་དྲན་སྲིད་རེད་ད། དྲན་མཁན་དེ་འདྲ་ཡོད་རེད། འདི་དྲན་གྱི་ཡོད་མ་རེད། ཁ་ཤས་དྲན་གྱི་ཡོད་མ་རེད། ཟབ་ཀྱི་ཡིན་ན་སྟོང་པ་ཉིད་སྟོང་པ་ཉིད་ཟེར་དེ་ག་ཚོད་རག་མ་རག་ཟེར་དེ་རེད་བ། ག་ཚོད་ཁྲིད་མ་ཁྲིད་སྐད་ཆ་མ་རེད། ག་ཚོད་ལེན་ཐུབ་མ་ཐུབ་རེད། ག་ཚོད་ལེན་ཐུབ་མ་ཐུབ་ལེན་གྱི་འདོད་པ་དེ་སླེབས་དགོས་ཀྱི་ཡོད་རེད། རེད་བ། ལེན་གྱི་འདོད་པ་ཞིག་སླེབས་དགོས་ཀྱི་ཡོད་རེད། ད་དེ་ཏག་ཏིག་ང་ཚོས་འདི་སློབ་ཚན་ཅིག་ཡོད་བསམ་པ་ཞིག་མ་གཏོགས་དེ་འདྲ་ཞིག་གི་ཐོག་ནས་འདི་བྱས་པས་ན་ལེན་གྱི་འདོད་པ་ཞིག་ཏག་མེད་རེད། འདོད་པ་མེད་དུས་ཙམ་པ་ལ་ཁོ་ག་ལེ་ག་ལེ་ལེན་གྱི་རེད་བ། ག་ལེ་ག་ལེ་ལེན་ལག་པ་རག་དེ་འདི་ལྔ་དྲུག་ཅིག་མ་གཏོགས་རག་གི་མ་རེད་བ། ད་གཅིག་དེ་ད་འདི་རྩ་ཆེན་པོ་ཞེ་པོ་རེད་ད་ཟེར་མགྱོགས་མགྱོགས་ལེན་གྱི་རེད་བ། དུས་ཚོད་ཐུང་ཐུང་ཞིག་ནང་ལ་བད་ཁོ་ར་ནས་50 60 70ལེན་ཚར་གྱི་འདུག་ཨ། འོ་ད་སོང་ཙང་སྟོང་པ་ཉིད་ག་ཚོད་རག་མ་རག་ཟེར་དུས་ང་ཚོ་ཟེར་ནས་ག་ཚོད་ཤེས་མ་ཤེས་རག་ལས་ཀྱི་ཡོད་མ་རེད། སོ་སོས་ག་ཚོད་ལེན་ཐུབ་མ་ཐུབ་རེད། སོ་སོས་ག་ཚོད་ལེན་ཐུབ་མ་ཐུབ་ག་པར་རག་ལས་ཀྱི་རེད། ལེན་གྱི་འདོད་པ་དེ་ལ། འདོད་པ་དེ་ག་ཚོད་ཆེ་ཡོད་པ་ཡིན་ནའི་ཨ་ནི་ལེན་ཐུབ་ཀྱི་ཡོད་རེད། འདོད་པ་དེ་ག་འདྲ་སླེབས་ཀྱི་རེད། དེ་ལ་རིན་ཐང་གི་ཚོར་བ་ཅིག་འོ་དེ་དངོས་གནས་རྩ་ཆེན་པོ་རེད་དོ། གཉིད་ལམ་ལ་དཔེ་ཆ་དངོས་གནས་རེད་བ། གཉིད་ལམ་ག་ཚོད་བཟང་པོ་ཡིན་ནའི་གཉིད་ལམ་འདི་ལ་སྐྱོན་ཅིག་ཡོད་རེད། གཉིད་ལམ་འདི་སྐྱོན་ག་རེ་ཡོད་རེད། ཇོ་ལགས་ཀམ་ཟི་ལ། རང་དབང་མེད། རང་དབང་མེད་པ་རེད། རང་དབང་མེད་རེད། གཉིད་ལམ་འདི་ལ་ང་ད་རིང་མགོ་ཐང་གཉིད་ལམ་ཡག་པོ་བཏང་གི་ཡིན་ལ་རང་དབང་མི་འདུག་བ། ཁོ་རང་ཁོ་རང་བཏང་འགྲོ་འདུག་བ། རེད་བ། ད་རང་དབང་དེ་ག་དུས་སླེབས་ཀྱི་འདུག་ཟེར་ན་གཉིད་སད་སོང་རང་དབང་སླེབས་ཀྱི་འདུག་བ། གཉིད་ཁུག་པ་ལ་རང་དབང་མི་འདུག་བ། ཨོ་ད་དངོས་གནས་བདེན་པ་རེད་འདུག་བ། སོང་ཙང་བད་ཁོ་གཉིད་ལམ་དེ་ག་ཚོད་ཡག་པོ་ཡིན་ནའི་ཁོ་ལ་བད་ཁོ་རང་ནི་རང་དབང་མི་འདུག་བ། རང་དབང་མེད་པ་དེ་གཞན་དབང་ཐམས་ཅད་སྡུག་བསྔལ་ཡིན་ཟེར། རང་དབང་མེད་ན་གཞན་དབང་རེད། གཞན་དབང་ཐམས་ཅད་སྡུག་བསྔལ་ཡིན་ཟེར་བ། ད་སྡུག་བསྔལ་འདོད་ཀྱི་ཡོད་མ་རེད། སྡུག་བསྔལ་འདོད་ཀྱི་མི་འདུག་སྡུག་བསྔལ་འདུག་བ། གཉིད་ལམ་ནང་ལ་སྡུག་བསྔལ་རང་དབང་མེད་པ་འདུག་བ། ད་གཉིད་ལམ་ནང་ལོགས་ལ་རང་དབང་མེད་པ་རེད་འདུག་བ། གཉིད་ལམ་ནང་ལ་རང་དབང་མེད་པ་རེད་འདུག་བ། རང་དབང་མེད་པ་དེ་གཞན་དབང་རེད་བ། གཞན་དབང་ཅན་གཞན་དབང་ཐམས་ཅད་སྡུག་བསྔལ་ཡིན་ཟེར་རེད་ད། སྡུག་བསྔལ་ངོ་མ་དེ་གཞན་གྱི་དབང་དུ་འགྲོ་དགོས་ཡ་དེ་དེ་སྡུག་བསྔལ་ངོ་མ་དེ་རེད། ཨོ་ད་དེ་དངོས་གནས་རེད་ཤག་ད་ཟེར་ན། ཨ་ནི་དེ་སུ་འདི་ཡིན་པ་ཡིན་ཙང་ད་གཉིད་ལམ་དེ་གཉིད་ལམ་གྱི་ཚབ་ལ་གཉིད་སད། གཉིད་ལམ་ག་ཚོད་བཟང་པོ་ཡིན་ནའི་དེ་ལས་ཀྱང་གཉིད་སད་དེ་གལ་ཆེ་བ་རེད། མ་རིག་པའི་གཉིད་སད་དགོས་དེ་གལ་ཆེ་རེད། ད་འདི་ཆགས་རེད་བ། ཨོ་ཡ། ད་འདི་བྱེད་དུས་ཙམ་པ་ལ་ཨ་ནི་སངས་རྒྱས་བཅོམ་ལྡན་འདས་ག་རེ་བཀའ་གནང་བ་རེད། དཔེར་ན་ང་རང་ཚོའི་གི་ཅིག་ག་ཚོད་རེད། དེ་ཉིན་རེ་ཉིན་རེ་གི་གཉིད་ལམ་ལ་སྦྱར་བ་ཡིན་ནའི་གཉིད་ལམ་ནང་ལོགས་ལ་མ་སྐྱིད་པ་ཤོར་ཅིག་ཨ་ལས་དང་པོ་དེ་རེད་བ། གཉིད་ལམ་གྱི་དངངས་སྐྲག་ཆེན་པོ་དེ། གཉིད་ལམ་དངངས་སྐྲག་ཆེན་པོ་ཞེ་པོ་དེ་འདྲ་བཏང་པ་ཡིན་ན་ཨ་ནི་ང་སུ་ཞིག་འདོད་པ་བྱུང་མ་རེད་བ། འདོད་པ་བྱུང་མ་རེད། ད་གཉིད་སད་འདོད་པ་ཡོད་རེད་བ། ད་ཡིན་ན་གཉིད་ལམ་སྐྱིད་པོ་ཞིག་བཏང་པ་ཡིན་ན་གཉིད་སད་འདོད་པ་སླེབས་མི་འདུག་བ། ད་རྣམ་དཔྱོད་ལྡན་པ་རྣམ་དཔྱོད་ཚད་མཐོ་པོ་ཆགས་པ་ཡིན་ན། གཉིད་ལམ་སྐྱིད་མ་སྐྱིད་ཀྱི་ཆ་མ་རེད། གཉིད་ལམ་སྡུག་ཅག་བཏང་པའི་སྐབས་ལ་ད་འགྲིག་གི་འདུག་དེ་ལྟ་བུ་གཉིད་སད་ན་ཡག་ས་རེད། གཉིད་ལམ་ཡག་པོ་ཡིན་ན་ཡང་ཁོ་ལ་སྐྱོན་ཅིག་འདུག་གཉིད་ལམ་ཡག་པོ་ཡིན་ན་ཡང་ཁོ་ལ་ཅིག་ག་ཚོད་རང་དབང་མེད་པའི་ཆ་ཞིག་འདུག་ད་འདི་རྣམ་དཔྱོད་ཚད་མཐོ་པོ་ཡིན་ན་མ་བསམ་གོ་ཐུབ་མ་རེད། ད་རྣམ་དཔྱོད་ཚད་མཐོ་པོ་ཟེར་ནས་ང་རྣམ་དཔྱོད་ཚད་མཐོ་པོ་ཡོད་མ་རེད་ཟེར་ཡས་ཡོད་མ་རེད། ང་རང་ཚོ་རྣམ་དཔྱོད་ཚད་མཐོ་པོ་མེད་མཁན་ཅིག་རྣམ་དཔྱོད་ཚད་མཐོ་པོ་བཟོ་དགོས་ཀྱི་ཡོད་རེད། ང་རང་ཚོ་ཚང་མ་ལ་སངས་རྒྱས་རིགས་ཡོད་རེད། སངས་རྒྱས་རིགས་མེད་ན་ནི་ད་ཁག་མི་འདུག་བ། སངས་རྒྱས་རིགས་ཡོད་རེད། སོང་ཙང་ཚད་མཐོ་པོ་མེད་པ་ཞིག་ཚད་མཐོ་བཟོས་ཡོད་རེད། འོ་ད་ག་ལེ་བཟོ་དགོས། སློབ་སྦྱོང་བྱེད་དགོས་ཡོད་རེད། འོ་ཡ། ད་སངས་རྒྱས་བཅོམ་ལྡན་འདས་ག་རེ་གནང་བ་རེད། ང་ཚོ་མི་དཀྱུས་མ་ཅིག་གཉིད་ལམ་ནང་གི་དངངས་སྐྲག་གི་གཉིད་ལམ་དེ་ག་ཚོད་རྨི་ལམ་ལ་བརྟེན་ནས་དངངས་སྐྲག་ཆེན་པོ་བྱུང་འདུག་པ། དངངས་སྐྲག་སེལ་བའི་ཐབས་ཤེས་ག་རེ་ཡོད་རེད། ལ། གཉིད་སད་དགོས་འདུག་བ། གཉིད་སད་དགོས་འདུག་བ། དཔེ་ཚོ་ངས་ནམ་རྒྱུན་དཔེ་དེ་བཤད་ཀྱི་ཡོད་རེད། དཔེར་ན་ང་ཚོ་གདོན་འདྲེ་གཉིད་ལམ་རེ་བཏང་བྱས། མ་གཞི་གདོན་འདྲེ་གཉིད་ལམ་བཏང་མྱོང་ག་ཚོད་ཡོད་ཆ་བཞག་ན། གདོན་འདྲེ་གཉིད་ལམ་བཏང་མྱོང་གི། གདོན་འདྲེ་གཉིད་ལམ་བཏང་མྱོང་ག་ཚོད་ཡོད། བཏང་མ་མྱོང་ག་ཚོད་ཡོད། གདོན་འདྲེ་གཉིད་ལམ་བཏང་མ་མྱོང་ངས། གལ་སྲིད་སྔོན་མ་ང་ནི་གདོན་འདྲེ་གཉིད་ལམ་དཔེ་མང་པོ་བཏང་གི་ཡོད། མི་ཚང་མ་བཏང་གི་ཡོད་ཤག་བརྩི་གི་ཡོད། ཕྱི་མ་སྐད་ཆ་གདོན་འདྲེ་གཉིད་ལམ་ལ་མི་ཁ་ཤས་གཉིད་ལམ་བཏང་མ་མྱོང་ཟེར་མཁན་དེ་རེད་འདུག་མི་ཁ་ཤས་གདོན་འདྲེ་གཉིད་ལམ་བཏང་མ་མྱོང་ཟེར་མཁན་དེ་རེད་འདུག་རེད་བ། གདོན་འདྲེ་གཉིད་ལམ་བཏང་མ་མྱོང་ཟེར་ཆ་བཞག་ན། འོ་ལགས་སོ། གཉིད་ལམ་དངངས་སྐྲག་ཆེན་པོ་དེ་རྩ་བ་ཉིད་བཏང་མ་མྱོང་ཟེར་ཆ་བཞག་ན། གཉིད་ལམ་དངངས་སྐྲག་ཆེན་པོ་དེ་རྩ་བ་ཉིད་བཏང་མ་མྱོང་ཟེར། གཉིད་ལམ་དངངས་སྐྲག་ཆེན་པོ་བཏང་མྱོང་ཟེར་ཆ་བཞག་ན། གཉིད་ལམ་དངངས་སྐྲག་ཆེན་པོ་བཏང་མྱོང་ཟེར་ཆ་བཞག་ན། ཨ་ནི་ཆོས་སྒྲོན་ལགས། གཉིད་ལམ་དངངས་སྐྲག་ཆེན་པོ་བཏང་མྱོང་བཏང་མ་མྱོང་། འོ། ད་གཉིད་ལམ་དངངས་སྐྲག་ཆེན་པོ་བཏང་མྱོང་གི་ཅིག་དཔེ་མཚོན་ཡོད་ན་ཅིག་གསུང་རོགས་གནང་། གཉིད་ལམ་དངངས་སྐྲག་ཆེན་པོ་དེ་འདྲས། ལ། རིན་ཆེན་གསུང་གི། གཉིད་ལམ་དངངས་སྐྲག་ཆེན་པོ་དེ་འདྲས་དེ་འདྲའི་གཉིད་ལམ་དེ་བཏང་མ་མྱོང་། ཁྱེད་ལ་དེ་གཉིད་ལམ་ད་ལོ་ཁ་ཤས་ཕྱིན་སྟེ་སྟོང་པ་གཏོང་མཁན་མི་འདུག་ངས་དེ་བ་ལ་རྣམ་པ་ཏེས་ཏེས་ཀྱི། འོ་རེད་རེད། ལགས་སོ། ཐུགས་རྗེ་གནང་། ད་གཞན་པ་ཡོད་པས་ཡིད་དྲན་མཁན། ཡ་ཇོ་ལགས་བཀྲ་ཤིས་ལགས་ཡིན་ཟེར་ད། ཇོ་ལགས་བཀྲ་ཤིས་ལགས་གསུངས་གནང་ད། འོ་ཡ། རྨི་ལམ་དངངས་སྐྲག་ཆེན་པོ་གསུངས་རོགས་གནང་། ཉེ་ལམ་གྱི་ལོ་མང་པོ་སྔོན་བསྟན་སོང་། དེ་འདྲའི་བྲག་ཅིག་ལ་ཨ་ནི་ཟེར་ཡག་འདུག་ཨ་ནི་བྲག་ག་ལ་ཡར་འགྲོ་ཨ་ནི་ག་ལ་ཅིག་ལ་ནི་དེ་མ་ལམ་ཁ་དེ་མེད་པ་ཞིག་ཨ་དེ་ཡང་ཐུག་ཤུགས་དེ་ཞིག་ཨ་ནི་སེམས་ལ་དངངས་སྐྲག་ཤུགས་ཆེ་སྐྱེས་སོང་ནི་ཐབས་ཤེས་ཡོད་པ། ཨ་དེ་འདྲའི་བར་ཐོབ་རྒྱག་ཟེར་སོང་། ཡག་ཏིང་ཤག་སོང་། ཨོ། ད་དེ་རེད་དེ། དེ་མང་པོ་འདུག་དབྱངས་ལ་མ་ཟ་ཨ་ཚེ་རིང་ཡིན་པས་ཨ་ཚེ་རིང་ཅིག་གསུངས་རོགས་གནང་། ཨོ་ཡ། དེ་ག་བ་ནས་གསུངས་དེ་དེ་དེ། མོ་ཊ་བཏང་བ། མོ་ཊ་བཏང་བ་བྱས་པ་རེད། ནས་མོ་ཊ་བཏང་བ་རེད། ཅི་བཀག་མ་འདུག་ཅི་ཐུག་ལ་ཕྱིན་ཐུག་ལ་ཕྱིན་ཐུག་ཅི་བ་ཆུ་ལ་ང་ནི་ཐབས་ཤེས་མེད་པ་ཅི་ད་ལྟ་ང་ཤི་སོང་ས་ཡ་ཟེར་བ་ནི་ཐབས་ཟེར། ལགས་སོ་ལགས་སོ། ད་དེ་ཡིན་པའི་ཁར་ནས་ད་ལྟ་རྣམ་པ་གཉིས་ཀ་གིས་ངའི་དྲི་བ་དང་པོ་དེ་ལན་དེ་བས་གསལ་པོ་ཞེ་པོ་ཅིག་གནང་སོང་། ཐུགས་རྗེ་གནང་། ཐུགས་རྗེ་གནང་། ད་དེ་འདྲ་ཡོང་གི་འདུག་ང་རང་ཚོ་དེ་འདྲའི་གཉིད་ལམ་ཡོང་གི་འདུག་བ། ཨོ་ད་དེ་སེ་ཡ། ད་དེ་བྱས་ན་དང་པོ་འདིར་ད་ང་ཚོའི་གཉིད་ལམ་ལ་རོ། ང་ལ་མོ་ཊ་བྱུང་ན་དྲན་གོ་ད། མོ་ཊ་བྱུང་ན་དྲན་རོ། མོ་ཊ་བྱུང་ན་ད་དེའི་ནང་ལོགས་ནས་ག་རེ་ཡིན་པ། BMW མོ་ཊ་བྱུང་རོགས་བྱས་ན་དྲན་གོ་ད། དེ་འདྲའི་ཅང་མོ་ཊ་ཅིག་རག་རེད་ད། རོ་ཨ་ཚེ་རིང་ལ་མོ་ཊ་ཅིག་རག་རེད་ད། ད་འདི་སྐྱིད་པོ་ཡོད་རེད་ཡོད་མ་རེད། དཔེ་སྐྱིད་པོ་ཡོད་རེད། དཔེ་སྐྱིད་པོ་ཡོད་རེད། ད་BMW བྱུང་ན་ཟེར་ཨ་ནི་མི་གཅིག་གིས་Happy Birthday ལབ་ནས་བེད་ཁོ་འདི་མི་དེ་སྤྲད་རེད་ད་ར། ཨ་ནི་བེད་མོ་ཊ་དཔེ་ཞེ་པོ་སྐྱིད་པོ་བྱུང་། ད་བེད་ཁོ་རྨི་ལམ་སྐྱིད་པོ་དེ་བྱས། དེ་ནས་ད་ཨ་ཚེ་རིང་མོ་ཊ་བཏང་རེད་ད། མོ་ཊ་བཏང་དེ་ག་རེ་བྲེག་ཤོར་འགྲོ། བྲེག་ག་གེ་ཡོད་མ་ད། ག་ཚོད་ག་རེ་ག་གེ་ཡོད་མ་ད། ད་འགྲོ་དུས་སུ་ཐུར་མ་འགྲོ་དུས་སུ་འགྲོ་ན་ད་ཤི་སོང་། སྐྱིད་པོ་ཡོད་རེད་མ་རེད། སྐྱིད་པོ་ཡོད་མ་རེད། དངངས་སྐྲག་ཞེ་པོ་ཅིག་རེད། ད་ཤི་སོང་དྲན་པའི་སྐབས་ལ་ཨ་ནི་ཨ་ཚེ་རིང་ལ་གི་དེ་ཨ་མ་ལགས་ཡིན་ན་བུ་མོ་ཡིན་ན་ཅིག་ཡར་ལངས་རེད་ད། ཡར་ལངས་རེད། ཡར་ལངས་འདི་སྙིང་སང་སང་བྱས་རེད་བ། ཞོར་ལ་ཅིག་ཡར་ལངས་ནས་ད་ཤི་སོང་དྲན་པའི་འདི་བསམ་པ་ཨ་ནི་གཉིད་སད་འདི་བསམ་པ་སྙིང་སང་སང་བྱས་རེད། ཨོ་ད་དེ་དྲན་པ་ན་རེད་བ། ད་ངས་དེ་འོ་དེ་འདྲ་བྱས་ནས་དེ་དཔེ་འདྲ་པོ་ཆ་བཞག་ན་འགྲོ་ད། དཔེར་ན་ཨ་ཚེ་རིང་མོ་ཊ་བཏང་བའི་སྐབས་ལ་ད་དཔེ་དཀའ་ཐུབ་ཡོད་མ་རེད་ད། ཧོབ་ག་ལ་ཨ་ནི་ཅེས་ཁ་ས་དེ་ང་ཚོའི་བསྟན་འཛིན་དབང་རྒྱལ་ལེར་དེ་ཨ་ཅག་སི་དེ་རྒྱབ་དེ་སི་མ་ས་ཅག་སི་ད། ཨོ་འདི་ད་བསྟན་འཛིན་དབང་རྒྱལ། བསྟན་འཛིན་དབང་རྒྱལ་མོ་ཊའི་ནང་ཧོབ་མཆོང་བྱས་གཉིད་ལམ་རོ། གཉིད་ལམ་མཆོང་ཆོག་རོ། མོ་ཊའི་ནང་མཆོང་བྱས་ཁོས་མོ་ཊ་བཀག་ད། རེད་བ། སྐྱིད་པོ་རེད། སྐྱིད་པོ་བྱུང་བྱུང་མ་རེད། ད་ཨ་ཅག་ཚེ་རིང་དཔེ་སྐྱིད་པོ་བྱུང་རེད་ད། ཨ་ནི་བསྟན་འཛིན་དབང་རྒྱལ་ད་འགྲིག་སོང་ཡ་ཟེར་ད། འགྲིག་སོང་ར། ད་བསྟན་འཛིན་དབང་རྒྱལ་ཐོན་འགྲོ་ད། ཡང་ཨ་ཅག་དེ་བཏང་ཡང་ཡང་བསྐྱར་བྲེག་བཀག་ཐུབ་མ་རེད། རེད་བ། ད་དེ་སེ་ཡ། དང་པོ་སྐྱིད་པོ་ཞེ་པོ་བྱུང་། དེ་ནས་དངངས་སྐྲག་བྱུང་། དེ་ནས་བསྟན་འཛིན་དབང་རྒྱལ་གྱིས་བསྐྱབས། བསྐྱབས་ནས་བསྟན་འཛིན་དབང་རྒྱལ་ཐོན། ཡང་དངངས་སྐྲག་ཡང་བསྐྱར་སླེབས་སོང་། ད་གཉིད་ལམ་ཟེར་བ་འདི་འདྲ་རེད། གཉིད་ལམ་ཟེར་བསམ་པ་ལ་སོ་སོར་རང་དབང་མེད་པ་ཡིན་ཙང་གཉིད་ལམ་ག་རེ་བཏང་ཆོག་གི་ཡོད་རེད། ད་དེ་བསྟན་འཛིན་དབང་རྒྱལ་སླེབས་ནས་བསྐྱབས་པའི་འདི་གི་ག་རེ་འཕྲལ་སེལ་བསྐྱབས་རེད། འཕྲལ་སེལ་བསྐྱབས་རུང་དཔེ་གཏན་དུ་བསྐྱབས་མ་སོང་། གཏན་དུ་བསྐྱབས་པ་ལ་ག་རེ་བྱེད་དགོས་རེད། གཉིད་སད་དགོས། ད་གཉིད་སད་བསྟན་འཛིན་དབང་རྒྱལ་དགོས་ཡ་ཡོད་མ་རེད། གཉིད་སད་ད་མོ་ཊ་ཁོ་རང་མེད་པ་ཆགས་ཚར་རེད། གཡང་ཁོ་རང་མེད་པ་ཆགས་ཚར་རེད། ཨོ་ད་ངོས་འཛིན་ར་འཕྲོད་འགྲོ་རེད་བ། སོང་ཙང་གཉིད་སད་དེ་ཤུགས་གཅིག་གི་རྩ་ཆེན་པོ་ཡིན་པ་ནང་བཞིན་བྱས་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་འཁོར་བའི་མ་རིག་པའི་གཉིད་ལས་སད་ཤོག་གསུངས་པ་དང་། འཁོར་བའི་མ་རིག་པ་ལས་གཉིད་སད་ཤོག་འཁོར་བའི་སྡུག་བསྔལ་མཐའ་དག་ལས་གྲོལ་འགྲོ་གི་རེད་གསུངས་པ་རེད། ད་འཁོར་བའི་མ་རིག་པ་ལས་གཉིད་ག་འདྲ་སད་དགོས་རེད་ཟེར་བ་ད་དྲི་བ་དེ་རེད་བ། འཁོར་བའི་མ་རིག་པ་ལས་གཉིད་ག་འདྲ་སད་དགོས་རེད་ཟེར་བ་དེ་རེད། ད་དེ་ལ་ནི་ཆོས་ཐམས་ཅད་སྟོང་ཞིང་བདག་མེད་པ་ཟེར་བསམ་པ་ལ་དངོས་གནས་ཚུལ་འདི། ད་གཉིད་སད་ཡོང་དུས་གཉིད་སད་སུ་ག་རེ་རེད། དངོས་གནས་ཚུལ་མཐོང་གི་ཡོད་རེད། རེད་བ། དངོས་གནས་ཚུལ་མཐོང་ཡོང་དུས་དེ་ལ་གཉིད་སད་པ་ཟེར། དཔེ་འདྲ་བོ་བྱས་ན་དེ་ག་ཚོད་རེད། རྨི་ལམ་གྱི་ད་ཅིག་གདོན་འདྲེ་འདྲ་བོ་ཅིག་དེ་དཔེ་མཐོང་ཡོང་དུས་ཙམ་གདོན་འདྲེ་དངོས་གནས་རེད་ཤག་དྲན་གྱི་ཡོད་རེད། ད་དེ་ནས་གཉིད་སད་ཟེར་ག་རེ་རེད། གཉིད་སད་ཡོང་དུས་ཨ་ནི་གདོན་འདྲེ་མཐོང་བའི་འཇིགས་སྣང་འདི་མེད་པ་ཆགས་འགྲོ་གི་ཡོད་རེད། འཇིགས་སྣང་ག་རེ་ཞིག་མེད་པ་ཆགས་རེད། འོ་ད་རྨི་ལམ་གྱི་གདོན་འདྲེ་འདི་གདོན་འདྲེ་མ་ཡིན་པ་རྟོགས་པའི་ཤེས་རབ་སྐྱེ་གི་ཡོད་རེད། རྟོགས་པ་ཟེར་ན་ཧ་གོ་ཟེར་གྱི་ཡོད་རེད་བ། རྨི་ལམ་གྱི་གདོན་འདྲེ་གདོན་འདྲེ་མ་ཡིན་པ་རྟོགས་པའི་ཤེས་རབ་སྐྱེ་གི་ཡོད་རེད། རྨི་ལམ་གྱི་གདོན་འདྲེ་འདི་རེད་བ། རྨི་ལམ་རེད་ཤག་རྨི་ལམ་ཡིན་པའི་ར་འཕྲོད་འགྲོ་རེད། བདེན་པར་མ་གྲུབ་པ་དངོས་གནས་མ་ཡིན་པ་ར་འཕྲོད་འགྲོ་གི་རེད། རྨི་ལམ་ཡིན་པ་ར་འཕྲོད་འགྲོ་གི་རེད། རྨི་ལམ་ར་འཕྲོད་ཡ་འདི་གཉིད་སད་ནས་མ་གཏོགས་གཉིད་ལམ་ནང་ལ་ར་འཕྲོད་ཀྱི་ཡོད་མ་རེད། གཉིད་ལམ་ནང་ལ་གཉིད་ལམ་འདི་དངོས་གནས་རེད་ཤག་དྲན་གྱི་ཡོད་རེད། འདི་མ་རིག་པ་རེད། མ་རིག་པའི་འབྲས་བུ་འདི་ལ་དངངས་སྐྲག་སྐྱེ་གི་ཡོད་རེད། ད་རྨི་ལམ་དེ་རྨི་ལམ་རེད་ཤག་དྲན་ཏེ་གཉིད་སད་ནས་ཡོང་གི་ཡོད་རེད། གཉིད་སད་ནས་རྨི་ལམ་དེ་རྨི་ལམ་རེད་ཤག་རྨི་ལམ་དེ་དངོས་གནས་རེད་མི་འདུག་དངོས་གནས་རེད་མི་འདུག་དངོས་གནས་ཟེར་དེ་ཆོས་ཚིག་བྱས་པ་ཡིན་ན་བདེན་པ། བདེན་པ་རེད་མི་འདུག་རེད་མི་འདུག་ཟེར་དེ་ཡང་བསྐྱར་ཆོས་ཚིག་བྱས་པ་ཡིན་ན་སྟོང་པ། བདེན་པར་གྲུབ་པས་སྟོང་པ་ཟེར་དུས་ཙམ་པ་ལ་རེད་བ། རྨི་ལམ་འདི་བདེན་པ་རེད་མི་འདུག་བདེན་པར་གྲུབ་པས་སྟོང་པ་རེད་ཤག་ལབ་ཡ་དེ་ཨ་ནི་གཉིད་སད་ནས་མ་གཏོགས་ཡོང་གི་ཡོད་མ་རེད། འོ་གཉིད་སད་པའི་འབྲས་བུ་དེ་ལ་རེད་བ། བདེན་པར་གྲུབ་པས་སྟོང་པ་རེད་ར་འཕྲོད་དུས་ཨ་ནི་ཅི་ག་སུ་རེད། སེམས་ཀྱི་དངངས་སྐྲག་དེ་ཞི་འགྲོ་གི་ཡོད་རེད། འོ་ད་དེ་མ་ཚད་དངངས་སྐྲག་ཞི་བ་ད་ག་རེ་དགོས་པ་ཆེན་པོ་ག་རེ་གལ་ཆེན་པོ་རེད་དོ། གཉིད་སད་དགོས་དེ་གལ་ཆེན་པོ་རེད་ཤག་གཉིད་སད་ནས་ག་འདྲས་ཕན་གྱི་འདུག་གཉིད་སད་ནས་དངོས་གནས་ཚུར་ར་འཕྲོད་ཀྱི་འདུག་དངོས་གནས་ཚུར་ག་རེ་རེད། རྨི་ལམ་འདི་བདེན་པར་གྲུབ་པས་སྟོང་པ་ཡིན་པ་དེ་དངོས་གནས་ཚུར་ཆོས་ཐམས་ཅད་སྟོང་ཞིང་བདག་མེད་པ་གསུངས་ཡ་དེ་ད་འདུག་བྱས། ད་ཆོས་ཐམས་ཅད་རྨི་ལམ་ནང་བཞིན་ཡིན་པ་རྨི་ལམ་ནང་བཞིན་ག་འདྲས་ར་འཕྲོད་ཀྱི་རེད། ད་གཡས་དང་གཡོན་ལ་གཟིགས་རོགས་གནང་། གཡས་དང་གཡོན་གཟིགས། ལྷག་པར་དུ་སོ་སོའི་གཡས་དང་གཡོན་མི་སུ་ཡིན་མི་གཅིག་ལ་གཅིག་ལྟ་རོགས་གནང་། མི་གཅིག་ལ་གཅིག་བལྟས་བྱས་ཡག་པོ་གཟིགས་རོགས་གནང་། གཡས་གཟིགས་རོགས་གནང་། ལགས་སོ། ད་མི་ཚོ་བར་དུ་གཡས་དང་གཡོན་ལྟ་དུས་ཙམ་པ་ལ་འགའ་ཤས་དུ་ཧུར་ཐག་པ་དང་གཡས་དང་གཡོན་གཉིས་ཀ་ལྟ་གི་འདུག་ད། གཉིས་ཀ་ལྟ་ལྟ་དགོས་མི་འདུག་ཕྱོགས་གཅིག་ལྟ་ན་འགྲིག་འདུག་གཟིགས་རོགས་གནང་། ཡང་བསྐྱར་གཟིགས་རོགས་གནང་། ཕྱོགས་གཅིག་གཟིགས་རོགས་གནང་། གཟིགས་འདི་འདི་འགའ་ཤས་གད་མོ་ཤོར་འདུག་གད་མོ་ཤོར་བ་མི་འདུག་ངས་གད་མོ་ཤོར་ལབ་མ་སོང་། མིག་ལྟ། མིག་ལྟ་དུས་གད་མོ་ཤོར་ལབ་མ་སོང་། ཡ་ད་ཡང་བསྐྱར་ལྟ་རོགས་གནང་། ཡང་བསྐྱར་ལྟ་རོགས་གནང་། ད་དུང་གད་མོ་ཤོར་མཁན་མང་པོ་འདུག་ལགས་སོ་ལགས་སོ། ད་འདི་ཟེར་ཡ། འོ་ད་འདི་ཟེར་ཡ་འདི་ཟེར་ཡ་འདི་གལ་ཆེན་པོ་ཞིག་རེད་ད། འདི་གལ་ཆེན་པོ་ཅིག་ད་ད་ལྟ་དེ་ཁྱེད་རང་ཕར་ཕྱོགས་དེར་བལྟས་པས་གད་མོ་ཤོར་འདུག་ཨ། ད་མིག་བཙུམ་བྱས་མིག་ད་ཅི་ཁྱེད་རང་གིས་བལྟས་ནས་རང་དབང་མེད་གད་མོ་ཤོར་སོང་ཨ། འོ་འདི་ཡང་བསྐྱར་གདོང་པ་དེ་ཡང་བསྐྱར་མིག་བཙུམ་བྱས་བསམ་བཏང་རོགས་གནང་། ཨོ་ཡ། ད་འདི་གད་མོ་ད་ཅི་གདོང་པ་ལ་བལྟས་འདི་གད་མོ་ཤོར་འདུག་ཨ། ད་གདོང་པ་ལ་མ་བལྟས་པ་ཞིག་གདོང་པ་དེ་བསམ་བློ་བཏང་འདི་གད་མོ་ཤོར་མི་འདུག་ཨ། ད་གདོང་པ་བསམ་བློ་བཏང་ནས་གད་མོ་ཤོར་ན་ཨ་ནི་མེན་ཊལ་ཧོས་པི་ཊལ་ཡོད་རེད་ད། གདོང་པ་བསམ་བློ་བཏང་ནས་བས་ཁོ་རང་ནི་གད་མོ་ཤོར་དེ་ཚོ་ན་མེན་ཊལ་ཧོས་པི་ཊལ་འགྲོ་རིན་གྱི་ཡོད་རེད། ག་ལ་འདི་བོད་མེན་ཊལ་ཧོས་པི་ཊལ་བོད་སྐད་ནང་ག་ལ་རེད། ལ། སྨྱོ་ཁང་ཟེར་ཚིག་དེ་སྡུག་ཅག་འདུག་རེད། སྨྱོ་ཁང་ད་སྨྱོ་ཁང་རེད་ད། ད་ག་འདི་ངས་འདི་སྨྱོ་ཁང་དེ་ལ་འགྲོ་རིན་གྱི་ཡོད་རེད་ད། སྟབས་ཡག་དེ་འགྲོ་འགྲོ་ཤེས་ས་མ་རེད། གད་མོ་ཤོར་མི་འདུག་བ། ཨོ། ད་དེ་དེ་ངས་རྣམ་པ་ཚོ་དྲི་བ་ཞུ་ཡིན་ད། ད་ཅི་ཁྱེད་རང་མི་དེ་ལ་བལྟས་པའི་སྐབས་ལ་མི་དེ་ལ་བལྟས་ཡོང་དུས་ཙམ་པར་ཁྱེད་རང་གད་མོ་རང་དབང་མེད་ཤོར་གྱི་འདུག་བ། ཁྱེད་རང་རྐང་བཙུགས་ད་ངས་གད་མོ་ཤོར་གོ་མ་ཤོར་ཁོ་རླུང་ལངས་ཀྱི་རེད་དྲན་མ་རེད་བ། རང་མོས་གད་མོ་ཤོར་འདུག་བ། འདུག་ཟེར་ནས་ཡོད་བསམ་བཏང་དུས་གད་མོ་ཤོར་མི་འདུག་ག་རེ་བྱས་ནས་རེད་ལབ་ད། གདོང་པ་གཅིག་པ་གཅིག་རྐྱང་རེད་བ། རེད་བ། མི་གཅིག་གི་གདོང་པ་རེད་བ། མི་གཅིག་གི་གདོང་པ་རེད། གཅིག་ལ་བལྟས་ཡོང་དུས་དང་པོ་དེ་ལ་གད་མོ་ཤོར་འདུག་བ། གཉིས་པ་དེ་གད་མོ་ཤོར་མི་འདུག་ག་རེ་བྱས་ནས་རེད། རྒྱུ་མཚན་ག་རེ། གཉིས་པ་དེ་གད་མོ་ག་རེ་བྱས་མ་ཤོར་རེད་དེ། རྒན་ལྷག་པ་སེང་ལགས་ཡིན་ད། ཚེ་རིང་ལྷག་པ་ལྷག་པ་སེང་ལགས། ལྷག་པ་སེང་ལགས། ལའོ་ད་ཅི། ལྟ་དུས་ཙམ་པ་གད་མོ་ཤོར་བྱས། ད་ལྟ་མ་མིག་བཙུམ་ལྟ་དུས་ཙམ་པ་ད་གད་མོ་ཤོར་མེད་པ་དེ་དོན་སུ་སྣང་ཙམ་ཅིག་མ་གཏོགས་སྟོང་པ་ཡང་མེད་པ་ད་དེ་སེམས་ཚོར་མ་སོང་། ལགས་སོ་ལགས་སོ་ལགས་སོ། བྱས་ན་གཞན་པ་ཡོད་པས་གསུངས་དང་། གཞན་པ་གསུངས་དང་། གཅིག་བལྟས་ཡོང་དུས་གད་མོ་ཤོར་བསྡད་འདུག་དངོས་སུ་ཐུག་སྟེ་གད་མོ་ཤོར་བསྡད་འདུག་བསམ་བློ་བཏང་དུས་གད་མོ་ཤོར་མི་འདུག་ཨ། ག་ཟེར་ན་ཨ་ཅེ་འཆི་མེད་ལགས་ཡིན་ད། དེ་ཁ་པར་ནང་སོང་ལ། ཨོ་རེད། ཨོ་རེད། ད་གཅིག་དེ་དང་པོ་དེ་རེད་བ། དང་པོ་དེ་དངོས་གནས་གཟུགས་དངོས་གནས་མཐོང་གི་འདུག་ཟེར་བ། གཟུགས་དངོས་གནས་མཐོང་གི་འདུག་གཟུགས་དངོས་གནས་ག་བ་དང་ཕ་གིར་འདུག་ཟེར་བ། གཅིག་དེ་གཟུགས་དངོས་གནས་མཐོང་གི་མི་འདུག་བསམ་བློའི་ནང་ལ་ཅིག་ཤར་བསྡད་ཀྱི་འདུག་ཨོ་ད་ད་ལྟ་དེ། རྒན་ལྷག་པ་ཚེ་རིང་ལགས་ཀྱིས་གསུང་ཡ་དང་ཨ་ཆེམ་ལགས་གསུང་ཡ་གཉིས་དེ། མཐུན་པོ་ཡོད་རེད། གཞན་པ་ཡོད་པས་ཆ་བཞག་ན་ད་འདི་གནད་འགག་ཆེན་པོ་ཞིག་རེད་ད། འདི་ཡག་པོ་མཁྱེན་སོང་ན་ད་སྟོང་ཉིད་ག་ཅན་ར་འཕྲོད་འགྲོ་རེད་ཡ། ཨ་ཅེ་ཚེ་རིང་ལགས་ཡིན་ཟེར་ད། གཟུགས་བརྙན་མཐོང་བདེན་པ་གྲུབ་པའི་རྗེས་ལ་དེ་ནི་སེམས་ལ་རང་དབང་བདེན་པ་གྲུབ་པའི་གཟུགས་བརྙན་དེ་ཡིན་བསམ་དེ། ཨོ་རེད། དང་པོ་དུ་མཐོང་ཡོང་དུས་མང་པོ་དངོས་གནས་ཅིག་འདུག་ཟེར་བ། དངོས་གནས་རེད་བ། འདི་ངའི་སེམས་ཤོར་མ་རེད། དངོས་གནས་རེད་བ། འདི་གི་རང་དབང་མེད་གད་མོ་ཤོར་རེད་ཅིག་བྱས། ད་བསམ་བློ་བཏང་དུས་དེ་ད་ངས་གད་མོ་ཤོར་ན་ཤོར། རླུང་དེ་ནས་དེ་ཁོས་ང་ལ་སུ་རླུང་འདིང་མ། ཁོ་ངའི་སེམས་གསོས་བཞག་པ་རེད་བ་ཟེར་བ། དངོས་གནས་མ་རེད་བ། ཨོ་དེ་ད་དེ་རྒན་རྒོན་གསུམ་ཀ་ལོ་བབས་ས་གཅིག་པ་བབས་ཀྱི་ཡོད་རེད། ད་དེ་དཔེ་གནད་འགག་ཆེན་པོ་ཡིན་ད། དཔེ་གནད་འགག་ཆེན་པོ་ཡིན། Manjir, you want to say something? Yes. Mic, mic. Yeah. Look at Piali, I see something objectively real coming from her, and I experience Yeah, the mic, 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 mic. Through the mic. Looking at Piali, I see. Oh, sorry. Close. No, no, no. Just close it. I see her as objectively real, as something solidly real that my senses are experiencing. Whereas when I close my eyes, there is just the image of her, a generality, if you will. There's something very specific and particular about her. ཨོ་ཁེ། ད་ཨ་ཅག་ལགས་འདི་གསུངས་འདུག་འདི་ཨ་ཅག་མ་ཇིར་ལགས་ཀྱིས་འདི་གསུངས་འདུག་འདི་ཨ་ཅག་པི་ཡ་ལི་དུ་བལྟས་པའི་སྐབས་ལ་ཡུལ་གྱི་ངོས་ནས། ཡུལ་ཚིག་ཏུ་བེད་སྤྱོད་ན་འདི་ནང་ཚོ་ཡུལ་གྱི་ངོས་ནས། རོ་ཡུལ་གྱི་ངོས་ནས་བལ་ཧྲང་ཧྲང་ཡོད་དེ་མཐོང་གི་འདུག་འདི་ག་ནི་གད་མོ་ཤོར་ཤོར་བ་རེད། ད་ང་རང་བསམ་བཏང་པའི་སྐབས་ལ་ཡུལ་གྱི་ངོས་ནས་གད་མ་རེད། ད་ངས་ད་ཚིག་གཅིག་སྣོན་པ་བརྒྱབ་པ་ཡིན་ན་ངའི་བསམ་བློ་ཡུལ་ཅན། ངའི་བསམ་བློ་ཡུལ་ཅན་གྱིས་ང་རང་གི་སེམས་ཀྱིས་བཟོས་བཞག་པ་རེད་པ་ཟེར་ནས། ང་རང་གི་བསམ་བློ་བཟོས་བཞག་པ་རེད་ཟེར་བསམ་པ་ལ་ཁོ་ལ་བསྡད་ཡོད་མ་རེད། དེ་ག་ཚོད་གད་མོ་ཤོར་ལེགས་མི་འདུག་ཡུལ་གྱི་ངོས་ནས་འདུག་དྲན་ཡོང་དུས་ཨ་ནི་སེམས་ནང་འདི་ལེགས་འདུག་ག་ཚོད་རང་དབང་མེད་པའི། དེ་ག་ཚོད་རེད། ད་རང་དབང་མེད་ཚོར་བ་སྐྱེ་རོགས་དེ་འདྲ་དང་ཨ་ནི་གད་མོ་ཤོར་ཡ་དེ་ཡོང་གི་འདུག་འོ་ལགས་སོ། ད་འདི་རྣམ་པ་བཞི་གི་ལན་བསྐྱོན་པ་དེ་ལ་མོས་མཐུན་ཡོད་གསུང་བ་ཞིག་ཆགས་ཤག་ད། དེ་དང་ད་ག་རང་མོས་མཐུན་ཡོད་གསུང་། འོ་དེ་གནད་འགག་ཆེན་པོ་ཞིག་རེད། ད་དེ་ཟེར་ཡ། ད་དེ་ལ་ག་རེ་ཟེར་གྱི་ཡིན་ན། ད་ལྟ་དེ་ཁོ་ན་ཚོ་གསུང་ཡ་དེ་ག་རེ་ཟེར་ཟེར་བ་ལ་དཔེར་ན་ང་ཅིག་དཔེར་ན་མིག་མ་ལྟ་བ་བྱས་མིག་བཙུམ་ནས་བལྟས་དུས་མཐོང་བསྡད་དེ། དེ་དངོས་གནས་མ་རེད་པ། དེ་ངའི་སེམས་ཀྱིས་བཟོས་པ་རེད། འོ་དེ་མོས་མཐུན་ཡོད་ཆགས་ཀྱང་ད། དེ་ངའི་སེམས་ཀྱིས་བཟོས་པ་རེད་སོང་། འདི་རེད་སོང་། ད་སེམས་ཀྱིས་བཟོས་ཟེར་དུས་ད་འདི་ལ་འདི་ཚིག་འདི་སྦྱང་དགོས་ཡོད་རེད། ད་ང་རང་ཚོས། ད་ང་རང་ཚོ་འདི་ཚིག་འདི་སྦྱང་དགོས་ཡོད་རེད། དཔེར་ན་འདི་ག་རེ་ཟེར་ལན་ག་རེ་སྐྱོན་ག་མེ་ཏོག་རེད་ཟེར་རེད། མེ་ཏོག་རེད་ཟེར། ད་མེ་ཏོག་བྱས་འདི་ཁྱེད་རང་གི་ཁྱེད་རང་ཡིན་པའི་སྐད་ཆ་བྱས། འདི་ངས་ཁྱེད་རང་འདི་ག་རེ་རེད་ཤག་སྐད་ཆ་འདི་མེ་ཏོག་རེད་ཟེར་བ། མེ་ཏོག་འདི་ཡུལ་བྱས། ཨ་ནི་མེ་ཏོག་རེད་འགྲེལ་བཤད་རྒྱག་མཁན་གྱི་འདི་ཁྱེད་རང་གི་སེམས་ཤེས་པ་འདི་ཡུལ་ཅན་བྱས། ཡུལ། ཡུལ་ཅན། ཨིན་ཇི་ནང་བྱས་པ་ན་ object subject གཉིས་བྱས་རེད་བ། Object subject གཉིས་བྱས། ད་འདི་ད་མེ་ཏོག་འདི་རེད་བ། འདི་མེ་ཏོག་འདི། ད་མེ་ཏོག་འདི་ཡུལ་བྱས། ཨ་ནི་མེ་ཏོག་མཐོང་མཁན་འདི་ཡུལ་ཅན་བྱས། ཡུལ་དང་ཡུལ་ཅན་གཉིས་བྱས། ཚིག་འདི་སྦྱང་དགོས་ཀྱི་ཡོད་རེད། ཡུལ་དང་ཡུལ་ཅན་གཉིས་སྦྱང་། Object subject བྱས། ད་དེ་ནས་ད་ལྟ་འདི་ག་ཚོད་རེད། མི་འདི་དངོས་སུ་མཐོང་ཡོང་དུས། མི་འདི་དངོས་སུ་མཐོང་བསྡད་པ་འདི་ཡུལ་རེད་དོ་ཡུལ་ཅན་རེད་དོ། དངོས་སུ་མཐོང་བསྡད་མི་འདི་ཡུལ་རེད་དོ། མི་དངོས་སུ་མཐོང་བསྡད་ཀྱི་མི་འདི། ཡུལ་དེ་རེད་དོ། ད་དེ་ནས་བསམ་བློ་བཏང་དུས་བསམ་པ་རེད་བ། བསམ་བློ་བཏང་འདི་ཡུལ་ཅན་རེད་དོ་ཡུལ་རེད་དོ། བསམ་བློ་ཡུལ་ཅན་བསམ་བཏང་གི་འདུག་བ། ཡུལ་ཅན་བསམ་བཏང་རེད་མ། ཡུལ་ཅན་བསམ་བཏང་ནས་བཟོ་གི་འདུག་མ་གཏོགས་མི་དེ་ཕ་ནས་ཡོང་དགོས་ཀྱི་མི་འདུག་བ། མི་དེ་མེད་ན་ཡང་དཔེར་ན་རེད་བ། དཔེར་ན་འདི་དཔེར་ན་ངའི་ལག་པ་ལ་ད་ལྟ་མེ་ཏོག་འདུག་བ། མེ་ཏོག་འདུག་བ། ད། བྱས་ནས་ད་ངའི་མེ་ཏོག་འདི་མར་བཞག་པ་ནི་ད་ངའི་ལག་པ་ལ་སྟོང་པ་རེད། དེ་ཡིན་ན་ཡང་ངའི་ལག་པ་ལ་མེ་ཏོག་ཡོད་དྲན་ཨ་ཟེར་དྲན་ཐུབ་ཐུབ་མི་འདུག་མེ་ཏོག་ཡོད་དྲན་ཨ་ཟེར་དྲན་ཐུབ་འདུག་མེ་ཏོག་ཡོད་དྲན་ཐུབ་འདུག་མེ་ཏོག་ཡོད་མ་རེད་བ། ཨ་ནི་འདི་མེ་ཏོག་འདི་ཁྱེད་རང་ཞིག་དྲན་གྱི་འདུག་ཤར་གྱི་འདུག་བ་ཟེར། འདི་ག་འདྲ་རེད་ཟེར་ན། འདི་ངའི་ཡུལ་ཅན་གྱིས་བཏགས་བཞག་པ་རེད། ཡུལ་ཅན་གྱིས་བཟོས་བཞག་པ་རེད། ཡུལ་དངོས་གནས་ཡོད་མ་རེད། ད་ཡུལ་གྱི་ངོས་ནས་ཡོད་མ་རེད། ཨ་ནི་ཡུལ་གྱི་ངོས་ནས་མེད་ན་ག་འདྲ་ཅིག་ཡོད་རེད། ཡུལ་ཅན་གྱིས་བཟོས་བཞག་པ་རེད། ད་ཡུལ་ཅན་གྱིས་བཟོས་བཞག་པ་རེད། ད་དཔེ་ཆའི་ཚིག་བྱས་པ་ནི་ཡུལ་ཅན་གྱིས་བཟོས་བཞག་པ་རེད། དཔེ་ཆའི་ཚིག་ག་རེ། ཡུལ་ཅན་ནང་ལོགས་ལ་རྟོག་པ་བཞག་རྟོག་པས་བཏགས་པ་རེད། རྟོག་པའི་ལས་ཀ་འདི་རྟོག་པའི་ལས་ཀ་འདི་སྒྲོ་བཏགས་ཡ་དེ་རེད། རྟོག་པས་ཡུལ་ཅན་གྱིས་བཏགས་པ་རེད་ཟེར། རྟོག་པས་བཏགས་པ་རྟོག་པས་བཟོས་པ་ཡུལ་ཅན་བཟོས་པ་རེད་ཟེར་དུས་རྟོག་པས་བཟོས་པ་རེད། གཅིག་ཡུལ་ངོས་ནས་ཡོད་རེད། ད་ངས་དཔེ་གཞན་པ་བཞག་གིན་ད། ངས་དཔེ་གཞན་པ་བཞག་གིན། དཔེར་ན་ད་ལྟ་ང་རང་ཚོ་ ཅིག་རྡོ་རྗེ་གདན་སྤྱི་ཟླ་5་པའི་ནང་ལ་ཚེས་པ་ག་འདྲ་ཡོད་ན། ཡ་འདི་ང་ཚོའི་ཟླ་སང་ལ་སྐད་ཅིག་ཡིན་ད། སྤྱི་ཟླ་5་པའི་ནང་ཚེས་པ་ག་འདྲ་ཡོད་རེད། ཚེས་པ་ཆེན་པོ་རེད། ཚེས་པ་ཆེན་པོ་ཞུ་བྱས། ད་འདིར་ང་ཚོ་ཚང་མར་ཁ་ཤས་སྐོམ་བསྡད་པའི་སྐབས་དེ་ལ་རོ། ང་ཚོ་ནི་ཚུགས་པར་ད། ཟེར་ན་ཚུགས་ད་ང་དེ་བེད་ཁང་དེ་ཇ་དམ་གསུམ་འདུག་ཁ་ཤས་བཏུང་དགོས་སྐོམ་དགོས་རེད། ད་ང་དེ་ཇ་དམ་གསུམ་ཁྱེད་རང་ཚོ་ཇ་དམ་གཅིག་ཡོད་མ་རེད། ཨ་ནི་དེ། ཇུས་བཏུང་གི་མེད་ཟེར་ན་ག་ཚོད་ཇུས་བཏུང་གི་ཡིན་པས་ཟེར་བས་ན་ཚང་མས་ཡིན་ཡིན་ཡིན་ཟེར་རོ། ཁྱེད་ཡང་སེམས་ཁྲལ་མ་བྱེད། ངས་ཇུས་སྤྲད་དགོས་རེད་པ། དེ་ཨ་ཅེ་མ་ཟེར། དེ་སུས་ཟེར། གནམ་ས་ཟེར། གནམ་ས་ཟེར། ག་རེ་ག་རེ་ཟེར་དེ་བི་ཊུ་རུཊ། ཨ་ནི་ལ། སེ་འབྲུ། སེ་འབྲུ། ད་ཟླ་བ་དྲུག་མ་གི་རྒྱུ་མེད་འགྲོ་ད། སེ་འབྲུ་ཚིག་སྦྱང་ཡོད་རེད་སྦྱང་མི་འདུག་ལགས་སོ། ད་དེ་སེ་ཡ། ད་སེ་འབྲུ་གི་གཤེར་ཁུ་རེད་པ། སེ་འབྲུ་ཇུས། སེ་འབྲུ་གཤེར་ཁུ། ད་འདི་ང་བཏུང་ཡ་བྱས། འདི་ངས་ཁྱེད་རང་ཚོ་འགྲིག་མ་རེད་པ། འདི་ང་རང་བཏུང་ཡ་བྱས། ད་ཁྱེད་རང་ཚོར་ངས་རེད་པ། ཁྱེད་རང་ཚོ་ངས་འདི་ག་ཚོད་རེད། ཚ་ལུ་མའི་གི་གཤེར་ཁུ་དེ་སྤྲད་དགོས། ཚ་ལུ་མའི་གཤེར་ཁུ་སྤྲད་དགོས། ད་ཁྱེད་ཚོ་ཚ་ལུ་མའི་གཤེར་ཁུ་འདི་ར་ཁ་ཤས་སྐོམ་གི་ཡོད་རེད། ཚ་ལུ་མའི་གཤེར་ཁུ་བསམ་བློ་བཏང་ཨ། རེད་ཟེར། ཚ་ལུ་མའི་གཤེར་ཁུ་བསམ་བློ་བཏང་ཨ། འདི་ཨོ་རེན་ཇི་ཇུས་ཡིན་པ་བསམ་བློ་བཏང་ཨ། འོ་འདི་བཏུང་བཞག་ཤོག་ཟེར་ན། ག་ལ་ཡ། ད་འདི་ནི་ཁྱད་པར་ག་རེ་འདུག་འདི་དེ་ག་ཚོད་རེད། སེ་འབྲུ་གི་གཤེར་ཁུ་དེ་དང་ཁྱེད་རང་ཚོ་ངས་སྤྲད་བཞག་པའི་གི་ཚ་ལུ་མའི་གི་གཤེར་ཁུ་གཉིས་པོར་ཁྱད་པར་ག་རེ་འདུག་ཁྱོད་ཚོ་ཁྱད་པར་ག་རེ་འདུག What is the difference between these two? This juice and the juice that I gave you, the orange juice. One's imagination and one is reality. ད་དེ་ཁྱོད་ཚོ་དེ་ཨ་ནི་ཁྱོད་ཚོ་དེ་སུ་འདུག་ད། ད་ནི་ངའི་ལག་པ་ལ་ཡོད་བསྡད་པའི་ཇུས་དེ་དངོས་གནས་རེད། རེད་པ། ཨ་ནི་དེ་ཁྱེད་རང་ཚོར་ངས་སྤྲད་བཞག་པའི་གི་ག་རེ་དེ་ཚ་ལུ་མའི་གི་གཤེར་ཁུ་དེ་ཨ་ནི་ད་ག་ཚོད་རེད་ད། ད་ཨི་མེ་ཇི་ནེ་ཤན་བསམ་བློས་བཟོས་བཞག་པ་རེད། མོས་མཐུན་ཡོད་མཁན་ཕྱག་ཅིག་བརྐྱངས་དང་། ཨོ་ལགས་སོ། ད་འདི་ནང་ལོགས་ནས་ད་ད་ལྟ་ཁྱོད་ཚོ་ལ་ཡ་དེ་གི་འདི་དངོས་གནས་རེད། དངོས་གནས་ཟེར་དེ་ག་ཚོད་ཡུལ་རེད་དོ་ཡུལ་ཅན་རེད་དོ། ཡུལ་རེད་དོ། གཅིག་ཡུལ་གྱི་ངོས་ནས་འདུག་ངོས་ནས་སོ། ད་ཡུལ་གྱི་ངོས་ནས་འདུག་ད་ད་ལྟ་འདི་ག་ཚོད་རེད། འདི་ག་ཚོད་ཚ་ལུ་མའི་གི་གཤེར་ཁུ་འདི་ངས་ཁྱེད་རང་ཚོ་ལ་བེད་སྤྱོད་གཏོང་ལ་ཡ་འདི་ག་རེ་རེད་དོ། བསམ་བློས་བཟོས་བཞག་པ་རེད། ཡུལ་ཅན་གྱིས་བཟོས་བཞག་པ་རེད། ཡུལ་ཅན་ངོས་ནས་འདུག་ཡུལ་གྱི་ངོས་ནས་མི་འདུག་ཡུལ་ཅན་ངོས་ནས་འདུག་ད་འདི་ཇུས་དེ་ག་རེ་རེད་ཤག་ཨོབ་ཇེག་ཊིབ་རེད་ཤག་སབ་ཇེག་ཊིབ་རེད་མི་འདུག་ད་ཨི་མེ་ཇི་ན་རི་ཇུས་དེ་སབ་ཇེག་ཊིབ་རེད་ཤག་ཨོབ་ཇེག་ཊིབ་རེད་མི་འདུག་གོ་སོང་གོ་མ་སོང་། ད་ཨོབ་ཇེག་ཊིབ་སབ་ཇེག་ཊིབ་རེད་སོང་ཨ། འདི་དཔེ་རྩ་ཆེན་པོ་རེད། ད་ཧ་ལས་པའི་རྩ་ཆེན་པོ་རེད། ད་དེ་ནི་ངས་དཔེ་ཁ་ཤས་དཔེ་མང་པོ་ཞུ་དགོས་ཡོད་རེད། དཔེ་ཞུས་ནས་ཨ་ནི་ག་ལེ་ག་ལེ་སྟོང་པ་ཉིད་ལ་མར་ཁྲིད་དགོས་ཡོད་རེད། ད་ངས་འདི་ཤོད་པ་འདི་ཟེར་ཡ། ངས་ཡུལ་གྱི་ངོས་ནས་ཡུལ་ཅན་ངོས་ནས་ཟེར་ངས་ཚིག་དུ་བཤད་ངེས་ད། ཨོབ་ཇེག་ཊིབ་ཟེར་འདི་ག་རེ། ཡུལ་གྱི་ངོས་ནས་ཡོད་པ་བྱས། སབ་ཇེག་ཊིབ་ལབ་ཡིན་ན་ཡུལ་ཅན་ངོས་ནས་ཡོད་པ་ཟེར། ད་ཨོབ་ཇེག་ཨོབ་ཇེག་ཊིབ་འདི་གཉིས་ལ་ཁྱད་པར་ཆེ་བ་རེད། ཡུལ་ཡུལ་གྱི་ངོས་ནས་ཟེར་འདི་གཉིས་ལ་ཁྱད་པར་ཆེ་བ་རེད། འདི་ཇུས་ཡུལ་རེད་པས། ཡུལ་རེད། ཨོ་ད་རྨི་ལམ་གྱི་ཇུས་འདི་ག་ཚོད་ད་ལྟ་ང་རང་ཚོ་བསམ་བློ་བཏང་བྱས་པའི་གི་ད་ང་ཚོ་རྟོག་བཟོ་བྱས་བྱས་པའི་གི་ད་རྟོག་བཟོ་ཟེར་བ་བོད་པའི་ཚིག་ལ་བྱས་པ་ཡིན་ན་རྟོག་བཟོ་བྱས་པ་ཟེར་བ། རྟོག་བཟོ་བྱས་པ་ཟེར་དུས་དངོས་གནས་མེད་བསྡད་པ། ད་བསམ་བློའི་ནང་ཡོད་ཅིག་དྲན་བསྡད་པ། འོ་འདི་འདྲ་ཅིག་རྟོག་བཟོ་བྱས་པ། རྟོག་བཟོ་བྱས་བཞག་པའི་གི་འདི་ག་ཚོད་རྟོག་བཟོ་བྱས་བཞག་པའི་གི་ཨ་ནི་ཚ་ལུ་མའི་གི་གཤེར་ཁུ་ཇུས་དེ་རེད་བ། ཇུས་དེ་ཡུལ་གྱི་ངོས་ནས་ཡོད་རེད། ཡུལ་ཅན་ངོས་ནས་ཡོད་རེད། དེ་ཡུལ་ཅན་ངོས་ནས་ཡོད་རེད་ཟེར་བ། སབ་ཇེག་ཊིབ་རེད། སབ་ཇེག་ཡིན་ལབ་རྒྱུ་ཡོད་མ་རེད། སབ་ཇེག་མ་ཡུལ་ཡུལ་ཅན་མ་རེད། ཡུལ་ཅན་གྱི་ངོས་ནས་ཡོད་རེད། རེད་བ། དབྱིན་ཇི་ནང་བྱས་པ་ཡིན་ན། The imaginary juice exists from the subject. Imaginary juice ཁོ་རང་སབ་ཇེག་ཡིན་ལབ་རྒྱུ་ཡོད་མ་རེད། It exists by dependence on the subject. ཡང་མིན་ན། It is subjectively real. Subjectively real. རེད་བ། ཡུལ་ཅན་གྱི་ངོས་ནས་ཡོད་རེད། དེ་རེད་མ་གཏོགས་ཡང་ཡུལ་ཅན་རེད་གསུང་རྒྱུ་ཡོད་མ་རེད། ཡུལ་ཅན་ངོས་ནས་ཡོད་རེད། ད་ད་ལྟ་ལག་པར་ཡོད་བསྡད་པ་དེ་ཡུལ་གྱི་ངོས་ནས་ཡོད་རེད། དེ་ཁོ་རང་ཡུལ་རེད། ཡུལ་གྱི་ངོས་ནས་ཡོད་རེད། ཨོབ་ཇེག་ཊིབ། ད་དེ་དེར་དང་ད་ནང་ང་རང་ཚོས་གོ་བདེ་པོ་ཞིག་ཤེས་ཀྱི་ཡོད་རེད། ད་ག་ལེ་ག་ལེ་ཅིག་ང་ཚོ་ག་རེ་ཆོས་ཐམས་ཅད། Nothing exists objectively. ག་ལེ་ག་ལེ་བྱས་ནས་ད་ལྟ་ང་ཚོས་དབྱེ་བ་འབྱེད་ཐུབ་དགོས་ཡོད་རེད། ཨོབ་ཇེག་ཊིབ་ག་རེ་རེད། སབ་ཇེག་ཊིབ་ག་རེ་རེད། དེ་མང་པོ་ཅིག་དཔེ་མང་པོ་སྦྱར་དགོས་རེད། དཔེ་མང་པོ་སྦྱར་ཚར་ནས་ག་རེ་བྱས་ནས་ཡུལ་གྱི་ངོས་ནས་ཡུལ་ཅན་ངོས་ནས་ཡུལ་ངོས་ནས་ཡུལ་ཅན་སྐོར་ཚུལ་ཡག་པོ་ཚོས་ནས་སེམས་དེ་འགུལ་སྐྱོད་རྒྱབ་ཐུབ་མཁན་ཆགས་ཡོང་དུས། ཨ་ནི་དེ་འདྲ་བྱས་ན་སྟོང་པ་ཉིད་སྐོར་བཤད་དགོས་རེད། ཆོས་ཐམས་ཅད་ནི་ཡུལ་ཅན་ངོས་ནས་ཡོད་རེད། ཡུལ་ངོས་ནས་ཡོད་མ་རེད་ཟེར། ད་ངས་འདི་ཞུ་གིན་ད་རྣམ་པ་ཚོ་འདི་ཟེར་ཡང་རྨི་ལམ་འདི་ག་རེ་རེད། རྨི་ལམ་འདི་ཡུལ་ངོས་ནས་ཡོད་རེད། ཡུལ་ཅན་ངོས་ནས་ཡོད་རེད། ཡུལ་ཅན་ངོས་ནས་ཡོད་རེད་ཟེར། ད་ཡུལ་ངོས་ནས་ཡོད་རེད་ཟེར་ཞོར་ལ་ཡུལ་ངོས་ནས་ཡོད་རེད་ཟེར་དེ་དཔེ་ཆའི་ནང་ཚིག་རིང་བྱས་པ་ཡིན་ན་ཡུལ་གྱི་ངོས་ནས་ཡོད་པ་བདེན་པར་གྲུབ་པ་དོན་དག་གཅིག་པ་རེད། ད་ཐ་ན་ང་རང་ཚོ་དཔེ་ཆའི་ནང་ཆོས་ཐམས་ཅད་བདེན་པར་ཡོད་མ་རེད་ཟེར་འདི་ཞིག་ལབ་ཚར་དུས་ཙམ་པ་ལ་བློ་ལ་ཤར་གྱི་ཡོད་མ་རེད། བློ་ལ་ཤར་གྱི་ཡོད་མ་རེད། ཚིག་འདི་ཤེས་བསྡད་ཡོད་རེད། བློ་ལ་ཤར་གྱི་ཡོད་མ་རེད། ད་བློ་ལ་ཤར་བཟོ་དགོས་ཀྱི་ཡོད་རེད་བ། འདི་བཟོས་པ་ལ་ནི་ང་རང་ཚོའི་བློ་ལ་ཤར་ཚུལ་ཅིག་གི་ཚིག་བེད་སྤྱོད་གཏང་དགོས་ཡོད་རེད། བློ་ལ་ཤར་ཡི་ཚིག་དེ་ག་རེ་རེད། ཡུལ་གྱི་ངོས་ནས་ཡུལ་ཅན་ངོས་ནས་ཟེར་ན་ཡག་པོ་འདུག་བ། དཔེར་ན་ད་ལྟ་འདི་ངའི་ལག་པར་ཡོད་པའི་ཇུས་ཟེར་འདི་ཡུལ་གྱི་ངོས་ནས་འདུག་ཨོབ་ཇེག་ཊིབ་ཡུལ་ངོས་ནས་འདུག་ཟེར་ན་འདི་བློ་ལ་ཤར་ཡི་འདུག་བ། ད་དེ་ནས་ད་ལྟ་ཨི་མེ་ཇི་ན་རི་ཇུས་འདི་འདྲ་བོ་བྱས་ན་འདི་ཡུལ་གྱི་ངོས་ནས་མི་འདུག་ད་ལྟ་འདི་ཆུ་མཚོ་ལ་ནི་ཡུལ་ངོས་ནས་མི་འདུག་འདི་ཡུལ་ཅན་ངོས་ནས་འདུག་འདི་བློ་ལ་ཤར་གྱི་འདུག་ཤར་གྱི་མི་འདུག་ཨོ། ད་ཡུལ་གྱི་ངོས་ནས་འདུག་ཟེར་འདི་ལ་དཔེ་ཆའི་ཚིག་ལ་བྱས་པ་ཡིན་ན་ཡུལ་གྱི་ངོས་ནས་ཡོད་པ་བདེན་པར་ཡོད་པ་ཟེར་དེ་རེད། བདེན་པར་གྲུབ་པ། བདེན་པར་གྲུབ་པ། ད་ཆོས་ཐམས་ཅད་བདེན་པར་གྲུབ་ཡོད་མ་རེད་ཅེས་གསུང་གི་ཡོད་རེད། ད་སྐྱེས་ཆེན་དམ་པ་ཚོ་གིས་སྙིང་ཐག་ཏུ་བདེན་པར་གྲུབ་ཡོད་མ་རེད་གསུངས་ཡོད་དུས་ནས་བར་ཁོ་རང་འདུས་བ་སྤུ་བཏང་འགྲོ་གི་ཡོད་རེད། ང་རང་ཚོ་ལ་བདེན་པར་གྲུབ་པ་ཁ་ནས་ལབ་རེད་མ་གཏོགས་དོན་དག་ག་གོ་ཅིག་གོ་ཡ་མི་འདུག་བ། ང་རང་ཚོས་ཀྱི་བདེན་པར་གྲུབ་པའི་སྟོང་པ་རེད། བདེན་པར་གྲུབ་པ་ཆོས་ཐམས་ཅད་བདེན་པར་གྲུབ་ཡོད་མ་རེད་ལབ་དུས་ག་རེ་རེད་ཟེར་འདི་འདྲ་བོ་ཅིག་རེད། དཔེར་ན་རྣམ་པ་ཚོས་རེད་བ། དཔེར་ན་རྣམ་པ་ཚོས་ང་ལ་འདི་ལབ་ཀྱི་ཡིན་ན་འོ་རེད། འོ་རེད་ད། རྣམ་པ་ཚོ། ད་དཔེ་འདྲ་བོ་བྱས་ཟིན་ར། ཅིག་ད་ལྟ་ང་ཚོ་འཛིན་གྲྭ་ཚོགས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 ་བྱས་ན་ནི་ཁ་སང་དགོང་དག་ཚུར་ཕེབས་པའི་སྐབས་ལ་ཁ་ལག་རག་གི་ཡོད་ན་མེད་ན་སེམས་ཁྲལ་བྱུང་བྱུང་མ་སོང་། དགོང་དག་ཁ་ལག་རག་གི་ཡོད་ན་ཁ་ལག་ཡོད་ན་ཡོད་ཀྱི་མ་རེད། གྲོད་ཁོག་དེ་ལྟོགས་དེ་ག་རེད་འདུག་ལ་བྱུང་བྱུང་མ་སོང་། དངོས་གནས་དྲང་པོ་བཤད་ན། དེ་བྱུང་སོང་ཤག་ཀྱང་ད། ཁ་ལག་རག་ཨ་ཡོང་མ་ཡོང་ཟེར་ནས་ལ་སོ་ད། ཨ་ཅག་ལ་སེམས་ག་རེ་ཡིན་པ། ཨ་ཅག་ཆོས་སྐྱིད་ལགས་འོ་ཨ་ཆོས་སྐྱིད་ལགས་བྱས་ནི། བདེ་ཆེན་འོད་ཟེར་ལགས་བྱས་རེད་བ། བདེ་ཆེན་འོད་ཟེར་ཨ་ཆོས་སྐྱིད་ལགས་བྱས་ཁོ་ན་གཉིས་དྲང་པོ་སོང་ས། གཞན་པ་ཚོ། ཤག་ཀྱང་ན་འོ་བུ་རི་ལགས་བྱས་འོ་འདི་དྲང་པོ་རེད་བ་ད་དེ་རེད་དེ་རེད། ད་ཡང་བོད་ཁོ་རང་ནི་ལག་པ་མ་འགྱེལ་བ་དྲང་པོ་བཤད་ཀྱི་ཡོད་མ་རེད་ཟེར་གྱི་ཡོད་མ་རེད་ད་ཡང་། རེད་བ། ལག་པ་མ་འགྱེལ་གི་ན་དངོས་གནས་ནི་གྲོད་ཁོག་མ་ལྟོགས་མཁན་དེ་འདྲ་ཡོད་རེད། དཔེར་ན་ང་དགོང་དག་ཚུར་སླེབས་པ་དང་གྲོད་ཁོག་ལྟོགས་མ་སོང་། དེ་ད་ཞལ་འདོན་ཚར་ཡོད་མ་རེད་བ། སོང་ད་ཞལ་འདོན་དེ་མགྱོགས་པོ་མགྱོགས་པོ་ཅིག་ད་ག་ནས་ཞལ་འདོན་ཚར་དགོས་འདུག་བསམ་རེད། ཞལ་འདོན་བྱེད་དགོས་འདུག་བསམ་རེད། འདི་བསམ་བློ་ཤུགས་ཆེན་པོ་ཞིག་སླེབས་སོང་། གྲོད་ཁོག་དམ་དེ་ཨ་ཅེ་སྐལ་བཟང་ལགས་ཀྱིས་དགོང་དག་ཁ་ཁྱི་ལེན་ས་རེད། ཁ་ཁྱི་ལེན་རེད། ཨོ་བྱས་ཙང་དེ་དུས་ང་ད་མོ་གོ་ཅིག་ཡིན་ས་གོ་ན་ཟེར་གོ་ཅེ་ཡོད་མ་རེད། མོ་གོ་ཅིག་མ་མ་ནམ་བེ་རོ་ན་ཅི་རེད། འོ་ལ་ཟ་དེ་གོ་ད་ངས་རྣམ་པ་ཚོ་དེ་ཟེར་ཡ། རྣམ་པ་ཚོ་གྲོད་ཁོག་ལྟོགས་བསྡད་པ་རེད་བ། གྲོད་ཁོག་ཞེ་པོ་ལྟོགས་བསྡད་པའི་སྐད་ཆ་རེད། ད་གྲོད་ཁོག་ལྟོགས་བསྡད་པ་རེད། ཨ་ནི་ངས་ཁྱེད་རང་ཚོ་ལ་སེམས་ཁྲལ་མ་བྱེད། ངས་པི་ཙ་སྤྲད་དགོས་ཟེར། དགའ་ས་རེད་དགའ་ས་མ་རེད། སྐལ་བཟང་། དགའ་ས་རེད་དགའ་ས་མ་རེད། པི་ཙ་སྤྲད་དགོས་ལབ་ད་དགའ་ས་རེད་དགའ་ས་མ་རེད། གྲོད་ཁོག་ལྟོགས་བསྡད་རེད་ད། དགའ་གི་རེད་དགའ་གི་མ་རེད། དགའ་གི་རེད་བ། ལས་ཀ་ཆེན་མོ་འདི། ཨོ། ཡ་ཡ་ད་སྐལ་བཟང་རེ་ཌིའོ་ལས་ཀ་ཆེན་མོ་འདུག་བསམ། ད་སྐལ་བཟང་། The best thing is you go close to ཨ་ཅག་ལྷ་སྒྲོན་go there. འདི་ཡག་གི་རེད། ཨོ་ཡ། ཡ་ཆུ་རིན་འདི་ཆུ་མཚོ་དགའ་ས་དགའ་ས་མ་རེད། ངས་ཁྱེད་རང་པི་ཙ་སྤྲད་དགོས་ལབ་རེད་ད་དགའ་ས་རེད་བ། ད་འདི་ས་ད་ངས་ཁྱེད་རང་ཚོ་ལ་པི་ཙ་རེ་སྤྲད་ཀྱིན་ད་དེ་དེ་དེ། གར་དོ། ཁྱོད་ཚོ་འདི་སྤྲད་རེད་ད། དགའ་ས་རེད་དགའ་ས་མ་རེད། དགའ་ས་རེད་དགའ་ས་མ་རེད། Didn't even spell it right. ཁྱད་མི་འདུག་ད། སྤེལ་རའིཊ་ཟིན་དགའ་ས་རེད། དངོས་གནས། ཨ་ནི་ཁ་ལག་སྤྲད་མི་འདུག་ཅེས་མ་ནི་ཕུཌ་ལ་འཕྲིན་སྤྲད་ཀྱིན་ད། དགའ་ས་རེད་དགའ་ས་མ་རེད། དགའ་ས་མ་རེད་ག་རེ་རེད། དེ་པི་ཙ་དངོས་གནས་མ་རེད། པི་ཙ་ཁོ་རང་མ་རེད། པི་ཙ་བྲིས་བཞག་པ་རེད། དེ་ནི་ཕྱི་ང་རང་ཚོའི་བདེན་པར་གྲུབ་པའི་སྟོང་པ། བདེན་པར་གྲུབ་པའི་སྟོང་པ། ཆོས་ཐམས་ཅད་བདེན་པར་མ་གྲུབ་པ་རེད། ད་ཚང་མ་པི་ཙ་གི་འདི་རེད། ཡིག་བྲིས་བཞག་འགྲིག་ཡོད་རེད། པི་ཙའི་དག་ཆ་དངོས་གནས་ག་རེ་པི་ཨེ་ཛེཌ་ཛེཌ་རེད། ཌབ་བལ་ཛེཌ་རེད། ཨོ་དེ་ཡིག་བྲིས་འགྲིག་ཡོད་རེད། ཆོས་ཐམས་ཅད་བདེན་པར་མ་གྲུབ་པ་བདེན་པར་ཡིན་གྱི་རྒྱབ་དེ་ལ་ག་རེ་པི་ཙ་བཅད་ཡོད་མ་རེད། དམིགས་བསལ་ཅིག་ཡོད་མ་རེད། ད་ཤུགས་ཅིག་རེད། དེ་ནང་བཞིན་བཞིན་ཆོས་ཐམས་ཅད་བདེན་པར་མ་གྲུབ་རེད། ཆོས་ཀུན་རྫོབ་ཏུ་ཡོད་རེད། དོན་དམ་དུ་ཡོད་མ་རེད་ལབ་བསྡད་རེད། དེ་ཚང་མ་དཔེ་ཆ་ཡི་གེ་བྲིས་ན་འགྲིག་གི་ཡོད་རེད། དཔེ་ཆ་དངོས་གནས་འགྲིག་གི་ཡོད་མ་རེད། ད་དཔེ་ཆ་དངོས་གནས་སྟེར་དགོས་ཡོད་རེད། དཔེ་ཆ་དངོས་གནས་སྟེར་བ་ལ་ཚོར་བ་སྐྱེ་དགོས་ཡོད་རེད། ཚོར་བ་སྐྱེ་དགོས་ཡོད་རེད། ཚོར་བ་སྐྱེ་བ་ལ་ནི་ག་ལེ་བཞིན་ཁྲིད་དགོས་ཡོད་རེད། དཔེ་མང་པོ་སྦྱར་དགོས་ཡོད་རེད། དཔེ་སྦྱར་ཡོང་དུས་དཔེ་ལས་སླ་པོ་ཐོག་ནས། དཔེར་ན་ད་ལྟ་མིག་མཐོང་ཡག་གི་ཇུས། མིག་མ་མཐོང་ཡག་ཇུས། མིག་མ་མཐོང་ཇུས་ག་རེ་རེད། དེའི་ཁྱད་པར་ག་རེ་འདུག་མིག་མཐོང་ཇུས་ཡུལ་གྱི་ངོས་ནས་འདུག་མིག་མ་མཐོང་ཇུས་སེམས་ཀྱིས་བཟོས་ཤག་ཨོ་སེམས་ཀྱིས་བཟོས་ཤག་སེམས་ཀྱིས་བཟོས་ཤག་དེར་ག་ལེ་ག་ལེ་སྦྱང་དགོས་ཡོད་རེད། ད་དེ་ཡིན་པ་ཡིན་ཙང་ད་ངས་རྣམ་པ་ཚོ་ངས་དཔེ་ཁ་ཤས་ཤིག་ལབ་ཀྱི་ཡིན་ད། དང་པོ་དེ་རྨི་ལམ་ལབ་པ་ཡིན་ན། རེད་བ། རྨི་ལམ་གྱི་གདོང་འདྲེ་ལབ་པ་ཡིན་ན། ཡུལ་གྱི་ངོས་ནས་ཡོད་རེད། ཡུལ་ཅན་ངོས་ནས་ཡོད་རེད། ཨོ་ཡུལ་ཅན་ངོས་ནས་ཡོད་རེད། ད་ཡུལ་ཅན་ངོས་ནས་ཡོད་རེད་ཟེར། ད་ངས་ཚིག་གསར་པ་ཞིག་བེད་སྤྱོད་གཏོང་གི་ཡིན་ད། ཡུལ་ཅན་ངོས་ནས་ཡོད་རེད་ཟེར། སབ་ཇེག་ཊིབ་ཟེར་ཁྱེད་རང་ཚོས་གོ་འགྲོ་གི་ཡོད་རེད། ད་ཡུལ་ཅན་ངོས་ནས་ཡོད་རེད་ཟེར་དེ་ངས་ཚིག་གསར་པ་ཞིག་བེད་སྤྱོད་བཏང་པ་ཡིན་ན། རྟོག་པས་བཏགས་པ་རེད་བེད་སྤྱོད་གཏོང་གི་ཡིན་ད། ད་རྨི་ལམ་དེ་ཁ་སོ་རེད། ད་ལྟ་རྨི་ལམ་གྱི་གདོང་འདྲེ་དེ་ཡུལ་གྱི་ངོས་ནས་ཡོད་རེད། རྟོག་པས་བཏགས་པ་རེད། རྟོག་པས་བཏགས་པ་རེད་ཟེར་བ་ཡང་ད་དེ་སྦྱང་དགོས་ཡོད་རེད། གཞན་ནམ་རྒྱུན་ཞིག་རྟོག་པས་བཏགས་པ་རྟོག་པ་ཚིག་སྦྱངས་པ་ཅིག་ལ་དོན་དག་ཅི་རུ་ཤར་གྱི་ཡོད་མ་རེད། འདི་བྲིས་ནས་སྤྲད་པ་ནང་བཞིན་ཞིག་རེད། ཡ། ཆོས་ཚོགས་གཅིག་ཁྲིད་ཨ། ཤོག་གུ་གཅིག་བསྐོར་ནས་ཤོག་གུ་གཅིག་སྒང་ལ་འདི་བྲིས་དང་། PIZZA་བྲིས་དང་། བྲིས་ནས་ང་ལ་སྤྲད་དང་། ད་སེམས་ཟེར་ཟེར་དེ་ཟེར་དེ་ཟེར་ཨ། ད་རྨི་ལམ་གྱི་གདོང་འདྲེ་དེ་ག་རེ་སོང་། ཡུལ་གྱི་ངོས་ནས་ཡོད་རེད་དང་རྟོག་པས་བཏགས་ནས་ཡོད་རེད། འོ་རྟོག་པས་བཏགས་ནས་ཡོད་རེད་ཟེར། ཡུལ་ཅན་ངོས་ནས་ཡོད་རེད་ཟེར་དུས་དགོངས་པ་བཞེས་དགོས་རེད། ད་ཡུལ་ཅན་ངོས་ནས་ཡོད་རེད་ཟེར། རྟོག་པས་བཏགས་ནས་ཡོད་རེད་ཟེར་དུས་དགོངས་པ་བཞེས། རྨི་ལམ་འགྲིག་སོང་། ད་དེ་ནས་སྨིག་རྒྱུ། སྨིག་རྒྱུ་ལབ་པ་ནི་སྨིག་རྒྱུ་དེ་ག་རེ་རེད། འོ་ཐུགས་རྗེ་གནང་། སྨིག་རྒྱུ་དེ་ག་རེ། ཡུལ་ངོས་ནས་ཡོད་རེད། ཡུལ་ཅན་ངོས་ནས་ཡོད་རེད། ལ། ད་སྨིག་རྒྱུ་དེ་ཡུལ་ངོས་ནས་ཡོད་རེད་ཟེར་མཁན་ཆ་ཆ་རྐྱང་ད་རྒན་ལགས་བྱས། སྨིག་རྒྱུ་སྨིག་རྒྱུ། སྨིག་རྒྱུ་དེ་མི་རག་ཟེར་རེད་པ། ད་ཐག་རིང་པོ་འདུག་ཕ་ཆུ་འདུག་དྲན་ཤོར་རེད་པ། ཕ་ཐག་རིང་པོ་འདུག་ཆུ་འདུག་དྲན། འོ་དེ་སྨིག་རྒྱུ་དེ་ཡུལ་ངོས་ནས་ཡོད་རེད་ཟེར་མཁན་ཆ་རྐྱང་ད། འོ་དེ་ཨ་ཅག་སྐལ་བཟང་ལགས་བྱས། དེ་ཇོ་ལགས་མཚན་ག་རེ་ཡིན་པ། ཇོ་ལགས་ཐུབ་བསྟན་ལགས་བྱས། ཨ་ཅག་སྤེན་པ་ལགས་བྱས་གསུམ་འདུག་དེ་ཨ་ཅག་ལྷ་མོ་ལགས། འོ་བྱས་གནམ་ས་རེད་པས། འོ་ཡ་ད་གནམ་ས་ལ་ཡོད་རེད་ཟེར། རྙོག་དྲ་ཚ་པོ་ཡོད་རེད་ད། མོས་ཡང་རྟགས་གསལ་བཏང་ཡོང་གི་རེད་ད། ནང་ཟེར་ལ། ད་མོས་འབད་ཚུལ་རྨི་ལམ་གྱི་སྨིག་རྒྱུ་དེ་ཡུལ་གྱི་ངོས་ནས་ཡོད་རེད་ཟེར། ད་རྣམ་པ་ཚོས་ཡུལ་ངོས་ནས། སྨིག་རྒྱུ་དེ་ཡུལ་ཅན་ངོས་ནས་ཡོད་རེད་ཟེར། མ་རེད། འོ་རེད། ཡུལ་ཅན་ངོས་ནས་ཡོད་རེད་ཟེར་ཆ་རྐྱང་ད། སྨིག་རྒྱུ་ཡུལ་ཅན་ངོས་ནས་ཡོད་རེད་ཟེར། ད་སྨིག་རྒྱུ་ཡུལ་ཅན་ངོས་ནས་ཡོད་རེད་ཟེར་མཁན་མང་པོ་འདུག་ཆོས་ཚོགས་ག་རེ་ཡིན་པ། Objective subjective། སྨིག་རྒྱུ་མི་རག་ཅིག་མི་རག་ཧ་གོ་མཐོང་ཡོད་མ་རེད། ལ། སྨིག་རྒྱུ་ནི་མི་རག་ཅིག་མི་རག་ཆགས་ཀྱི་ཡོད། མཐོང་ཡོད་མ་རེད། རེད། དེ་མི་རག་ཅིག་འགྲེལ་བཤད་རྣམ་པ་སུས་འགྲེལ་བཤད་རྒྱག་དང་། ཨིན་ཇི་ནང་འགྲེལ་བཤད་རྒྱག་དང་། མི་རག་ཅིག་ཨ་སིམ་ལ་ཡིན་ད། ལ་ཁ་པར་ལ་བོད་སྐད་ནང་གསུངས་ནས་སོང་། དེ་ཁ་པར་ནང་ཞིག་གསུངས་ལ། ད་མ་གཞི་ད་ང་ཚོའི་སྨིག་རྒྱུ་སྨིག་རྒྱུ་ལག་ཆ་རང་ད་སྨིག་རྒྱུ་རྒན་པའི་ནང་ལོགས་ཧ་མ་གོ་ཡོད་ཀྱི་རེད་ད། ཨ་སིམ་ལ་སོང་ད་སྨིག་རྒྱུ་ཟེར་བ་ན། ཨོ་འདུག་འདུག་འདུག་མ་རེད་མ་རེད། ཡར་ནམ་ད་ཡར་ནམ་གོ་ནས། ཨོ། ལགས་སོ། སྨིག་རྒྱུ་ཟེར་ན་རེད་པ། ངེད་ཀྱི་གོ་རྟོགས་ལ་འདི་འདྲ་ཞིག་ཤར། ང་རང་ཚོ་དུས་བྱེ་མའི་ནང་འགྲོ་གི་རེད་པ། བྱེ་མ་ཡིན་ན་ད་ཅིག་བྱེ་ཐང་དེ་ནས་དཀྱིལ་ལ་འགྲོ་ག་ལ་མ་ཐག་རིང་པོ་ཡ། ད་ན་ཡང་མིན་ན་ས་ཁྲ་ནང་ག་རྒྱང་རིང་པོ་དེ་འདྲ་ཕྱིན་པ་ཡིན་ན། རྒྱང་རིང་པོ་བལྟས་པ་ཡིན་ན་མཚམས་མཚམས་ཆུ་ཡོད་པའི་བཟོ་འདྲ་ར་སྣང་བ་རེ་ཤར་གི་འདུག་པ། ཅིག་ཕ་གིར་ཕྱིན་ན་ཆུ་ར་ཅིག་ཡོད་པའི་བཟོ་འདྲ། ཡིན་ན་ཡང་འཁྲིས་སླེབས་ན་ཡང་མེད་པ་འདྲ་བོ་ཅིག་ག་དུས་ཡིན་ནའི་ཨ་ནི་འདི་ཅིག་སུ་བློས་ཕར་བཏགས་བཞག་པ་ཅིག་རེད་མི་འདུག་རང་ངོས་ནས་མེད་པ་ཅིག་ཨ་ལས་རང་ངོས་ནས་མེད་པའི་སྐད་ཆ་མང་པོ་བཤད། ཨ་ལས་སྨིག་རྒྱུ་འདི་ཞིག་རྒྱབ། ད་ཟ་ད་ཨ་ཅག་ལ་ཅིག་བཤད། ད་ཇོ་ལགས་སྲུང་མ་ལ་ཅིག་རྒྱབ་དང་། མར་ཇོ་ལགས་སྲུང་མར་འདི། ཇོ་ལགས་ཀམ་སུ་ལ་ཨིན་ཇི་ནང་སྐྱོན་མཁན། ཨིན་ཇི་ནང་སྐྱོན་ར་ནོ། དེ་ཁྱོད་ཚོ་ལ་གསན་ཡ། Mirage is something like when it's hot weather, for instance, in a road, you was in Metak Road, right? You see the heat wave from far. It's almost like this is the waves, the heat wave you can see. Likewise, in deserts, right? Deserts you will see far from far. It looks like, in oasis, it looks like there's water, right? But if you go closer, you know there's no water. So that's the mirage. ཧའོ་ཙི། མཐོང་མྱོང་མཐོང་མ་མྱོང་། Have you seen that before? Oh yeah. ད་འདི་སྨིག་རྒྱུ། ད་སྨིག་རྒྱུ་དེ་ཡུལ་ག་ནས་ཡོད་རེད་ཟེར། ཡུལ་ག་ནས་ཡོད་རེད། Objective ཡུལ་ག་ནས་ཡོད་རེད་ཟེར་ཆ་བཞག་ན། རྒན་ལགས་བྱས། རྒན་ཐུབ་བསྟན་ལགས་རེད་པ། རྒན་ཐུབ་བསྟན་ལགས་བྱས། ཨ་ཅག་སྤེན་པ་ལགས་བྱས། ལྷ་མོ་ལགས་བྱས། ཨ་ནི་རྣམ་གསལ་ལགས་བྱས། གཞན་པ་ག་ཚོད་ཡོད། ཡུལ་ག་ནས་ཡོད་ཟེར། སྐལ་བཟང་ཡིན་པས། ཨོ་ཡ། ཨ་ནི་ཨ་ཅག་སྐལ་བཟང་བྱས། ཨོ་ད་ཡུལ་ག་ནས། དེ་ཡུལ་ཅན་ག་ནས་ཡོད་རེད་ཟེར་ཆ་བཞག་ན། ཡུལ་ཅན་ག་ནས་ཡོད། ཡུལ་ཅན་ག་ནས་ཡོད་རེད་ཟེར་མང་པོ་འདུག་ད་ཡུལ་ཅན་ག་ནས་ཡོད་སོང་། ད་ཡུལ་ཅན་ག་ནས་ཡོད་རེད་ཟེར་མཁན་འདི་འདི་གི་རེད་པ། ད་འོ་རེད། རྣམ་གསལ་ལགས་ད་ཡུལ་ག་ནས་ཡོད་པའི་ཁུངས་སྐྱེལ་ག་རེ་ཡོད། ཁ་པར་ཁ་པར་ཁ་པར་ཁ་པར། དགེ་བཤེས་ལགས། ད་ལྟ་ཆུ་ལོག་གསུང་རྒྱུ་འདྲ་བོ་རང་རེད་དགེ་བཤེས་ལགས། ད་ལྟ་ཊེམ་པ་རེ་ཅར་དང་ནི་དགེ་བཤེས་ལགས། མ་རེད། ཁྱེད་རང་ག་རེ་ཡུལ་ག་ནས་ཡོད་རེད་ཟེར། ཡུལ་ཅན་ག་ནས་ཡོད་ཟེར། དགེ་བཤེས་ལགས། ཡང་ད་དགེ་བཤེས་ལགས་ཡུལ་ག་ནས་ཡོད་ན་དགེ་བཤེས་ལགས་ནི་ཡུལ་ཅན་ཡོད་ནི་བི་ཁྱབ་ཀྱི་ར་དགེ་བཤེས་ལགས། ལབ་ན་དགེ་བཤེས་ལགས། ག་འདྲས་སེ། མ་ད་ཡུལ་ག་ནས་ཡོད་རེད་ཡོད་མ་རེད། ཡུལ་ག་ནས་དགེ་བཤེས་ལགས། ད་ཊེམ་པ་རེ་ཅར་དང་དགེ་བཤེས་ལགས་ལའིཊ་རི་ཕ་རེག་ཤན་ལ་བརྟེན་ནས་དགེ་བཤེས་ལགས་ཡོད་ར་དགེ་བཤེས་ལགས། ཨ་ནི་ཡུལ་ལ་དགེ་བཤེས་ལགས་ལོག་ན་དགེ་བཤེས་ལགས་འཁྲུལ་ཤེས་ལ་བི་འདི་ཕྱིར་ར་དགེ་བཤེས་ལགས། ད་དཔེ་ང་ཏོ་གོ་བེས། མེད་བེས་ཁོ་རང་ནི་རྣམ་གསལ་ང་བེས་གོ་བེས་ཞུ་ས་ན། རྣམ་གསལ་རྙོག་དྲ་སོགས་ཞུ་ཤེས་ཀྱི་འདུག་དཔེ་ཡག་པོ་འདུག་ཡག་པོ་འདུག་ཡག་པོ་འདུག་དཔེ་ཡག་པོ་འདུག་སྨིག་རྒྱུ་གང་ལ་བརྟེན་བྱུང་སའི་གི་རྐྱེན་དེ་ཚོ་ཡོད་ར། དཔེར་ན་འོད་དང་དྲོད་དང་བྱེ་མ་དང་དེ་འདྲ་མང་པོ་དེ་ཚོ་ད་ཡུལ་ནས་ཡོད་ནས་ཡོད་ཁྱད་མི་འདུག་སྨིག་རྒྱུ་ཁོ་རང་ག་རེ་ཟེར། སྨིག་རྒྱུ་ཡུལ་ནས་ཡོད་རེད་ཡོད་མ་རེད་ཟེར། སྨིག་རྒྱུ་དགེ་བཤེས་ལགས་ཡུལ་ག་ནས། མ་རེད་མ་རེད། རྐྱང་རྐྱང་ཐག་ཆོད། ང་ལ་ལྟ་དགོས་མ་རེད། བྱུང་སྟངས་དགེ་བཤེས་ལགས། མ་རེད། བྱུང་ཡས་ཀྱི་རྐྱེན་འདི། བྱུང་རྒྱུ་དང་རྐྱེན་འདི་ཚོ་ད་གཞན་པ་འདུག་པ། སྨིག་རྒྱུ་ཁོ་རང་ག་རེ་ཡུལ་ག་ནས་ཡོད་རེད་ཡོད་མ་རེད། ཡོད་མ་རེད་དགེ་བཤེས་ལགས། སྨིག་རྒྱུ་ག་པར་ཡོད་རེད་ནི། དགེ་བཤེས་ལགས་ཡུལ་ཅན་གྱི་ཐོག་ནས་ཡོད་རེད་དགེ་བཤེས་ལགས། ག་འདྲ་ཟེར་ཡོད་རེད། ད་དགེ་བཤེས་ལགས། དགེ་བཤེས་ལགས་བཟོས་བཞག་ཡོད་ར་དགེ་བཤེས་ལགས། ཨོ་སེམས་ཀྱིས་བཟོས་བཞག་པ་རེད། ཨོ་ལགས་སོ། ད་དེ་ནས་སྨིག་རྒྱུ་ཡུལ་ག་ནས། འོ་འདི་ད་འདི་ང་ཚོས་དེ། ཁྱེད་རང་ཚང་མ་འདུག་ཅི་ལ་ཡིན་ད། ཁྱེད་རང་ཚང་མ་མ་གི་མཇུག་དེ་ལ། ཨོ། ཕྱག་འཚལ་ཡེ་ཤེས་ལགས། ད་ཡི་ངས་བསམ་པས་ན་ཡུལ་ལས་གོ་ན་ཡིན་ནོག་བསམ་ག་ལ། ཅི་བ་ཡིན་ནོག་བསམ་ན་མིག་ནང་མ་ཅོ་ནོག་པ། མིག་ནང་ང་ད་མཐོང་ཆ་བས་ན་སེམས་ནང་མ་ཅོ་བས་སང་མཐོང་ཚོ་ཁོ་རང་ཆུ་ཚོགས་སོང་པ་སང་འདི་ཡུལ་ལས་གོ་ཡིན་ནོག་བསམ་ག་ལ། ཨོ་ཡ། ད་འདི་དབང་གིས་བསྒྱུར་བར་ད། དབང་གིས་བསྒྱུར་ད་ཁ་པར་གཞན་པ་ཡོད། ཨོ། དབང་རྒྱལ་གྱི་བོད་ནས་བསྒྱུར་བ་ད། དབང་རྒྱལ་གོ་སོང་། ཡ་ཨ་ནི་བསྒྱུར་ད། འདི་ག་ལ། ང་ཚོ་ཤེས་པ་གིས་བཟོ་བ་འདི་མ་རེད། ཨ་ནི་ཁོ་རང་ཕར་ནས་ཁོ་རང་ཆུ་འདྲ་བོ་མཐོང་གོ་རེད། དེ་ཅི་ལ་ཨ་ནི་ཡུལ་གྱི་འོག་ནས་ཡོད་རེད། འདི་མ་རེད་ཟེར། ཨོ་རེད། འདི་ཡག་པོ་འདུག་ད། རེད་བ། ཆུ་འདྲ་བོ་མཐོང་གི་ཡོད་རེད་ཟེར་བ། ཆུ་འདྲ་བོ་མཐོང་གི་ཡོད་རེད། ཆུ་ད་མ་རེད། ཡིན་ནའི་ང་ཚོ་ཤེས་པས་བཟོས་པ་ཡིན་མ་རེད། ཕར་ནས་ཅིག་མཐོང་གི་ཡོད་རེད་ཟེར་བ། དེ་མ་རེད་ཟེར་མི་འདུག་ད། ད་འདི་ཡུལ་ཅན་ངོས་ནས་ཡོད་རེད་ཟེར་མཁན་འདི་གི་ཡུལ་ཅན་ངོས་ནས་ཡོད་པའི་དཔང་རྟགས་ད་ཁུངས་སྐྱེལ་ག་རེ་ཡོད་ཆ་བཞག་ད། ཡ་རྒན་ཉི་མ་ལ་ཡིན་ཟེར་ད། ཨོ་ལགས། ད་རྒན་ཉི་མ་ལགས་ད་ཡུལ་ཅན་ངོས་ནས་ཡོད་ཟེར་མཁན་འདི་ཡིན་ད། དགེ་བཤེས་ལགས་བཀྲ་ཤིས་བདེ་ལེགས་ཚང་མ་ལ། ཨ་ནི་ད་ཕ་གི་དངོས་སུ་ཆུ་ཡོད་མ་རེད་པ་ལགས། ཡོད་མ་རེད། ཡོད་མ་རེད། ད་ཡིན་ནའི་ང་ཚོ་ལ་ཆུ་ཞིག་སྣང་གི་ཡོད་རེད་ལགས། རེད་རེད། ལགས། དེ་འདྲ་ཡིན་ཙང་ད་རྟོག་པས་ད་གང་ལྟར་ཕ་གི་ལ་བདེན་པར་གྲུབ་མེད་པ་འདི་གསལ་པོ་རེད། དེ་ཡིན་ཙང་ང་ཚོ་སེམས་ནང་ལ་ཨ་ནི་གལ་ཏེ་སྨིག་རྒྱུ་ཆུ་ཡིན་ན་ཉེ་བ་རྣམས་ཀྱིས་ཅིས་མི་མཐོང་ཟེར་བ། རེད་རེད། དེ་བྱས་ནས་ད་གཅིག་ཁོ་དངོས་གནས་ཡོད་ན་ཕ་གི་ལ་རག་དགོས་ཡ་རེད་བྱས་རེད་པ། ད་ཡིན་ན་སྣང་བ་ཙམ་མ་གཞི་འདི་མེད་པ་བྱས་ན། ཨོ་ལགས་སོ། ད་སྨིག་རྒྱུ་དེ། ད་སྨིག་རྒྱུ་དེ། ཨོ་ལགས་སོ། ད་གཞན་པ་འདི་ཨ་ཅག་བློ་བཟང་ཆོས་ལགས་ཡིན་ད། ཨ་ཅག་བློ་བཟང་ཆོས་ལགས། ཨོ་ལགས་སོ། ད་འདི་བྱས་ཨ་ཅག་སྐལ་བཟང་ལགས་ཡིན་ད། ད་ལྟ་རང་དཔེ་ཅིག་དྲན་སོང་ར། དཔེར་ན་ཞིང་ཁ་ནང་ལ། ཞིང་ཁ་ནང་ལོགས་ལ་མི་དེ་འདྲ་བཟོ་གི་ད། སྟོན་ཐོག་མ་ཟ་ཡ་ཆེད་དུ་དྲན། རེད། ཨ་ནི་ཁ་ཤས་ཞིང་ཁ་ལ་འོ་དེ་སྟོན་ཐོག་མ་ཟ་ཆེད་དུ་མི་རྫུན་མ་ཡིན་འདྲ་བཟོ་གི་ད། རེད། འོ་དེ་བཟོ་གི་ཡོད་ཨམ་ཧ་མ་གོ་ངས་ལུང་པ་གཞན་དག་ནས་ཧོབ་སླེབས་ན་ར། ཨ་ནི་ཏེས་ཨ་ལེ་མི་འདུག་བསམ་གི་ར་དང་པོ། རེད། ཨ་ནི་ཡང་མོ། ཐོ་ཡོར་ཟེར་བ་དེ་ལ། ལ། བོད་སྐད་ནང་བཞིན་ཐོ་ཡོར། ལོས་ཐོ་ཡོར་དེ་ལ། ཐོ་ཡོར་རམ། ཨ་ནི་ ཐོ་ཡོར་དེ་མི་རེད་དྲན་གི་རེད། ལ་ལ། ཨ་ནི། འཁྲིས་ལ་ད་རྗེས་ལ་ཧ་གོ་དུས་མི་རྫུན་མ་ཟེར་བ་དེ་ཧ་གོ་ད། ཨོ་རེད། ཨོ་དེ་འགྲོ། ཨོ་དེ་ནང་བཞིན་རེད་ཟེར་བ་ད། དཔེར་ན་ཐོ་ཡོར་མིར་འཛིན་པ་ཟེར་བ། ཐོ་ཡོར་ཟེར་ཙམ་པ་ལ་ཨེ་ཕི་ཇི་ཟེར་བ་དབྱིན་ཇི་ནང་བྱས་པ་ན་ཨེ་ཕི་ཇི། ཨ་ནི། བོད་སྐད་ནང་བྱས་པ་ཡིན་ན་ཐོ་ཡོར་ཟེར་བ། ཐོ་ཡོར་དེ་ཕ་གི་མི་ཅིག་འདུག་ཟེར་ན་ཕ་གི་མི་ཅིག་འདུག་དྲན་ཕ་གི་འཁྲིས་ལ་ཨ་ནི་དངོས་གནས་མི་དངོས་གནས་རེད་མི་འདུག་བ། ངས་ད་ཅི་མཐོང་བསྡད་པ་དེ་ང་རང་སེམས་ཀྱིས་བཟོས་རྟོག་ཡུལ་ཅན་གྱིས་བཟོས་བཞག་རྟོག་པས་བཏང་བཞག་དེ་མ་གཏོགས་མི་འདུག་རེད་བ། དེ་ནང་བཞིན་བྱས་ནས་སྨིག་རྒྱུ་དེ། སྨིག་རྒྱུ་མཐོང་ཡོང་དུས་ཙམ་པ་ལ་ཕུ་ཅིག་ཆུ་ནང་བཞིན་མཐོང་གི་ཡོད་རེད། ཕ་གིའི་འཁྲིས་ལ་ཆུ་མི་འདུག་བ། ད་ཅི་ངས་མཐོང་བསྡད་པ་དེ་ང་རང་ཡུལ་ཅན་གྱིས་བཟོས་བཞག་ཡ་ད་ཨ་ཅེ་སྐལ་བཟང་ཡིན་ད། དགེ་བཤེས་ལགས། རྒན་ཉི་མ་ལགས་དང་ཨ་ཅེ་བློ་བཟང་གསུངས་ནང་བཞིན་གཅིག་པ་རེད་ཤག་ཇི་སྐད་དུ་མགོན་པོ་ཀླུ་སྒྲུབ་ཀྱིས་གསུངས་པ་ནང་བཞིན་གལ་ཏེ་སྨིག་རྒྱུ་ཆུ་ཡིན་ན་ཉེ་བ་རྣམས་ཀྱིས་ཅིས་མ་མཐོང་གསུངས་པ་ནང་བཞིན་ཐག་རིང་པོ་ནས་ལྟ་དུས་ཆུ་ཡིན་པ་དེ་མཐོང་གི་ཡོད་རེད། ཡིན་ནའི་ཉེ་བོ་བྱས་འགྲོ་ནས་ཕ་གི་བརྟག་དཔྱད་བྱེད་གར་འགྲོ་དུས་ཆུ་དེ་ཡོད་མ་རེད། ཨོ་རེད། ད་སྨིག་རྒྱུ་མཐོང་ཡོད་ནས་རེད་བ། ད་འདི་གལ་ཆེན་པོ་གསུངས་འདུག་ད་རྒན་ཉི་མ་ལགས་དང་ད་རྣམ་པ་གསུངས་པ་རེད་བ། དེ་ནས་ཨ་ཅེ་སྐལ་བཟང་ལགས་ཡང་རྡོག་རྡོག་རེ་བཟོས་སོང་། སྨིག་རྒྱུ་དེ་མཐོང་ཡོང་པའི་སྐབས་ལ་རེད་བ། ཕ་གི་ཆུ་འདུག་དྲན་གྱི་རེད་མ་གཏོགས་ཕ་གི་སྨིག་རྒྱུ་འདུག་དྲན་གྱི་མ་རེད་བ། ཕ་གི་ཆུ་འདུག་དྲན་གྱི་རེད། ཕ་གི་ཆུ་འདུག་དྲན་གྱི་རེད། ཨ་ནི་དེ་ནས་ཆུ་ཡོད་པ་ཡིན་ན་ཕ་གི་འཁྲིས་ལ་འགྲོ་དགོས་རེད། ཕ་གི་འཁྲིས་ལ་འགྲོ་དུས་ཆུ་ཡོད་མ་རེད་བ། ཆུ་མེད་པ་ཙང་ཨ་ད་ཅི་ངས་མཐོང་བསྡད་ངས་ཆུ་རེད་དྲན་སོང་དེ་ཆུ་རེད་མི་འདུག་ཨ་འདི་ངས་ཆུ་ད་ཅི་མཐོང་བསྡད་ངའི་སེམས་ཀྱི་ཆུ་ཡིན་པ་ཅིག་ངའི་སེམས་ཀྱིས་བཟོས་འདུག་བ་ཟེར་ནས་ངའི་སེམས་ཀྱིས་བཟོས་འདུག་བ། སེམས་ཀྱིས་བཟོས་བཞག་འདུག་ག་རེ་ཡུལ་ཅན་གྱིས་བཟོས་བཞག་རྟོག་པས་བཏགས་བཞག་ཡུལ་དགོས་ནི་མི་འདུག་ཟེར། ད་སོང་ད་དེ་ནི་རྒན་ལྷག་པ་ཚེ་རིང་ལགས་ཡིན་པས། ང་ཚོ་རྒན་ལྷག་པ་ཚེ་རིང་གཅིག་བྱས་ཨ་ནི་ཨ་ཅག་ཟླ་བ་དཔལ་མོ་ལགས་ཡིན་པས། དེའི་རྗེས་ལ་ཨ་ཅག་ཟླ་བ་དཔལ་མོ་ལགས་ཨ་ནི་ཨ་ཅག་བདེ་ཆེན་ལགས་ཡིན་ད། ལགས་སོ། ལའང་དེ་གཅིག་པ་རེད། ད་རྟོག་པས་བཏགས་པ་ཙམ་ཞིག་མ་གཏོགས་ཡུལ་ཅན་ངོས་ནས་མེད་པའི་ཐག་སྦྲུལ་འདྲ་བོ་ཞིག་སྦྲུལ་དེ་ཕ་གི་ཐག་པ་སྦྲུལ་འདྲ་བོ་ཞིག་མཐོང་བ་ཡིན་ནའི་ཁོ་ད་སྦྲུལ་རེད་བསམ་ཞེད་སྣང་བྱས་མ། ཡུལ་ལྟ་གར་འགྲོ་དུས་དེ་ཁོ་ཐག་པ་ཡིན་པ་དང་སྦྲུལ་མེད་པ་འདྲ་བོ་ཞིག་ལགས་ལགས། ད་དེའི་བར་དུ་རྟོག་པས་བཏགས་པ་རང་རེད་ཤག་ཚུལ་ཅན་ད་ཨ་ཅག་ཟླ་བ་དཔལ་མོ་ལགས་ཡིན་པས། ཨོ་དེ་དཔེ་གཅིག་དེ་བཞག་ཡིན་ག་ས། མི་པེན་ཊར་གཅིག་གིས་པེན་ཊ་ག་ལབ་དགོས་རེད། གདོང་བྲིས་འདྲ་བོ་ཅིག་བྲིས་པ་ཡིན་ན། གདོང་བྲིས་འདྲ་བོ་ཅིག་བྲིས་པ་ཡིན་ན། མི་གཅིག་ཧོབ་ཁ་ལ་ནང་ན་དེ་ཁང་པ་དེ་ནང་ཚུད་དུས་ཟེར་ན། ཨ་དེ་གདོང་བྲིས་རེད་འདུག་བསམ་ནས་ཅིག་ཞེད་སྣང་ཅིག་སྐྱེ་གི་རེད་བ། དེ་རྗེས་ལ་ཡག་པོ་ཞིག་ལྟ་དུས་ཡང་གདོང་བྲིས་མ་རེད། པེན་ཊིང་རེད་ཟེར། འདི་ཡག་པོ་འདུག་ཨ། དེའི་དཔེ་ཨ་ཅག་ཟླ་བ་བུ་མོ་དཔེ་དེ་བུ་མོ་སྣང་ཤུགས་འགྲོ་སོང་། ཨ་ནི་སྣང་འགྲོ་སོང་། ཨོ། ད་དེ་ནས་ཨ་ཅག་བདེ་ཆེན་རང་ཡིན་ད། བཀྲ་ཤིས་བདེ་ལེགས་དགེ་བཤེས་ལགས། ད་ངས་ད་གིན་དང་པོ་དེ་དུས་ཀྱི་དེ་ཟེར་དགོས་བསམ་སོང་ལ། ཡིན་ན་རྒན་ལགས་ཀྱིས་གསུངས་ཚར་སོང་ལ། ད་ཡིན་ད་ཡང་གཞན་པ་ཅིག་ཧོབ་སེ་ལ་དྲན་སོང་། དེ་ཟླ་བ་དེ་ང་ཚོ་ཟླ་བ་ཆུའི་ནང་ཟླ་བ་ཤར་ཡ་ཞིག་ཡོད་རེད་བ་ལ། ཨོ་རེད་ཨོ་རེད་ཨོ་རེད། ཟླ་བ་དེ་མངོན་སུམ་ཡོད་རེད་བསམ་ཡང་ཕར་ཕྱིན་ན་མེད་རེད་བ། དེ་ན་ཡུལ་གྱི་ངོས་ལ་ཡོད་བྱས་ཡུལ་ཅན་ཕར་མཐོང་བ་དེ་ཡུལ་ལ་མེད་པ་བྱས་ཡུལ་ཅན་གྱི་ཕར་རྟོག་པས་བཏགས་ཙམ་ཅིག་རེད། ད་ཟླ་བའི་གཟུགས་བརྙན་དེ་ཆུའི་སྒང་ལ་ཕོག་བསྡད་པ་དེ་ཕ་གི་ལ་ཟླ་བ་འདུག་དྲན་ནས་ཕ་གི་འགྲོ་དུས་ཡུལ་ངོས་ནས་ཟླ་བ་གང་ཡང་མི་འདུག་ད་ང་ཚོ་བསམ་བློར་ཟླ་བ་ཤར་བསྡད་རེད་མ་གཏོགས་རྟོག་པས་ཕར་བཏགས་པ་ཞིག་ཡུལ་ཅན་གྱིས་བཏགས་བཞག་པ་ཞིག་མི་འདུག་མི་འདུག་དཔེ་ཡག་པོ་འདུག་ཐུགས་རྗེ་གནང་། ད་ད་ནི་ངས་འདི་ལོ་རྒྱུས་ཞུ་གིན་ད་ད་ནི་དེ་ཨ་ཅག་ཟླ་བ་དཔལ་མོ་གསུང་ཡ་དེ་དུས་ལོ་རྒྱུས་དེ་ཡིན་མིན་གསན་རོགས་གནང་། དེ་གནད་འགག་ཆེན་པོ་རེད། དེ་ཚོ་སྟོང་ཉིད་ལྟ་བ་ལ་བག་ཆགས་བཞག་ཡ་གི་དེ་ཚོ་དཔེ་ཡག་པོ་ཡོད་རེད། དེ་ཟེར་གྱི་ཡོད་རེད། སྔོན་མ་འདི་ད་རྒྱལ་པོ་ཚོར་ད་ག་ནས་མཐུན་རྐྱེན་ནི་ཤུགས་འཛོམས་བསྡད་ཡོད་རེད། དཔལ་འབྱོར་ནི་ཡོད་རེད། ཚང་མ་ཡོད་དུས་ཨ་ནི་རྒྱལ་པོ་འདི་ཐེངས་མ་གཅིག་ཁོ་རང་ད་ཁོ་རང་མི་ཚེའི་ནང་ལོགས་ལ་ཅིག་ཡ་མཚན་ཚན་རོ་དང་དེ་འདྲ་འདོད་པ་ཞིག་ཡོད་བསྡད་མཁན་ཅིག་གིས་ཨ་ནི་ཁོ་རང་གི་ཅིག་ག་ཚོད་རེད། ད་རི་མོ་འབྲི་མཁན་སྐད་གྲགས་ཆེན་པོ་དེ་འདྲ་ཡོད་རེད། རི་མོ་འབྲི་མཁན་ཅིག་སྐད་བཏང་བ་རེད། སྐད་བཏང་ནས་ཁོ་ལ་ཁྱེད་རང་དེ་རིང་རི་མོ་ཡག་པོ་ཞིག་བྲིས་ཤོག་ཁྱེད་རང་རི་མོ་དཔེ་ཡག་པོ་ཞིག་བྲིས་ཤོག་རི་མོ་དཔེ་ཡག་པོ་ཞིག་བྲིས། ཁྱེད་རང་རི་མོ་ག་རེ་བྲིས་ནའི་བྲིས། ཡག་ག་དང་སྡུག་ག་ག་རེ་བྲིས་ནའི་གང་ལྟར་ཡིན་རི་མོ་དངོས་གནས་འདུག་ཞིག་དགོས་ཀྱི་ཡོད་རེད་ད། འོ་དེ་འདྲས་བྲིས་རོགས་བྱེད་ཟེར། ཨ་ནི་རྒྱལ་པོ་དེ་གིས་ཅིག་ག་ཚོད་རེད། ཁང་པ་དེ་རྩིས་སྤྲད། ཁང་པ་དེ་རྩིས་སྤྲད། ཨ་ནི་ཁང་པ་དེའི་ནང་བྲིས་ཤོག་ད་རི་མོ་བྲིས་ཤོག་ཟེར། ཨ་ནི་ཅིག་ག་ཚོད་རེད། ཁོ་རང་རི་མོ་བྲིས་ཡག་གི་ད་རྒྱུ་ཆ་ཆ་ཚང་ཕར་སྤྲད་ཅིག་དེ་འདྲ་བྱས་རེད། ད་དེ་ནི་མི་དེ་གིས་བྲིས་ཡག་དེ་གདོན་འདྲེ་རི་མོ་ཞིག་བྲིས་བཞག་རེད། གདོན་འདྲེ་རི་མོ་ཞིག་བྲིས་བཞག་རེད། ཁོ་རང་རི་མོ་བྲིས་མཁན་དེ་གིས་གདོན་འདྲེ་རི་མོ་ཞིག་བྲིས་བྱས། ད་དུ་ལྟ་ཡོང་དུས་གདོན་འདྲེ་འདུག་བསམ་པ་རེད། དེ་འདྲ་ཞིག་བྲིས་བཞག་རེད། ཨ་ནི་རྗེས་རི་མོ་དེ་བྲིས་ཚར་ནས་ཨ་ནི་ རྒྱལ་པོ་ཚུར་ཕེབས་ཡོང་། རྒྱལ་པོ་གིས་ཨ་ནི་ཁོ་རང་ཕྱག་རྟགས་ཆ་ཚང་སྤྲད་ད། རི་མོ་ཡག་པོ་ཞིག་བྲིས་ཡོད་རེད་པ། ད་གདོང་རིས་ནི་གདོང་རིས་དཔེ་དངོས་གནས་ནང་བཞིན་ཞིག་དེ་ནས་ཕྱག་རྟགས་ཆ་ཚང་སྤྲད། ད་དེ་ལོ་གཉིས་གསུམ་ཅིག་འགྲོ་བའི་མཚམས་དེ་ལ་རྒྱལ་པོ་དེ་ཡང་བསྐྱར་བསམ་བློ་བཏང་། ཡང་བསྐྱར་ཅིག་ཡང་རི་མོ་ཅིག་བྲིས་བཅུག་འདུག་དྲན་ནས། ཨ་ནི་ཁོ་རང་རྒྱལ་པོ་དེ་གིས་ཡང་རི་མོ་བྲིས་ནས་སྐད་བཏང་རེད། ད་ཁྱེད་རང་ཁ་སང་མ་རི་མོ་བྲིས་སོང་ཡག་པོ་ཞིག་འདུག་ད་ཡང་བསྐྱར་རི་མོ་བྲིས་རོགས་བྱེད། ཡོང་ཞིག་བྲིས་ཤོག་གསུངས་ནས། ཨ་ནི་ཁོ་ཡང་བསྐྱར་ད་ཁང་པ་ད་ག་ན་རེད། དེ་ལ་བཏང་རེད། དེ་ལ་བཏང་ཡོང་དུས་རི་མོ་བྲིས་མཁན་དེ་ནང་ལོགས་ལ་འཛུལ་བྱས་ཁོ་རང་ཞེད་ནས་རྦད་སྐད་རྒྱག་བྱས་རྦད་ཁོ་བྲོས་འགྲོ་རེད། རྦད་རྒྱལ་ཁང་གཡུགས་བཞག་ནས་བྲོས་འགྲོ་རེད། ཨ་ནི་ག་རེ་བྱས་སོང་ལབ་རེད། དེ་ནང་སྡོང་ཕྲུག་འདུག་ལབ་རེད། དེ་ནང་སྡོང་ཕྲུག་འདུག་ལབ། སྡོང་ཕྲུག་ཡོད་མ་རེད། རྒྱལ་པོའི་ཕོ་བྲང་ནང་ལ་སྡོང་ཕྲུག་འདུག་ཟེར་རྦད་སྡུག་ཅག་རེད་པ། ཁྱེད་རང་རྒྱལ་པོ་ལ་རྦད་དེ་ཞིག་བརྙས་བཅོས་ཞིག་ཡོད་རེད་ཟེར་ད། རྒྱལ་པོ་བརྙས་བཅོས་ཞིག་ཡོད་རེད། སྡོང་ཕྲུག་འདུག་ཟེར་རེད། ད་ག་རེ་བཟོས། ཁོ་རང་སྔོན་མ་སྡོང་ཕྲུག་དེ་བྲིས། སྡོང་ཕྲུག་དེ་ཁོ་རང་བརྗེད་འགྲོ་རེད། ཁོ་རང་རི་མོ་ག་རེ་བྲིས་མིན་བརྗེད་འགྲོ་རེད། ཁོ་རང་དངོས་གནས་འདྲ་པོ་བྲིས། ཁོ་རང་མཐོང་དུས་ཁོ་རང་གི་སྡོང་ཕྲུག་དེ་བཟུང་ཡོད་རེད་ད། སོ་འདི་ཁོ་རང་གིས་བྲིས་བཞག་པ་དེ་གི་སྡོང་ཕྲུག་དེ་ཚུར་འཇིགས་སྐྲག་བསྐུལ་རེད་ད། ག་རེ་བྱས་ནས་འཇིགས་སྐྲག་བསྐུལ་རེད། འཇིགས་སྐྲག་དངོས་གནས་བསྐུལ་གི་ཡོད་མ་རེད་པ། ག་རེ་བྱས་ནས་བསྐུལ་རེད། སྡོང་ཕྲུག་མ་ཡིན་པར་སྡོང་ཕྲུག་རེད་དྲན་པ་རེད་པ། དྲན་པ་རེད་པ། སོང་ཙང་སྡོང་ཕྲུག་དངོས་གནས་འདུག་དྲན་རེད་པ། ལོ་དང་པོ་ཁོ་རང་བྲིས་པའི་སྐབས་ལ་སྡོང་ཕྲུག་དེ་ངས་བྲིས་པ་ཡིན་དྲན་གྱི་ཡོད་རེད་པ། སྡོང་ཕྲུག་མ་རེད། དེ་མི་ཞིག་སྡོང་ཕྲུག་འདུག་དྲན་ན་དེ་ཁོ་རང་གི་རྟོག་པས་བཏགས་པ་རེད། སྡོང་ཕྲུག་ཡོད་མ་རེད། ད་ད་ལྟ་བྱེད་དུས་ཁོ་རང་གི་རྟོག་པས་བཏགས་ཀྱི་ཡོད་རེད། དངོས་གནས་ལ་སྡོང་ཕྲུག་དྲན་གྱི་ཡོད་རེད། སྡོང་ཕྲུག་རྟོག་པས་བཏགས་པ་ཙམ་སོང་། རྟོག་པས་བཏགས་པ་དེ་བདེན་པར་གྲུབ་པ་ཡུལ་གྱི་ངོས་ནས་འདུག་དྲན་གྱི་ཡོད་རེད། ཨ་ནི་དངངས་སྐྲག་གིས་ཁོ་རང་ཞེད་ནས་ཁོ་རང་བྲོས་འགྲོ་རེད་ཁོ་རང་། དེ་ཚོ་ག་རེ་ལབ་ཀྱི་ཡིན་ན། བདེན་པར་མེད་པ་ལ་བདེན་པར་གྲུབ་པར་འཛིན་པ་དེ་གི་རྐྱེན་གྱིས་ཨ་ནི་དངངས་སྐྲག་སྐྱེ་གི་ཡོད་པ་དེ། དངངས་སྐྲག་ཚང་མ་ལོ་བདེན་འཛིན་མ་རིག་པས་བྱུང་གི་ཡོད་པའི་དཔེ་མཚོན་དེ་རེད། འོ་ལགས་སོ། ད་དེ་རིང་འདིར་བཞག་གི་ཡིན་ད། དེ་རིང་ཚོགས་རིམ་དང་པོ་དེ། དེ་ལྟ་འོ་ག་ཏེ་ག་ཏེ། པཱ་ར་ག་ཏེ། པཱ་ར་སམ་ག་ཏེ་བོ་དྷི་སྭཱ་ཧཱ། ཨོཾ་ག་ཏེ་ག་ཏེ། པཱ་ར་ག་ཏེ། པཱ་ར་སམ་ག་ཏེ་བོ་དྷི་སྭཱ་ཧཱ། ཨོཾ་ག་ཏེ་ག་ཏེ། པཱ་ར་ག་ཏེ། པཱ་ར་སམ་ག་ཏེ་བོ་དྷི་སྭཱ་ཧཱ།